ཅང་གནམ་ལོའི་སྟེང་དེ་དཔེ་བརྗོད་དུ་འཇོག་དོན་དེ་གི་ད་གཞན་པ་ཆ་དེ་རིགས་དེ་ཨ་ན་མ་ན་དེ་གི་ད་ཅང་གཅིག་ཤེས་ཟིག་གི་ཚང་མ་དེ་གི་ཨ་ན་མ་ན་ཡིན་འདྲེ་ནི་དེ་འདི་དེ་གི་གནམ་ལོའི་དེ་གི་ད་སྲོག་གི་དེ་གི་རེད། དེ་འཕྲོ་ད་གནམ་ལོའི་ལུས་གི་དེ་གི་ད་ད་ཆི་གི་ས་ཡིན། ད་དེ་གི་ད་ལོ་དེ་གི་མེ་སྤྲེལ་ཡིན་འདྲེ་ཆུ་ཡོས་སྟག་ཡོས་བྱ་སྤྲེལ་དགྲ་ས་རྐོ་ཟེར་གོ་དེ་ན། དེ་འདི་དེ་གི་དེ་ལུས་ས་གནམ་ལོའི་ལུས་དེ་ས་རེད། བརྩི་བྱ་མེ་ཡོས་ལོ་བ་རེད། མེ་ཡོས་གི་ཆི་ཟིག་ཡིན་ན་གི་དེ་གི་ཆུ་ཡོས་སྟག་ཡོས་བྱ་སྤྲེལ་དེ་མེ་ཡོས་རེད། ས་རེད། གཉིས་ཀ་ས་རེད། གཉིས་ཀ་ས་རེད་འདུག་དེ་དེ་འདི་དེ་གི་ས་ཆུ་ནང་འཁྲུད་པ་ལ་དཀར་བོ་གཅིག་འཇོག་གོ་རེད། ས་ནང་འཁྲུད་ཆུ་ནང་འཁྲུད་གཉིས་ཀ་དཀར་བོ་དེ་གི་རེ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 ་འཇོག་དོན་གོ་ནི་རེད། དེ་འདི་དེ་གི་ད་ལུས་གི་འབྱུང་བ་གི་ནང་དེ་གི་གཅིག་གི་དཀར་བོ་གཅིག་འཇོག་པ་དོན་དག་གནམ་ལོའི་ཁ་འོག་ད་ན་འཇོག་གོ་རེད་དམ། གནམ་ལོ་ཟེར་རྒྱུ་དེ་གི་དེའི་སྲོག་གི་དེ་གི་བཞག་ད་དེའི་ཁ་འོག་དེ་ལུས་གི་དེ་གི་བཞག་ནི་དཀར་བོ་གཅིག་བཞག་ནི། དེ་འཕྲོ་ད་དབང་ཐང་རེད། དབང་ཐང་ཡ་གཉིས་ཀ་མེ་ཡིན་ཙང་རེད། ད་ལོ་མེ་སྤྲེལ་དེ་གི་གཅིག་མེ་ཡོས་ཟིག་གི་དཔེ་བརྗོད་འཇོག་གོ་རེད། མེ་རེད། མེ་ལྕགས་ཤིང་གསུམ་ནང་འཁྲུད་ནག་པོ་གཅིག་རེད། ཡང་ནག་པོ་གཅིག་འཇོག་རྒྱུ་རེད། དེ་འདི་དེ་གི་དབང་ཐང་གི་ཁ་འོག་དེ་དེ་གི་དབང་ཐང་གི་སྟེང་དེ་ཟིག་བ་དེ་གི་ནག་པོ་གཅིག་འཇོག་འོ་དེ་རེད། ད་རླུང་རྟ་རེད། རླུང་རྟ་དེ་གི་བྱི་འབྲུག་སྤྲེལ་གསུམ་རླུང་རྟ་ཤིང་རེད། ཤིང་ཡིན་ནོ་གི་གནམ་ལོ་གི་རླུང་རྟ་དེ་ཤིང་རེད། ཕག་ལུག་ཡོས་གསུམ་རླུང་སྦྲུལ་མེ་རེད། འདི་དེ་གི་བརྩི་བྱའི་གང་ཟག་གི་རླུང་རྟ་དེ་མེ་རེད། མེ་མ་ཤིང་ཟེར་ཏེ་མ་འཁྲུད་དེ་རླུང་རྟ། མ་འཁྲུད་དཀར་གསུམ་ཟེར། ད་དེ་དེ་དཀར་གསུམ་དཀར་གཉིས་ཟེར་རྒྱུ་དེ་ཡང་ཁྱེད་རྣམ་པས་གང་ན་བརྗོད་ན་ཟེར་ན་ད་ཟེར་ར་འདུག་རེད། དེ་གི་དེ་འདི་དེ་གི་དེ་དཀར་བོ་གསུམ་དེ་གི་འཇོག་རླུང་རྟའི་སྟེང་དཀར་བོ་གསུམ་འཇོག་འོ་ད་དེ་རེད། ད་གི་ཆི་གི་དེ་གི་གནམ་ལོའི་མྱིང་བརྒྱབ་ཡོད་གི་སྟེང་ན་སྐྱེས་པ་ཕོ་ཟིག་བརྩིས་ནས་ན་དེ་ཕོ་ཟེར་ཁ་ཅིག་དེ་གི་དཀར་བོ་བཞག་འོ་དེ་དེའི་ཁ་འོག་ཏུ་ཐ་ར་སྲོག་ལུས་དབང་ཐང་རླུང་རྟ་ཆ་ག་དེ་དེ་དེ་གི་དེ་གི་དེ་ནག་པོ་གཉིས་ནག་པོ་ནག་པོ་དཀར་གསུམ་ཟིག་ཆ་བཞག་ཐལ། འོ་ད་དེར་གི་དེ་གི་སྡེ་གི་བཞག་ད་འདྲེ་དག་གནམ་ལོའི་སྡེ་གི་བཞི་དུ་བཞག་ད་འདྲེ་དག་སྐྱོན་འགྲེལ་24འི་ནང་གི་གནམ་ལོའི་སྡེ་གི་བཞི། མི་འགྱུར་གི་སྡེ་གི་ནང་གི་གནམ་ལོ་ཟེར་ས་དེ་དཀར་བོ་ཟིག་བཞག་སྐྱེས་པ་ཟིག་ཡིན་གྱི་དབང་དུ་བྱས་ཡིན་ནི། གནམ་ལོའི་སྡེ་གི་བཞི་དུ་དེར། ཕྱི་སྐོར་དང་པོ་གནམ་ལོ་ཡི། སྲོག་ལུས་དབང་ཐང་རླུང་རྟ་བཞིར། བརྩི་བྱའི་སྲོག་ལུས་དབང་རླུང་གིས། སོ་སོར་འཐབ་པའི་སྡེ་གི་བཞི་ཟེར་ཏེ། དེའི་སྡེ་གི་བཞི་དུ་དེར་གི་འཇོག་དགོས་རེད་གསུངས། འོ་ཡ། ད་ལོག་མིན་བྱ་སྟེ་ཕྱི་སྐོར་གཉིས་པ། ད་ཕྱི་ནང་གསང་གསུམ་བྱ་སྟེ་ཕྱི་སྐོར་དེ་ལ་ཕྱི་སྐོར་དང་པོ་གནམ་ལོ། ཕྱི་སྐོར་གཉིས་པ་ལོག་མིན་ཟེར་ནི་རེད། ཕྱི་སྐོར་གཉིས་པ་ལོག་མིན་ནི་ཟེར། ད་ལོག་མིན་ཁུར་ག་སྔ་བ་བརྩི་ཤེས་དགོས་རེད་དེ་གི། ལོག་མིན་ནི་བརྩི་བྱའི་ལོ་ཁམས་གང་ཡིན་གྱི། བརྩི་བྱའི་ལོ་ཁམས་ཟེར་བཞག་དུས་བརྩི་བྱ་དེ་གང་ཟག་རང་ང་གོ་དགོས་ནི་རེད། ལོ་ཁམས་ཟེར་བཞག་ན་དེའི་དབང་ཐང་ང་ཟེར་ནི་རེད། འོ་ཡ། དབང་ཐང་ང་། བརྩི་བྱའི་ལོ་ཁམས་གང་ཡིན་གྱི། སྐྱེས་པ་བུ་ཡི་རྟགས་ནས་བུད་ཟེར་དུས། སྐྱེས་པ་ཟིག་ཡིན་ན་ཟེར། ད་བརྩི་བྱའི་གང་ཟག་དེ་སྐྱེས་པ་ཟིག་བརྩི་ནས་ན་བརྩི་བྱའི་དབང་ཐང་གི་བུ་ཐོག་གི་དེ་གི་མར་ར་བུད་དགོས་ནི་རེད་གསུངས་རེད། བརྩི་བྱའི་ལོ་ཁམས་གང་ཡིན་གྱི། སྐྱེས་པ་བུ་ཡི་རྟགས་ནས་བུད། བུད་མེད་མ་ཡི་སྤྲེལ་ནས། བུད་མེད་ཟིག་ཡིན་ན་ཁུར་གི་དབང་ཐང་གི་མ་གི་སྟེང་གི་ཡ་ར་ཕྱིར་ལྡོག་ཡི་དེ་གི་འགྱུར་དགོས་རེད། སྐྱེས་པ་ཟེར་ན་རང་གི་དབང་ཐང་གི་བུ་ཐོག་གི་སྟེང་གི་གཡས་སྐོར་ཡི་རྟགས། རྟགས་ཟེར་མར་ར་གཡས་སྐོར་ཡི་བརྩི་དགོས་རེད། བུད་མེད་ཟེར་ན་སྤྲེལ་ཟེར་ཕྱིར་སྐོར་ཡི་དགོས་ནི་རེད་གསུངས་ནི། དེ་གི་ད་ལོ་གྲངས་བརྩི་དགོས་རེད་ཟེར། དེ་གཉིས་ཀྱི་བར་ལོ་གྲངས་བརྩིས་པའི་གར་བབ་པ་ལོག་མིན་ཡིན་པས་ཟེར། གང་བབ་ན་དེ་ལོག་མིན་རེད་ཟེར། ཡ་ད་དེ་འདི་འུ་ཅག་གི་ད་ལྟ་མེ་ཡོས་ཟིག་བརྩི་དགོས་རེད་ནི། མེ་ཡོས་ལོ་བ་དེ་ལོ་ཆི་ཡིན་སྔ་བ་གོ་དགོས་ག་ལོ་ཆི་ཡིན་གོ་དགོས་དུས་དེ། ད་ད་ལོ། མེ་སྤྲེལ་ནས་ཧ་ར་བུད་སོང་ན་ཆོག་རེད། ཡང་མིན་ན་མེ་ཡོས་ནས་ས་ར་ཐོན་ནི་ཀྱང་ནི་གཅིག་13་ལྔ་བརྩིས་དེ་གི། རེད། ཡོར་བུ་གི་ས་ར་དེ་གི་གཅིག་13་ལྔ་ཡི། ཡོར་བུ་ནས་དེ་གི། རེད། ཡོར་བུ་ནས་ས་ར་དེ་གི་གཅིག་13་ལྔ་ཡི་ད་ལོ་གང་ཁེལ་རོ་བལྟས་ན་ཉན་རེད། ཡོར་བུ་མེ་གི་སྟེང་གི་ཡོར་བུ་ཟེར་གོ་རེད། གཅིག་13་ལྔ། རེད་ཡ། དེ་གི་རྩ་ལྔ་བྱས་ཞོག་ཡོར་བུ་རེད། དེ་འདི་དེ་མོ་རེད། གཅིག་མི་ཟེར་གྱི་མེད་དེ། འདི་ན་དེ་གི་རྟགས་ཡོར་བུ་གཉིས་ཀྱི་དེ་གི་ཡོར་བུ་རྫ་ནང་ནི་མིན། འདི་ན་གཅིག་མི་ཟེར་གྱི་མེད་གི་རེད། ཡོས་ཟུ་དེ་གི་དེ་རྩ་ལྔ་བྱས་ཞོག་ཡོར་བུ་དེ་གི་འབྲུག་སྦྲུལ་རྟ་ཡོར་བུ་རེད། འབྲུག་སྦྲུལ་རྟ་ལུག་སྤྲེལ་འདི་ར་མེ་སྤྲེལ་དྲ་ད་ལོ། དེ་ཞོག་རྩ་ལྔ། རྩ་དྲུག་རྩ་བདུན། རྩ་བརྒྱད། རྩ་དགུ། 30་ཐམ་པ་རེད། ད་ལྟ་ལོ་གཅིག་ཡ་མེ་ཡོས་ཟ་དཔེ་བཞག་ན་ལོ་30་ཐམ་པ་ཅན་ཟིག་རེད། ལོ་30་ཐམ་པ་ཅན་ཟིག་ན་ཡ་ད་སྐྱེས་པ་ཟེར་ཁ་ཅིག་སྔ་བ། སྐྱེས་པ་དེ་གི་མེ་ཡོས་ལོ་བ་ཟེར་ན་དེའི་ལོག་མིན་བརྩི་དགོས་ན་ཆི་ཟིག་དགོས་རེད་ཟེར་དུས་དེ་ད་དབང་ཐང་དེ་རེད་མེ་ཡིན་ནི་རེད། དབང་ཐང་མེ་ཡིན་དུས་དེ་གི་སྐྱེས་པ་དེའི་བུ་ཐོག་གི་བརྩི་དགོས་རེད་ཟེར་དུས་ད་ས་གི་སྟེང་གི་བརྩི་དགོས་ནི་རེད། ས་གི་སྟེང་གི་འགོ་བཟུང་ད་དེ་ནི་སྟག་ཟེར། ད་གཅིག་13་ལྔ་ཟེར་དགོས་རེད། ད་གཅིག་ལོ་30་ཐམ་པ་ག་ན་བརྩི་གཏོང་དགོས་རེད། འདི་ས་གི་སྟེང་གི་ས་ར། གཅིག་ད་ལྟ་སྟག་རེད། 13་སྟག་རེད། རྩ་ལྔ་སྟག་རེད། ད་དེ་གོ་གི་རེད། ཁིར་ག་གཅིག་13་ལྔ་གཅིག་དང་རང་ལོ་ཆ་ཐོན་དགོས་རེད། གཅིག་13་རྩ་ལྔ་སྟག་ཟེར། རྩ་ལྔ་རྩ་དྲུག་ཟེར། ད་རེས་སྟག་གི་འགོ་བཟུང་བཞག་དྲུག་གཉིས་ཟེར་རྒྱུ་རེད། ཕོ་ལོ་གི་འགོ་བཟུང་བཞག་དྲུག་གཡས་སྐོར་ཡིན་དུས། རྩ་ལྔ་རྩ་དྲུག་རྩ་བདུན་རྩ་བརྒྱད་རྩ་དགུ། 30་ཐམ་པ་རེད། སྟག་ཡོས་འབྲུག་སྦྲུལ་རྟ་ལུག་མེ་ལུག་ཟིག་རེད། དེ་རེད། མེད་ལུགས་ཟིག་དེ་གི་ལོ་37ཅན་ཟིག་གི་དེ་གི་ད། འདིའི་ལོ་37མ་ཟེར་ད་ལོ་30ཐམ་པ་ཅན་ཟིག་གི་མེ་ཡུ་ཟིག་གི་དེ་གི་ལོག་མིན་དུ། ད་ལྟ་ཆིག་ཟིག་ད་བར་བཏགས་ཡོད་འབྲུག་སྦྲུལ་ལྟ་ལུགས་རེད། མེད་ལུགས་ཟིག་རེད་ཟེར། ལོག་མིན་ཡིན་པས་ཟེར་ནི་རེད། ལོག་མིན་ཡིན་པས་ཟེར་དུ་དེ་གི་ལོག་མིན་ཡིན་ཟེར་ནི་དེ་མེད་ལུགས་དུ། ད་ལོ་ཁུར་ག་བབ་ནོ་ལོག་མིན་རེད། ཡ་ཡང་གི་ཅིག་བུད་མེད་ཅིག་དེར་གིས་བརྩི། ལོ་30ཐམ་པ་ཅན་གི་བུད་མེད་ཅིག་བརྩི་ནི་ན་ད་མེ་མ་ཤིང་ཟེར་མི་ཤིང་གི་སྟེང་གི་ཕྱིར་ལྡོག་ཡི་སྤྲེལ་རེད་ཟེར་མགོ་བཟུང་ཕྱིར་ར་བརྩི་དགོས་རེད། དེ་འདི་ཤིང་གི་སྟེང་གི་གཅིག 13 རྩ་ལྔ་ཟེར། རྩ་ལྔ་སྤྲེལ་རེད། འདི་ན་སྤྲེལ་མི་ཟེར་རྒྱུ་མ་རེད། རྩ་ལྔ་རྩ་ལྔ་ཟེར་ཆོག་དེ་གི་རྩ་དྲུག་རྩ་བདུན་རྩ་བརྒྱད་རྩ་དགུ 30ཐམ་པ་འདི་ན་གཅིག་མི་ཟེར་རྒྱུ་མེད། སྤྲེལ། ལུག་རྟ་སྦྲུལ་འབྲུག་ཡོས། ཨ་ཡོས་ཟེར། ད་ཁྱེད་རྣམ་པའི་ལོ་ཐོ་ངོ་ལྟོས་ད། ལོ་ཐོ་ངོ་ལྟོས་ད་ནི་ད་ལོ་30ཐམ་པ་ཅན་པོའི་ཁ་ཡོག་ན་ལོག་མིན་གཡས་གཡོན་ཕོ་མོའི་ལོག་མིན་ཟེར་ཡོད་རྒྱུ། གཡས་ས་ཡི་ལུག་ཟིག་བྲིས་ཡོད་རྒྱུ་དམ་ཕྲུག་ལྟོས་ད། གཡོན་ས་ཡི་ད་ལྟ་ཡོ་རུ་ཟིག་བྲིས་ཡོད་ནི། དེ་ད་ལྟ་རྩིས་བཞག་དེ་གི་ཅིག་དེ་ལོ་གཅིག་གི་དེ་གི་ལོ་ཐོའི་ནང་ཚང་མ་རྩིས་བཞག་ནི། འོ་ད་དེ་མི་ཟིག་རེད། རེད། ད་གི་ཅིག་གི་ད་རིང་འདི་རེད། དབང་ཐང་དང་བཅས་པ་རྩིས་བཏང་རེད། ད་ལུག་ཟིག་རེད་ཟེར་དུས་དེ་གི་དེ་འདིའི་ལུག་ཟིག་ར་དེ་ཆིག་ཤིང་ལུག་ཟིག་རེད། ལུག་མ་རེད། འདི་ད་ལྟ་ཡོས་རེད་ཟེར་ར། ཤིང་ཡོས་ཟིག་རེད། ཐམ་དེ་གི་སྐྱེས་པ་ཅན་པོ་དེ་གི་དེ་མེ་ལུག་ཟིག་ཡིན་ད། འོ་ད་དེ་གཉིས་ཀ་དེར་གིས་སྐོར་དགོས་རེད། སྐྱེས་པ་དང་བུད་མེད་གཉིས་ཀའི་ལོག་མིན་གཉིས་ཀ་དེ་གི་རྩི་ལུགས་དེ། འོ་དེ་རེད། ད་དེ་ལོག་མིན་ཡིན་པས་ཟེར་ནི་རེད། ལོག་མིན་ཡིན་པས་ཟེར། དེ་ཉིད་ནས་ཡར་གྱི་ལྔ་བ་ད་ལོག་མིན་ཁུར་ཀ་བཞག་བཞག་ཟིག་ད་འདི་ཚོ་དུས་དེ་གི་ལོག་མིན་ཁུར་ཀ་བཞག་བཞག་ཟིག་ད་ནི་ཕྱིར་གི་གི་ཆི་གི་སང་ཉིན་རྩི་དུས་དེ་ཁྱེད་རྣམ་པས་གོ་དགོས་རྒྱུ་ཟིག་ག་གོ་ག་ཁྱེད་རྣམ་པས་གོ་དགོས་རྒྱུ་ཟིག་ག་དེ་གི་ལོག་མིན་ཁུར་ཀ་འཐབ་སྟོན་རྒྱུ་རེད། ད་འདིར་གི་ཡར་ལྔ་མར་ལྔ་འཐབ་དགོས་ནི་མ་རེད། སྐག་རྩིས་བཞི་བདུན་མའི་ནང་མ་རེད། ད་ནི་ད་འདི་སང་གི་འདི་ཚོ་དེ་ཡར་ལྔ་མར་ལྔ་འཐབ་རྒྱུ་དེར་གི་གསུངས་ཟིག་ད་ཕྱིར་གི་འདི་ན་ཁོང་གི་ཧ་ར་རྩིས་གཞུང་བཤད་ཧ་ར་བསྟུན་ནི་ནི་དེར་གི་གསུངས་སྟོན་ག་གི་ནི། དེ་འདི་ཕྱིར་ན་ཡར་ལྔ་མར་ལྔ་ཟེར་རྒྱུ་ཟིག་མིན་ན་དེ་གི་ཚེ་རབས་ལས་རྩིས་ལ་སོགས་པ་དང་ནི་ཡང་ལོག་མིན་དེ་གི་མ་དེ་དེ་གི་འདི་རེད་གི་ཅིག་གི་སྤང་རྒྱན་ལོ་མ་སྐོར་གསུམ་ལ་སོགས་པའི་སྐབས་ན་ཡར་ལྔ་མར་ལྔ་ལ་སོགས་པ་དེ་མི་བསྟུན་འཐབ་རྒྱུ་བྲིས་ནི། དེ་སོགས་ཤེས་པར་བྱ་བའི་ཕྱིར་དུ་འདི་ན་ཡར་ལྔ་མར་ལྔ་ཅན་འཐབ་རྒྱུ་བཤད་ཅག་ཟིག་ད་ནི་སྐག་རྩིས་བཞི་བདུན་མའི་སྐབས་ན་ལོག་མིན་ཁུར་ག་འཐབ་རྒྱུ་དེ་མི་ཡར་ལྔ་མར་ལྔ་འཐབ་དགོས་ནི་མ་རེད། ཡ་ལོག་མིན་རང་ང་ཆར་གིས་འཐབ་དགོས་དུས་དེ་ད་གི་ཆི་ད་ལྟ་ཕོ་ཟིག་ཁ་ཆེ་ཡ། ཕོ་ཟིག་ཁ་ཆེ་ད་མེ་ལུག་ཟིག་རེད་ན་ད་ལྟ་དེ་སྐྱེས་པ་དེ་ལོག་མིན་དུ་མེ་ལུག་ཟིག་མིན། ད་མེ་ལུག་གི་དེ་གི་དེ་སྲོག་ལུས་དབང་ཐང་མེ་ཡིན་རེད། ད་ལྟ་གི་ཆི་ཁ་གི་ཟེར་གི་དོ་དེ་སྲོག་ལུས་དབང་ཐང་རླུང་རྟ་བཞི་བོ་དེ་ལ་རྩི་བྱའི་གང་ཟག་གི་ཐམ་ཡ་དེ་ལོག་མིན་ཟེར་མྱང་རྒྱ་བོ་ཚིག་ཁ་འོག་ཐ་ར་སྲོག་ལུས་དབང་ཐང་རླུང་རྟ་བཞི་བོ་དེ་གི་དེ་ཐམ་གནམ་ལོ་ལ་འཇོག་འཇོག་ཨ་ན་མ་ན་བྱས་ཡིན་ནི་ལོག་མིན་གི་དེ་གི་བཞི་འཇོག་སྟོན་དགོས་ནི་རེད། ལག་ལེན་གི་སྟེང་ང་དེ་རེད། དེ་རེད་ཡ། ད་དེ་གི་ལོག་མིན་ཡིན་པས་ཟེར་རྒྱུ་དེའི་སྐབས་དེ་དེ་གི་དེ་གི་དེ་ལོག་མིན་ཁུར་ག་འཇོག་སྟོན་གྱི་ཅི་ད་འཇོག་ལག་ལེན་གི་སྟེང་ང་སྐག་རྩིས་བཞི་བདུན་མ་རྩི་དུས་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་སྨིན་གླིང་ལོ་ཆེན་བླ་མ་མི་ཕམ་ཚང་མས་དེ་གི་སྐག་རྩིས་བཞི་བདུན་མ་དེར་གི་རྩི་གོ་དེ། དེ་འདི་དེ་གི་ལོག་མིན་ཡིན་པས་ཟེར་གོ་ནི། ད་དེ་གི་དེ་ཡར་ལྔ་མར་ལྔ་ཟིག་རྩི་ལུགས་བྱ་དེ་ཡ། ད་དེ་འདི་ཉག་འགྲོ་དམ་ཕྲུག་མ་ནི་ཐ་ར་མ་ཞུ་ཐ་ར་དེ་གི་སྤང་རྒྱན་ལོ་མ་སྐོར་གསུམ་ལ་སོགས་པ་ཚང་མ་ཡར་ལྔ་མར་ལྔ་ཡར་བདུན་མར་བདུན་ད་ཧོང་ཧ་ལས་པའི་མང་བོ་རྩི་རྒྱུ་དེ་དེ་གི་དེ་འདི་འདི་རྩི་ལུགས་འདྲ་བོ་དེ་ཤེས་སྟོན་དགོས་ནི་རེད། དེ་ཉིད་ནི་ཡར་གྱི་ལྔ་བ་འཇུ་ཐག་ཡིན་ཟེར་ཏེ། ད་དེ་ཡར་གྱི་ལྔ་བ་འཇུ་ཐག་རྩི་སྟོན་གོ་རེད། ད་ལྟ་གི་ཅིག་གི་ལུག་ཟིག་ར། ལུག་ཟིག་ཡིན་དུས་དེ། སྐྱེས་པ་ཟིག་གི་དེ་གི་ལུག་ཡིན་དུས་དེ། རྟ་ལུག་ཟིག་བཞག་རེད། ལུག་ཁུར་ག་རྩི་དགོས་རེད། ལུག་རྟ། ལུག་རྟ་གཉིས་ཀ་རེད། སྦྲུལ་འབྲུག་ཡོས། ཟེར་གོ་ད། ལུག་རྟ་སྦྲུལ་འབྲུག་ཡོས་རེད། ཆུ་ཡོས་ཟིག་ཡར་ལྔ། ཡར་ལྔ་གི་སྲོག་ག་འཐབ་དགོས་ཟེར་ཏེ། ཡར་གྱི་ལྔ་བ་འཇུ་ཐག་གི་སྲོག་དང་ཟེར་ཏེ། ཡོར་བུ་གི་སྲོག་ཆི་ཟིག་རེད། ཤིང་རེད་ན། འོ་ཤིང་དང་འཐབ་དགོས་ཟེར་ཏེ། ད་ལྟ་གི་ཅི་མི་དགོས་ཀྱི་ད་འདྲེ་ད་ལྟ་གི་ཕྱིར་དེ་མིན་འཐབ་ཀྱི་ཡོད་རེད། ད་དེ་རིང་འདི་སྐག་རྩིས་བཞི་བདུན་མའི་ནང་ང་ཡར་ལྔ་གི་སྲོག་ག་འཐབ་མི་དགོས་གི། ལོག་མིན་ཁུར་གི་སྲོག་ག་འཐབ་དགོས་གི་ཟེར་བཞག་ནི། ཡར་ལྔ་སྲོག་དང་ཟེར་ནི། དེ་འཕྲོ་མར་ལྔ་རྟེན་ཕུར་ཟེར་རེད་ཡ། ཡང་མར་ལྔ་རྩིས་ལུག་ཁུར་ག་རང་ནས་རང་དེ་དགོས་རེད། ལུག་སྤྲེའུ་བྱ་ཁྱི་ཕག་ཕག་རེད། དེ་དག་ལྕགས་ཕག་ཟིག་རེད། ལྕགས་ཕག་ཟིག་གི་དག་ལུས་ཡན་འཐབ་དགོས་གི་ཟེར་དུས་དེ་ལྕགས་ཀྱི་ཁྱི་འབྲུག་ཕག་སྦྲུལ་ལྕགས་རེད། ལུས་ལྕགས་ཟིག་ར། འོ་ད་དེ་དེར་གི་རྩི་དགོས་རེད། དག་མར་ལྔ་རྟེན་ཕུར་ལུས། ཡར་བརྒྱད་གནམ་རྒྱང་ཟེར་དུས་ཡང་ཡར་བརྒྱད་རྩི་ཡ་དོན་ཟེར་དུས་ཐམ་དག་ལུག་གི་སྟེང་ག་ར། ལུག་གི་སྟེང་ག་ར་ཡར་བརྒྱད་རྩི་དུས་དེ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་རེད། ལུག་རྟ་སྦྲུལ་འབྲུག་ཡོས་སྟག་གླང་བྱི། ལྕགས་བྱི་ཟེར། ཡར་བརྒྱད་གནམ་རྒྱང་དབང་ཐང་དང་ཟེར་དག་དག་གནམ་རྒྱང་ཟེར། གནམ་རྒྱང་ཟེར་ན་གནམ་ཟེར་གྱི་པོ་རྒྱང་བ་གནམ་རྒྱང་གི་དག་ནམ་མཁའ་གི་གནམ་ཅན་པོ་དེ་རེད། དེ་དག་དེ་དབང་ཐང་ཟེར་རེད། དེ་འདི་ལྕགས་རེད། དབང་ཐང་ལྕགས་ཟེར་འདི་ན་ཟེར་གི་དོ་མིན། དག་ད་ཁིར་ག་ལྕགས་ཟེར་གི་དོ་ཁ་དེ་དབང་ཐང་དང་ཟེར། མར་བརྒྱུད་ས་རྒྱང་རླུང་རྟ་ལ། ད་མར་བརྒྱུད་རྩིས་ཟེར་ཡ་དོན་དག་ཟེར་ན་ལུག་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། འདི་ན་གཅིག་མི་ཟེར་གྱི་མེད། ལུག་རྟ་ལུག་རེད། བྱིའུ་བྱ་ཁྱི་ཕག་ཕྱོགས་གླང་སྟག་ཟིག་རེད། སྟག་ཟིག་རེད། སྟག་གི་དེ་གི་རླུང་རྟ་འཐབ་དགོས་རེད་ཟེར་ཏེ། མར་བརྒྱུད་ས་རྒྱང་རླུང་རྟ་ལ་ཟེར་ཏེ། སྟག་གི་རླུང་རྟ་དེ་ཁྱི་རྟ་སྟག་གསུམ་རླུང་རྟ་ལྕགས་ཟེར་ནི་མིན། དེ་གི་སྟག་གི་རླུང་རྟ་ལྕགས་རེད་ནི། ལྕགས་འཐབ་དགོས་གི་ཟེར་ནི། ད་དེར་གི་གསུང་རེད་རེད། ད་ནི་ད་གི་ཅིག་འདི་ན་དེ་གི་དེ་འདིའི་སྐབས་ན་དེར་གི་རྩི་མི་དགོས་གི། ད་དེ་གི་འདིའི་སྐག་རྩིས་བཞི་བདུན་མའི་སྐབས་ན་ད་ཟེར་གྱི་དེ་ལོག་མིན་ཁུར་གི་སྲོག་ལུས་དབང་རླུང་འཐབ་རྒྱུ་དེ་མི་དགོས་ནི་མ་རེད་གསུང་རེད། རླུང་རྟ་ལ་རྩིབས་བཞིའི་སྲོག་ལུས་དབང་རླུང་བཞི། རིམ་བཞིན་འཐབ་པའི་སྡེ་བཞི་ཟེར་ནི་དེ་གི་ལོག་མིན་གི་སྡེ་བཞི་བཞག་བཞག་རེད། ད་འདི་ན་ཁོང་རིགས་གི་འཇོག་ལུགས་དེ་དེ་གི་དེ་ཡར་ལྔ་གི་སྲོག་མར་ལྔ་གི་ལུས། ཡར་བརྒྱུད་གི་དབང་ཐང་མར་བརྒྱུད་གི་རླུང་རྟ་འཐབ་པའི་སྡེ་བཞི་བཞག་ཟེར་བཞག་རེད། ཕྱིར་གི་གཞུང་གི་ནང་ན་གསུང་ལུགས་གི་དབང་དུ་བྱས་ན། ཡིན་ན་ཡང་གི་ཅིག་ལག་ལེན་གི་དབང་དུ་བྱས་ན་དེར་གི་མ་རེད་རེད། ད་དེ་ཧ་གོ་གི། ད་ནི་ལག་ལེན་གི་དབང་དུ་བྱས་བཞག་ནས་ན་དེ་གི་འདི་ན་དེ་གི་ད་དེ་ལོག་མིན་ཁུར་གི་སྲོག་ལུས་དབང་རླུང་འཐབ་ད་འདི་དེ་གི་ལོག་མིན་གི་སྡེ་བཞི་བུད་སོང་རེད་ཡ། སྡེ་བརྒྱད། ཁྱོན་བསྡོམས་པའི་དེ་གི་དེ་གནམ་ལོ་ལོག་མིན་གཉིས་ཀ་སྡེ་བརྒྱད་དང་ནི། ཡོས་གི་སྟེང་ན་ད་མི་འགྱུར་བའི་སྡེ་གནམ་ལོའི་སྐར་ལ་ད་ལོག་མིན་གི་སྐར་གཉིས་ཀ་བུད་སོང་དུས་དེ་10་ཐམ་པ་བུད་པ། ད་སྐག་རྩིས་བཞི་བདུན་གི་ནང་གི་སྡེ་10་དེ་གི་བཞག་ད་འདྲི། ད་སྤར་ཁ་རྩི་ནི་རེད་ཡ། དེ་གི་ད་སྤར་ཁ་ཅང་རྩ་ཁྲི། ནང་སྤར་སྐྱེས་པ་ལི་ཐོག་ནས་ཟེར། ད་འདི་ནང་གི་རྩིས་རེད་ནི། སྤར་ཁ་དེ་སྐྱེས་པ་ལི་ཐོག་གི་གཡས་སྐོར་ཡིས་བརྩི་དགོས་རེད་ཟེར། ད་ཁ་རྩང་རྩིས་ཚ་བྲེ་གི་ཅི་རྩི་ལུགས་ཆ་ག་སྐྱེས་པ་ལི་ཐོག་ནས་གཡས་སྐོར། བུད་མེད་ཁམ་ཐོག་ནས་གཡོན་སྐོར། བཅུ་ཁ་མ་ལོངས་ན་རེ་རེ་ནས་བགྲང་། བཅུ་ལོངས་ཚེ་ཐམ་པ་རྣམས་ནི་ཟུར་བཞིར་བརྩི་ཟེར། དེར་གི་བརྩི་དགོས་ཟེར་ཏེ་ཡ། ད་ཅིག་ལོ་30་ཐམ་པ་ཅན་ཟེར། སྐྱེས་པ་ཟེར་ཁ་ཤས་རེད། ལོ་གི་བརྩིས་དུས་10་ཐམ་པ་འདི་ན་ཡོད་དྲ། 10 20 30་ཐམ་པ་རེད་ཡ། སྤར་ཁ་ཀུན་ཟིག་རེད། སྤར་ཁ་ཀུན་རེད་ཡ། ད་ཀུན་ཡིན་ན་ད་འབྱུང་བ་གང་ཡིན་རེད་ཟེར་ན་འདི་ན་ད་རྟགས་སོང་རེད། ལི་མེ་དོ་ལྕགས་ཁམ་ཆུ་དང་། ཙུན་ཤིང་མཚམས་བཞིའི་སྤར་ཁམས་ས་ཡིན་པས་ཟེར་རེད། མཚམས་བཞི་བོ་མིན་ད་ཀུན་ད་ས་རེད། ས་ཡིན་གྱི་ཆི་ཟེར་རེད། ད་དེ་ས་རྐྱང་བ་དེ་ལ་འཐབ་དགོས་རེད། ཆི་གི་འཐབ་དགོས་རེད་ཟེར་དུས་ས་ཡིན་ཆི་ཟེར་གོ། སྤར་ཁམས་ས་ཡིན་པའི་སྤར་ཁམས་གང་ཡིན་གྱི། ཁམས་ལ་རྩིབས་བཞིའི་སྲོག་ལུས་དང་། དབང་ཐང་རླུང་གིས་འཐབ་པའི་བཞི་ཟེར་བཞག་རེད། ད་དེའི་ས་དེ་དེའི་ཞོག་ག་དོ་ད་ནི་དེའི་ས་དེ་ལ་རྩིབས་བཞིའི་སྲོག་གིས་འཐབ་པའི་སྲོག་གིས་འཐབ། དེའི་ས་དེ་ལ་རྩིབས་བཞིའི་ལུས་གིས་འཐབ། དབང་ཐང་གིས་འཐབ། རླུང་རྟ་འཐབ་དགོས་རེད། འཐབ་ཡུལ་དེ་ལ་གཅིག་མི་མ་འོ་ནི། སྤར་ཁ་གི་འབྱུང་བ་གཅིག་ཏུ་མི་ཅང་དགོས་མ་རེད། འཐབ་ཡུལ་དེ་ལ་འཐབ་ནོ་དེ་ལ་བཞི་ཡོད་ནི་རེད། དེའི་དུ་གི་དེ་སྡེ་བཞི་དུ་དུ་གི་སྤར་ཁ་ཟེར་ས་བོ་ཁ་འོག་ཏུ་ཐ་ར་སྤར་ཁའི་སྡེ་བཞི་མ་རབས་སྒྲིག་གི་འཇོག་དགོས་ནི་རེད་གསུངས་ནི་རེད། འོ་དེ་རེད། དུ་གི་དབང་ཐང་རླུང་གིས་འཐབ་པའི་བཞི་གསུངས། དུ་སྤར་ཁ་གི་དུ་གི་སྡེ་བཞི་རེད། ད་སྨེ་བའི་སྡེ་བཞི་བཤད་དེ་ཡང་གསང་བ་ཟེར། ད་ཕྱི་ནང་གསང་གསུམ་གི་དབང་དུ་བྱས་ན་ད་ཕྱི་གནམ་ལོ་དང་ལོག་མེན། ནང་སྤར་ཁ། གསང་བ་སྨེ་བ་ཟེར་ནི་རེད། གསང་བ་གསུམ་གྱི་དང་པོ་ནི། གསང་བ་ལ་གསུམ་ཡོད་དེ་ནང་གསེས་གི། དེའི་ནང་གི་དང་པོ་ནི། རང་རང་སྐྱེས་སྨེ་དབུས་བཞག་ནས། དབུས་ནས་གནམ་ལྕགས་རི་བོ་དང་། མེ་ཆུ་ས་ཤིང་རླུང་རྣམས་བཀོད་ཟེར་རེད་ཡ། ད་གི་ཅིག་སྔ་བ་སྐྱེས་སྨེ་བཙལ་དགོས་གི་རེད། དེ་རེད། ལོ་30་ཐམ་པ་ཅན་ཟིག་གི་སྐྱེས་སྨེ་བཙལ་དགོས་རེད་ཡ། སྐྱེས་སྨེ་བཙལ་ན་གི་ཅིག་མང་འདི་སང་ཁོང་རིག་གི་བཙལ་ལུགས་ཅན་པོ་དེར་གི་ཅོག་རེད། ཡང་མིན་ན། 10 20 30་ལྟ་ན་ཉན་རེ་མོ་ལོ་རེ་དེ་གི་ཡོ་རུ་མོ་ལོ་རེ་གཡོན་སྐོར་རེ་དགོས་ན། དེ་འདི་དེ་གི་འདིར་གི་10 20 30་ཐམ་པ་བརྩིས་བཞག་ན་ཉན་རེ། 30་ཐམ་པ་ཡིན་དུས་ད་ལོ་གནམ་ལོ་སྨེ་གཉིས་ནག་མིན་གཉིས་གསུམ་བཞི། བཞི་རྐྱང་ཟིག་རེད། སྨེ་བཞི་རྐྱང་ཟིག་རེད། དེ་རེད། ཡང་མིན་ན་འདི་སང་གི་རྩི་རྩིས་ཁོང་རིག་གི་ད་གི་131་ཟེར་བ་མིན། གཅིག་རེད། 1 11 21 31་བརྩིས་བཞག་རེད། ད་21་གི་སྟེང་གི་21་བརྩིས། དེ་གི་ད་22 23 24 25 26 27 28 29 30་ཐམ་པ་ཟེར། ད་དེ་གཅིག་གི་སྐབས། དེའི་རོགས་ཁ་གང་བཏོན་ནོ་ཅིག་རྩ་ཟེར་རེ་རོ་10 20 30་ཐམ་པ་བརྩིས་བརྩིས་བཞག་དུས། འོ་དེ་རེད། གཅིག་གི་རྩོམ་གཞི་ནི་ཁོང་རིག་གི་འདི་རྩོམ་གཞི་གི་སྟེང་གི་བརྩིས་བཞག་རེད། གཅིག་གི་ད་ཁ་ལོང་བའི་སྟེང་གི་བརྩིས་བཞག་རེད། འཁོར་ཁ་ལོང་བའི་སྟེང་གི། འོ་ད་གང་ལྟར་ཡང་བཞི་རྐྱང་རེད། ད་མདོར་ན་གང་ལྟར་ཡང་བཞི་རྐྱང་རེད། དེ་འདི་སྨེ་བ་བཞི་རྐྱང་ཟིག་རེད། ད་བཞི་རྐྱང་འདི་ས་ར་དབུས་ཡ་བླངས་ནི་འཕུར་སྨེ་བཙལ་དགོས་རེད། བཞི་རྐྱང་ད་ལྟ་འདི་ན་ཡོད་ག། དེ་རྟགས་བཞག་ད་བཞི་རྐྱང་འདི་དབུས་ཡ་བཞག་དབུས་ནས་གནམ་ལྕགས་རི་བོ་ཡི་འཕུར་དགོས་རེད། བཞི་ལྔ་དྲུག་བདུན་བརྒྱད་དགུ་གཅིག་གཉིས་གསུམ་ཐང་ཟིག་གསུམ་ཐང་དེ་ཡང་ལོ་ཐོའི་ངོ་ན་ལྟ་ས་ཡོད་རེད། ཐམ་འུ་ཅག་གི་སྤར་ཁ་བརྩིས་འོང་དུས་དེ་སྟེང་འོག་ཕོ་མོའི་སྤར་ཁ་བརྩིས། སྟེང་ན་ཕོ་བོའི་སྤར་ཁ་བཞག་འོག་ན་ད་ལྟ་འདི་མོ་གི་སྤར་ཁ་བཞག་དཀྱིལ་དུ་ན་ཨང་གི་ཟིག་བྲིས་ཡོད་ཀྱི་དེ་སྨེ་བ་རེད་ནི་དེ། ད་སྨེ་བ་ད་ལྟ་ཅིག་གསུམ་ཐང་ཟིག་ད་གསུམ་ཐང་ཟིག་ཡིན་ནི་རེད། བ་སྨེ་གསུམ་ཐང་། འོ་ད་དེ་གསུམ་ཐང་དེ་དེ་རེད། ད་ཆི་ཟིག་རེད། ཡང་དེ་ལྟ་དགོས་འདི་རེད། རང་རང་སྐྱེར་མའི་དབུས་བཞག་ནས། དབུས་ནས་གནམ་ལྕགས་རི་བོ་དང་། མེ་ཆུ་ས་ཤིང་རླུང་རྣམས་བཀོད། དེ་གི་ཆི་གི་དེར་གི་བཀོད་ནི་རེད། དེ་གི་རྩི་དུས་ཆི་གི་རྩི་དགོས་རེད་དུས་ད་རྩི་ལུགས་ཆ་བཤད་ཅག་ཟིག་ལོ་ཕོ་དབུས་ནས་ཤར་ཐོན་ཏེ་གཡོན་སྐོར། ཤར་ལྷོ་ནང་དུ་འཇུག་མོ་ལོ་དབུས་ནས་ཤར་ཐོན་ཏེ་བྱང་ཤར་ནང་དུ་འཇུག་དགོས་པའི་གཅིག་དང་11་21་སོགས་ཟེར། ད་ལྟ་ད་ཆ་འདི་ཡང་ན་གསུང་བ་འདྲ་ཁ་སང་དུ་གསུང་བ་མ་རོ། གཅིག་དང་11་21་སོགས་སྨེ་རིའི་སྟེང་འགྲོ་གར་བབས་ཏེ། གཅིག་དང་11་21་སོགས་སྨེ་རིའི་སྟེང་འགྲོ་ཟེར་ནི་རེད། དེ་ད་ལྟ་གི་ཆེ་འདིར་གི་བརྩིས་བཞག་འདི་རེད་འདི་རེད། གཅིག 11 22 23 24 25 26 27 འདི་རེད། དེ་ནང་དུ་འགྲོ་བ་བརྩིས་ཨ་ཁ་དེ་ཤར་ལྷོ་ནས་ནང་དུ་འཇུག་བརྩིས། མོ་ལོ་དབུས་བྱང་ཤར་ནས་ནང་དུ་འཇུག་དགོས་བརྩིས་རེད། ཆི་གི་མཐའོ། 27 འདྲ 28 29 30 ཐམ་པ་བརྩིས་ནི་རེད། 30 ཐམ་པ་རེད། དེ་གི་གནམ་ལོའི་སྨེ་བ་དབུས་བཞག་ནི། གཉིས་གནམ་ལོའི་སྨེ་བ་གཉིས་ནག་ཟིག་རེད། གཉིས་གསུམ་བཞི་ལྗང་རེད། དེར་གི་ཆེ་རྩིས་བརྩིས་རེད། དེ་གི་སྨེ་རིའི་སྟེང་འགྲོ་བརྩིས་རེད། དེ་གར་བབས་ད་དེ་གི་དེ་ད་འདི་ར་ཡོད་ན་རང་རང་སྐྱེར་མའི་དབུས་བཞག་ནི་ཅན་པོ་ཡི་དེ་གི་ཅིག་འདི་གསུམ་ཐང་ཟིག་བ་བཞག་ད་ན་ད་ཨ་ཙི་ཡང་རྩི་མི་དགོས་དྲག་གི། དེ་འདི་དེ་གི་སྨེ་རིའི་སྟེང་འགྲོ་ཟེར། དེའི་སྟེང་ང་གར་བབས་ན་ཟེར་རེད། ད་ལྟ་འདི་ན་ཡོད་ཆ་བཞི་ལྗང་ཡ་ཁ། བཞི་ལྗང་གི་སྟེང་ང་གང་བབས་ན་ཟེར་གྱི་རེད། ཐམ་ཡ་ལྟ་ན་དབུས་ནས་གནམ་ལྕགས་རི་བོ་ཡིས་བསྐོར་ཡོང་དུས་དེ་གར་བབས་ཏེ་ཟེར་གྱི་དེ་དབུས་ནས་གནམ་ལྕགས་རི་བོ་ཡིས་བསྐོར་ཡོང་ནས། དེའི་དེ་གི་དེ་ད་ལྟ་འདི་བཞི་ལྗང་གི་སྟེང་ང་གང་བབས་བོ་ན་ཟེར་རེད། ད་ལྟ་གསུམ་ཐང་བབས་བ་ཁ་དེ་ཟེར་གྱི་རེད། སྨེ་རིའི་སྟེང་འགྲོ་གར་བབས་ཏེ། བབས་སྨེ་ཡིན་ཏེ་ཟེར། ད་དེ་གསུམ་ཐང་དེ་མྱིང་བབས་སྨེ་ཡིན་ཏེ་ཟེར། ད་དེའི་དེ་གི་བབས་སྨེ་གི་འབྱུང་ཁམས་བཤད་དེ་ཡང་། དེ་ཡང་ནི་དཀར་གསུམ་ལྕགས་ལ་ནག་ཐང་ཆུ། ལྔ་སེར་ས་ལ་བཞི་ལྗང་ཤིང་དམར་གཉིས་མེ་ཡིན་དུ་བརྩིས་ཏེ། ད་གི་ཆི་གི་དེ་རིང་གང་གོ་བརྩིས་ཏེ་དཀར་གསུམ་ལྕགས་ལ་བརྩིས་བཞག་སྟེ། ད་ལྟ་གསུམ་ཐང་བབས་བཞག་སྟེ། ཨོ་དེ་མ་རེད། གསུམ་ཐང་བབས་བཞག་སྟེ་ནག་ཐང་ཆུ་བརྩིས་བཞག་ནི་ར་ཆུ་རེད། ད་ཆུ་རྐྱང་བ་དེ་ལ་འདི་རེད། འདིར་གིན་ཐབས་དགོས་རེད། འདི་རེད། འདི་ན་ཡང་གཅིག་བརྩི་གི་མེ་ཡིན། རྩི་བྱ་དེའི་སྲོག་ལུས་དབང་ཐང་རླུང་རྟ་ཡི། ཁམས་ཀྱིས་སོ་སོར་འཐབ་པའི་བཞི་ཟེར། དེ་གི་བཞི་འཇོག་དགོས་རེད་ཟེར། ད་དེ་འདི་དེའི་ཆུ་རྐྱང་བ་དེ་ལ་སྨེ་བའི་ཁ་འོག་གི་ཐ་ར་ཡ་ད་ན་བཏང་ན་ད་ལྟ་ཁ་བྱང་སྨེ་བ་ཟེར་བརྒྱབ་བོ། ད་དེའི་འོག་ཏུ་ཐ་ར་སྲོག་ལུས་དབང་རླུང་ཟེར་འདིའི་ཟུར་ཐ་ར་ཁ་བྱང་བརྒྱབ་བོ་དེ། དེའི་དེ་གི་སྲོག་གི་ད་ལྟ་དེའི་ཆུ་དེ་ལ་རྩི་བྱའི་སྲོག་གིས་འཐབ་པའི་དེ་གི་ལུས་ཀྱིས་འཐབ་པའི་དེ་གི་དབང་ཐང་གིས་འཐབ་པའི་དེ་གི་རླུང་རྟས་འཐབ་པའི་དེ་གི་སྨེ་བའི་དེ་གི་བཞི་མ་ར་ཐུ་ར་དེ་གི་དེ་བསྒྲིག་དགོས་ནི་རེད་ཟེར། དེ་གི་སྨེ་བའི་དེ་གི་བཞི་དེ་བུད་སོང་དྲི་བ་ད་དེར་གི་ཁམས་ཀྱི་བཞི་སོང་། གཉིས་པ་དར་རྒུད་བརྩི་བ་ནི། ད་དར་རྒུད་ཅིག་ད་བརྩིས་ཚར་སོང་རེད། དར་རྒུད་བརྩི་ལུགས། དར་རྒུད་བརྩི་བ་ནི། སྲོག་ལུས་དབང་ཐང་རླུང་རྟ་བཞིའི། དར་རྒུད་ལོར་ལ་བཞག་དུས་བཞིར། བཞར་ནས་རིམ་བཞིན་བརྩིས་པ་ལ་བརྩི། ད་ཡང་འདིའི་དེ་ར་འདིའི་གསུང་འདིའི་ནང་ན་འདི་བརྩི་ཡག་ན། སྲོག་ལུས་དབང་ཐང་རླུང་རྟ་བཞི་བོ་ཅིག་གི་དར་རྒུད་དུ་བརྩིས་བསྡད་དུ་ནི་དམ་ཕྲུག་གཏུག་ས་བོ་དུ། སྲོག་གི་དར་རྒུད་ལོ་གཏུག་ལུས་ཀྱི་དར་རྒུད་ཟླ་བ་གཏུག་ཞག་གི་དར་རྒུད་མ་ཟེར་ད། དབང་ཐང་གི་དར་རྒུད་ཞག་གཏུག་རླུང་རྟ་གི་དར་རྒུད་དུས་ཡག་གཏུག་རྒྱུ་ཟིག་བཞར་བྱ་བྲིས་ད་ནི། འདི་རང་རྒྱུད་ཀྱི་ནང་ན་ཡོད་ལུགས་ལྟར་དུ་དེ་གི་བཤད་ཅག་འདྲི་མི་ཡང་ཁྱེད་རྣམ་པའི་སང་ཉིན་ལག་ལེན་གྱི་སྐབས་དར་གི་མ་རེད། འུ་ཅག་འདི་ན་བཀག་རྩིས་བརྩི་གོ་དྲི་ནི་ཚང་མ་ལོ་བཞར་སྟོན་གོ་དྲི། དེ་གོ་ག་སྲོག་གི་སྟེང་གི་དབུགས་ལངས་ད་དང་གནམ་ལོ་གཏུག་སྟོན་གོ་དྲི། ཡ་ཅག་ཅིག་རྩིས་སྟོན་ན་དེ་དཔེ་ཟིག་བཞག་ན། དཔེ་ཟིག་བཞག་ན། ད་གནམ་ལོ་དེ་སྤྲེལ་དྲི་སྤྲེལ་ཧ་ན་དེ་གི་ཟླ་བ་ད་ཞག་ཆ་བརྩི་དགོས་མ་ད། ད་རིང་འདི་སྟེང་འདི་ནང་ན་གསུངས་གསུངས་ནི་རེད། ད་ནི་དེ་རང་སྤྱིར་བཏང་རྒྱུད་ཀྱི་ནང་ན་དེར་གི་ཡ་ར་སྤྱིར་བཏང་བྱ་གོ་ནི་གི་རྒྱུད་ཀྱི་སྤྱིར་བཏང་དེར་གི་རྩི་ལུགས་བཟོ་དེ་ཁིར་ག་ཧ་ལ་ལྷ་ན་བཤད་དོན་རེད། དེ་གི་དེ་འཕྲུ་ས་ནང་འོག་མ་ཞུ་མ་ཅན་ཁྱེར་ཤེས་དགོས་རེད། དེ་འདི་དུས་ཚིགས་འདི་མ་ར་འདིར་གི་བྲིས་བཏང་འདྲི་མི་ལག་ལེན་གི་སྟེང་བཀག་རྩིས་གི་སྐབས་ན་དེར་གི་སྐྱོན་མ་རེད་ནི། དེ་འདི་དཔེར་ན་ཡ་ད་གི་ཅིག་ཡོར་བའི་སྲོག་ཡོས་གི་སྲོག་དེ་ཆི་ཟིག་རོ་དེ་སྲོག་ཤིང་ར། ཤིང་དབུགས་སྤྲེལ་རྒྱུ་ཟིག་མི་ཐམ་ཡ་ད་ར་ཡ་ད་ན་ཅིག་མགོ་ན་ཤིང་དབུགས་སྤྲེལ་རྒྱུ་ཟིག་དེ་སྤྲེལ་གི་སྟེང་གི་མགོ་བཟུང་ཡོང་དགོས་ནི་རེད། སྤྲེལ་གི་སྟེང་གི་དབུགས་རྒྱུ་ཟེར་དགོས་དེ་ནོ་གནམ་ལོ་ཡང་སྤྲེལ་མིན། སྤྲེལ། དེ་དུ་མི་ཅང་མེད་དེ་དབུགས་རྒྱུ་རེད། འོ་དེ་འདི་དུ་གི་དེ་སྡེ་གི་ནག་པོ་གཅིག་འཇོག་རྒྱུ་རེད། དར་རྒུད་གི་སྲོག་གི་ནང་སྡེ་གི་ནག་པོ་གཅིག་འཇོག་དེ་འཕྲོ་ལུས་རེད་ཡ། ལུས་གི་འབྱུང་བ་དེ་མེ་ཡིན་ན་གི་ཅིག་ད་ལྟ་དུ་གི་ཡུ་བུ་གི་ལུས་གི་འབྱུང་བ་དེ་འོ་མ་རེད་མ། སྲོག་ས་རྐོ་བཟོས་ནི་རེད་ཡ། ཆུ་སྲོག་མེ་རེད། སྲོག་ས་རྐོ་བཟོས་རེད་རེད་རེད། དེ་འདི་དུ་གི་ད་ས་ཟིག་རེད། དེ་འདི་ད་ས་ཆུ་གཉིས་བསྒྲིལ་ནས་དབུགས་ལེན་དགོས་རེད། བསྒྲིལ་ནས་དབུགས་བླངས་ཡིན་ནི་བསྒྲིལ་ལྟ་ཟེར་ནི་མིན། དབུགས་རྒྱུ་མངལ་ནས་ལུས་རྫོགས་བརྩིས་པ་ཟེར་དགོས་རེད། འོ་ད་རེད། ད་བརྩིས་པ་ལ་དཀར་པོ་གཅིག་འཇོག་གིན་ཐ་དུ་གི། དེ་འདི་དུ་གི་དེ་ལུས་གི་སྟེང་དཀར་པོ་གཅིག་འཇོག་དགོས་རེད། དེ་གནམ་ལོ་མི་གཏུག་དགོས་ནི་མ་རེད་ཟེར་ཏེ། དེ་གི་དབང་ཐང་མེ་རེད། དབང་ཐང་མེ་ཡིན་དུས་དེ་མེ་དབུགས་ཕག་ནས་ལེན་དགོས་རེད། ཕག་གི་ལེན་དགོས་རེད། དེ་འདི་ད་ཁྱི་ཕག་ཕག་འདི་ན་ཡ་ག་དབུགས་རྒྱུ་མངལ་ནས་ལུས་རྫོགས། བརྩིས་པ་ཁྲུས་བྱེད་གོས་གྱོན། ལུས་བྱེད་དར་བ་རྒུད་པ་ན་བ་རེད། འོ་ད་དེ་འདི་དུ་གི་ན་ཤི་དག་གསུམ་ནག་པོ་གཉིས་འཇོག་དགོས་རེད། ད་ལྟ་དབང་ཐང་གི་སྟེང་སྡེ་གི་ནག་པོ་གཉིས་འཇོག་དེ་གི་ཕག་ལུག་ཡོས་གསུམ་རླུང་སྤྲེལ་མེ་རེད། རླུང་རྟ་དེ་ཨ་ན་མ་ན་རེད། ཡང་ད་ལྟ་མེ་ཡིན་དུས་ད་ལྟ་ཨ་ན་མ་ན་ལོག་དོ་དྲི་ནི། མེ་དབུགས་ཕག་ནས་བརྩི་དགོས་དྲི་ནི་ཨ་ན་མ་ན་རེད། དེ་འདི་ད་དེར་གི་དེ་གི་དར་རྒུད་གི་དེ་གི་དེ་ཆ་དེར་གི་ཚང་མ་གནམ་ལོག་གཏུག་རྒྱུ་རེད། ད་ལག་ལེན་གི་སྟེང་གོ་དགོས་རྒྱུ་ཟིག་རེད། དེར་གི་བརྩི་དགོས། རེད་ཡ། དེ་གི་ད་དར་རྒུད་སྲོག་ལུས་དབང་ཐང་རླུང་རྟ་བཞིའི། དར་རྒུད་ལོར་ལ་ཞག་དུས་བཞིར། བཞར་ནས་རིམ་བཞིན་བརྩིས་པ་ལ། དབུགས་ལེན་མངལ་གནས་ནད་གི་དུ་ཤི། དུར་ཞུགས་དྲུག་སྡེར་ནག་དང་། ད་འདིའི་གཞུང་གི་གསུང་ལུགས་ཀྱི་དབང་དུ་བྱས་ན། ངན་དྲུག་ག་དེ་གི་ནག་པོ་རེ་རེ་དང་ནི་བཟང་དྲུག་ག་དེ་གི་དཀར་པོ་རེ་རེ་འཇོག་རྒྱུ་བོ་ད་དེར་གི་བཞག་གི། གཞན་མ་རྣམས་ལ་སྡེར་དཀར་པོ་མ་ནོར་བོར་བ་གནད་དུ་ཆེ། ད་དུ་ནོར་ཉན་ནི་མ་རེད་གསུངས་རེད། མ་ནོར་བོར་བ་གནད་དུ་ཆེ་གསུངས། དེ་གཅིག་རེད། དེ་གི་ད་གི་ཅིག་དར་རྒུད་གི་སྡེ་གི་བཞི་དེ་བཞག་དང་ད། ད་གསུམ་པ་དུས་ཚོད་གི་དེ་གི་སྡེ་གི་དེ་འཇོག་ནི་རེད། གསུམ་པ་དུས་ཚོད་སྡེ་གི་ནི། ད་དུས་ཚོད་དེ་སྔ་བ་བརྩི་དགོས་གི་རེད། ལོ་དང་ཟླ་བ་སྦྲགས་མ་ལ་ཡ། ལོ་སྦྲགས་མ་ཡི་བརྩིས་བསྡད་དུ་ད་ལོ་མེ་སྤྲེལ་ར་ཁིབ་བསྡད་དོ་དེ་མེད་ཅི། ཟླ་བ་དེ་གི་སྦྲགས་མ་ཡི་བརྩི་དགོས་རེད། གནམ་ལོ་མ་ལ་ཆི་རེད། གནམ་ལོ་མ་ལ་ཡིན་ནི་དེ་གི་དེའི་བུ་ཐོག་གི་ཟླ་བ་གཉིས་རེ་གཉིས་རེ་བརྩི་དགོས་རེད། བུ་ས་རེད་ན། བུ་ས་གི་སྟེང་གི་སྟག་ཡོས་འབྲུག་སྦྲུལ་ཟེར་གི་ཆ་ཤར་ཟླ་རེད། ད་རིང་མགོ་ཐོག་གི་དེ་སྟག་ཡོས་འབྲུག་སྦྲུལ། སྟག་ཡོས་འབྲུག་སྦྲུལ་རྟ་ལུག་བྱི་བྱ་བརྩིས་དུས་དེ། གནམ་ལོ་དེ་ད་འདི་རེད་ཁ། གནམ་ལོ་དེ་ཤིང་བྱ་ཟེར། ད་དུ་མ་ཆེ་ཡ་དེའི་བུ་ཐོག་གི་ཞག་བརྩི་དགོས་རེད་བརྩིས་ནི་རེད་ཡ། ད་ཅི་བྱ་གི་ལོ་དང་ཟླ་བ་སྦྲགས་མ་ལ། ཞག་དང་ཟ་མ་རྐྱང་འདེད་ཀྱི། གནམ་ལོ་མ་ལ་ཟླ་བ་བུ། ཟླ་བ་མ་ལ་ཞག་བུ་སྟེ། ཞག་པོ་མ་ལ་བརྩིས་རེད། ད་ཞག་པོ་མ་ཡི་དགོས་གི། ད་ལྟ་ཅི་ཞག་པོ་དེ་ག་རེད། ད་ཅི་འདིའི་བུ་ཐོག་གི་མེ་གི་སྟེང་གི་གཅིག་13་ཟེར་དགོས་ག། དེ་རིང་ཚེས་པ་22་རེད། 22་འདི་དེ་ད་འདིའི་སྟེང་གི་འདི་རེད། གཅིག་བར་གི་རེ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 ་སྐྱུར་གཏོང་དགོས་རེད། གཅིག་ཞག་གསུམ་གྱི། དེ་གི་14། 15། 16། 17། 18། 19། 20། གཅིག་གཉིས། ཞག་གི་དབང་ཐང་ས་རེད། དུ་མ་ཆེ་དུ་ད་དུ་མ་ཆེ་དུ་ད་དེའི་བུ་ཐོག་གི་ནམ་ལངས་ཡོས་20་ར་འབྲུག་ཟེར་དགོས་རེད། ཆུ་ཚོད་ཡ་དྲུག་བདུན་བརྒྱད་དགུ། 10། 11་ཟེར་དགོས་རེད། དེ་འདི་ནམ་ལངས་ཡོས་20་ར་འབྲུག་ཉི་དྲོ་སྦྲུལ་གི་དུས་ཚོད་དྲ། ཡོས་འབྲུག་སྦྲུལ་ཟིག་རེད། དེ་རིང་དེ་གི་ད་ད་སྐབས་དེ་གི་དེ་ཤིང་སྦྲུལ་ཟིག་རེད། དུས་ཚོད་དུ་ཤིང་སྦྲུལ་ཟིག་རེད། ད་ཤིང་སྦྲུལ་གི་དེ་གི་སྲོག་ལུས་དབང་ལོངས་བཞི་བོ་འཐབ་དགོས་ནི་རེད་ཟེར་ཏེ། ཤིང་སྦྲུལ་ཟེར་དུས་ད་དབང་ཐང་བརྩིས་བཞག་རེད། དེ་གོ་གི་རེད། དབང་ཐང་རེད། དེ་གི་ད་སྦྲུལ་གི་སྲོག་དེ་གི་ད་ཤིང་སྦྲུལ་ཟེར་དུས་ནི་ལྕགས་ཀྱི་ཁྱིམ་དྲུག་ཕག་སྦྲུལ། ལྕགས་རེད། དེ་གི་ད་ལྕགས་སྲོག་ཤིང་རེད་ཡ། སྲོག་མེ་འབུད་རེད། ལུས་ཤིང་ཟིག་རེད། དེ་གི་བྱ་གླང་སྦྲུལ་གསུམ་རླུང་ཕག་ཆུ་རེད། རླུང་རྟ་ཆུ་ཟིག་རེད། དེ་གི་དེ་ན་གི་ཅིག་ཤིང་སྦྲུལ་ཟེར་བོ་རེད། དབང་ཐང་ཤིང་ཟིག་རེད། དེ་གི་ད་དེ་རིང་གི་དུས་ཚོད་གི་ད་གི་དུས་ཚོད་གི་སྲོག་ལུས་དབང་ལོངས་བཞི་དེ་རེད། དེ་བཞི་བོ་དེ་ལ་ཡང་ཐམ་གི་ད་ཨ་ན་མ་ན་ཡི་ད་དེ་རྩིབས་བཞིའི་གང་ཟག་གི་དེ་གི་སྲོག་གི་ད་ལྷ་དེའི་དུས་ཚོད་གི་སྲོག་ཨ་འཐབ། ལུས་གི་དུས་ཚོད་གི་ལུས་ཨ་འཐབ། དབང་ཐང་གི་དུས་ཚོད་གི་དབང་ཐང་ཨ་འཐབ། རླུང་རྟ་གི་དུས་ཚོད་གི་རླུང་རྟ་ལ་འཐབ་པའི་དུས་ཚོད་གི་དེ་གི་བཞི་མ་ར་ཐུར་དུ་བསྒྲིགས་གི་འཇོག་དགོས་ནི་རེད་གསུངས་ནི་རེད། འོ་དེ་རེད། ཞག་པོ་མ་ལ་དུས་ཚོད་བུར་ཞེས་པའི་ལོ་འབྲུ་དཀར་བབ་རྒྱུ་དེ་ལོ་འབྲུ་ད་ལྟ་གི་ཆ་གི་ཡོར་འབྲུག་སྦྲུལ་ཟིག་བ་ད་ཤིང་སྦྲུལ་ཟིག་ལོ་འབྲུ་དཀར་བབ་རྒྱུ་སྲོག་ལུས་དབང་ཐང་རླུང་རྟ་བཞི་ལ་ཟེར་ཏེ་བཞིར་རྩིབས་བཞིའི་སྲོག་ལུས་དབང་ལོངས་བཞིའི་འཐབ་པའི་སྡེ་གི་རྣམ་པ་བཞི། སྡེ་གི་རྣམ་པ་བཞི་བཞག་སྟེ། དེ་ཡན་ཆོད་ཀྱི་གི་ཆི་གི་ད་སྡེ་གི་ཆི་བཞག་ཐབས་ཟེར་དུས་གཅོད་འགྲིལ་གི་སྡེ་གི་24་བཞག་ད། ད་གཅོད་འགྲིལ་ཟེར་ན་ཕན་ཚུན་འདིར་གི་གཅིག་གི་གཅིག་ག་འཐབ་ནི་ཟེར་སྐྱེ་པོ་རེད། འཐབ་ད་ནི་དེ་གི་དེ་སྡེ་གི་24་བཞག་ད། དེའི་སྟེང་དེ་མི་འགྱུར་རྩ་བའི་སྡེ་གི་དྲུག་དེར་ལྔ་བ་གི་བཀོད་དུ་བཞག་རེད། ད་མ་དེ་ཁ་བྱང་བརྒྱབ་དུས་བཀོད་ཆོག་རེད། ཁྱོན་བསྡོམས་པའི་སྡེ་གི་30་ཐམ་པ་བརྒྱབ་ཚར་ད། ད་30་ཐམ་པ་བརྒྱབ་རེད། ད་དེའི་དེ་གི་སྡེ་གི་འཇོག་ལུགས་བཤད་རེད། དར་རྒུད་མ་གཏོགས་ཟིག་རེད། དར་རྒུད་དེ་ཁིར་ག་འཇོག་ལུགས་གཞན་པ་ཟིག་རེད། གཞན་རྣམས་ལ་མ་དང་འཕྲད་ན་དཀར་པོ་གསུམ། གྲོགས་དང་འཕྲད་ན་དཀར་པོ་གཉིས། བུ་དང་འཕྲད་ན་ནག་པོ་ཟུང་། དགྲ་དང་འཕྲད་ན་ནག་པོ་གཉིས། ཨ་ལགས། ཅིག་ཆད་མ་ཐང་། གྲོགས་དང་འཕྲད་ན་དཀར་པོ་གཉིས། བུ་དང་འཕྲད་ན་ནག་པོ། དཀར་ནག་ཟུང་ཟིག་འགྲོ། དཀར་ནག་ཟུང་དེ། དགྲ་དང་འཕྲད་ན་ནག་པོ་གཉིས། ས་ཆུ་ནང་འཕྲད་དཀར་པོ་རེད་ཟེར་ན། ས་ནང་འཕྲད་ད་ཆུ་ནང་འཕྲད་ཡིན་ན་ཟེར་གྱི་རེད། དེ་དཀར་པོ་རེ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 ་དགོས་ནི་རེད། མེ་ལྕགས་ཤིང་གསུམ་ནག་པོ་རེད་ཟེར་ན། མེ་ནང་འཕྲད་ལྕགས་ནང་འཕྲད་ཤིང་ནང་འཕྲད་བབས་ན་ཟེར་གྱི་རེད། དེ་གི་ནག་པོ་རེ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 ་བོར་བ་ཕལ་མོ་ཆེ་ལ་འདྲ་ཟེར། དེ་ཕལ་མོ་ཆེ་ལ་འདྲ་ཟེར་ན་མི་འདྲ་ས་ཟིག་ཡོད་ནི་རེད་ཟེར་ན་ཡོད་རེད། སང་ཉིན་མོ་ན་ཚེ་རབས་ལས་རྩིས་གི་དེ་གི་ཡང་མི་འགྱུར་རླུང་གི་སྡེ་གི་ལྔ་བོ་ལས་དེ་ལ་དེ་གི་རླུང་གཉིས་དེ་གི་དེ་ཆ་འཐབ་ས་ཞིག་ད་དེ་ལ་དེ་གི་སྡེ་གི་འཇོག་རེད། ཚང་མ་གཅིག་ཏག་ཏག་མི་འཇོག་རྒྱུ་མ་རེད། དེ་མ་འཕྲད་དེ་ན་དེ་དཀར་པོ་གཅིག་མི་འཇོག་མ་རེད། གྲོགས་འཕྲད་དེ་ན་དཀར་པོ་གཅིག་མི་འཇོག་མ་རེད། དགྲ་འཕྲད་དེ་ན་ནག་པོ་གཅིག་འཇོག་རེད། བུ་འཕྲད་དེ་ན་ནག་པོ་གཅིག་འཇོག་རེད། དེ་དེ་གི་ཤིང་ལྕགས་མེ་གསུམ་ན་ནག་པོ་གཅིག་ཡིན་ནི་རེད། ཁིར་ག་དོན་གི་དེ་དེ་ཡིན་རེད་ནི་ཕལ་མོ་ཆེ་ལ་འདྲ་ཟེར་གྱི་དེ་རེད། དེ་གི་དེ་མིའི་ཚེ་རབས་ལས་རྩིས་གི་སྐབས་ན་དམིགས་བསལ་གི་རྩི་དགོས་ཀྱི་རེ་རེ་མ་གཏོགས་ནི་མི་སྤྱིར་བཏང་གི་དེ་གི་དེ་མ་འཕྲད་དཀར་གསུམ་གྲོགས་འཕྲད་དཀར་གཉིས་ཡེད་ཀྱི་དེ་སྤྱིར་བཏང་གི་དེ་གི་སྡེ་གི་ འཇོག་ལུགས་རེད་ཟེར། འདི་དེ་གི་དཔལ་ལྡན་ཕུག་ལུགས་ཀྱི་དེ་གི་དེ་གི་འཇོག་སྟངས་ཐུན་མོང་མ་ཡིན་པ་རེད། དེ་གི་འོ་ད་དེར་གིས། བོར་བ་ཕལ་མོ་ཆེ་ལ་འདྲ། དེ་ལྟར་གཅོད་འདྲལ་24ཡིས་ཟེར། ད་ལྟ་ད་ཐབས་ད་ནི་དེ་གི་ཉག་གི་རྩ་བཞི་འོ་དེ་མོ་གི་ཅིག་ཡུ་གུ་ཀླད་གི་དྲུག་འོ་དེ་ཅང་རྩི་མི་དགོས། ད་ཞོག་ག་ཞོག་མགོ་ན་ཁ་བྱང་གི་ངོ་ན་དེ་མྱང་དེ་གི་དྲུག་རྒྱབ་ཞོག་ཅོ་དེ་ཅང་མི་འགྱུར་རྩ་བའི་དེ་གི་དྲུག་ཟེར་རེད། དེ་ཅང་བཤད་པ་རྒྱག་རྒྱུ་ནི་མ་རེད། མདོར་ན་ཕོ་ཡིན་ན་དཀར་བོ་རེད། མོ་ཡིན་ན་ནག་པོ་རེད། ད་གི་ཅིག་དེ་རིང་འདི་ན་ཆི་ཟིག་བཤད་གོ་རེད་དེ་འགྱུར་རྒྱུ་ཡོད་ནི་ཆ་ག་དེ་གི་ཟེར་བོ་རེད། དེ་འདི་དེ་གི་དེ་གི་ཉག་གི་རྩ་བཞི་བཞག་གི་ད་དེ་ཁ་དམར་གི་དེ་གི་འཇོག་ནི་རེད་ཟེར་ནི་རེད། མོ་ཡ་ཁ་དམར། དེ་ལྟར་གཅོད་འདྲལ་24ཡིས། སྲོག་ལུས་དབང་རླུང་འཕྲང་བཞི་པོ་ཟེར་དེ་དག་འདི་རེད། སྲོག་གི་འཕྲང་གཅིག་ཡོད་ནི་ན་འདི་ཡ་ར་དག་ཐབས་མི་འགྱུར་རྩ་བའི་དེ་གི་དྲུག་གི་ཁ་འོག་ག་ར་སྲོག་གི་དེ་གི་དག་དྲུག་བཞག་ནི་རེད། དེའི་ཁ་འོག་དེ་ཡ་ར་ལུས་གི་དེ་གི་དྲུག་བཞག་ཚར་ཏེ། དབང་ཐང་གི་དེ་གི་དྲུག་རླུང་རྟའི་དེ་གི་དྲུག་བཞག་སྟེ། དེའི་རྔ་མ་དེ་ཐ་ར་ད་དེ་གི་བཞི་བསྒྲིག་དགོས་རེད་ཟེར་གྱི་རེད། དག་ཁ་དམར་གི་དེ་གི་ཁ་དམར་དེ་ན་ཅིག་ཟེར་གྱི་རེད། དེ་ན་ཁ་དམར་དེ་ན་ཐག་བཅད་པ་ཟེར་གྱི་རེད། ད། དེའི་ཀླད་གི་དེ་གི་ཉག་གི་རྩ་བཞི་བཤད་པ་རྒྱག་དགོས་མ་དང་དུས་སང་ན་བཤད་པ་རྒྱག་དུས་བཤད་པ་རྒྱག་དུས་ཁ་དམར་གི་དེ་གི་བཞི་བོ་དེ་གི་ཐག་བཅད་དོན་དགོས་ནི། སྲོག་ཨེ་ཡག་མ་ཡག་ཁ་དམར་གི་དེ་སྲོག་གི་ཁ་དམར་གི་དེ་གི་དེ། ལུས་ཨེ་ཡག་མ་ཡག་ལུས་གི་དེ་གི་ཁ་དམར་གི་དེ་གི་དེ། དབང་ཐང་ཨེ་ཡག་མ་ཡག་དབང་ཐང་གི་ཁ་དམར་གི་དེ་གི་དེ། རླུང་རྟ་ཨེ་ཡག་མ་ཡག་རླུང་རྟ་གི་ཁ་དམར་གི་དེ་གི་ལྟ་དགོས་རེད་མ། ཡུ་གུར་དེ་གི་རེ་རེ་བཞིན་དུ་ཁྲ་ཁང་རེ་རེའི་ནང་ན་ཅིག་བཤད་དང་འགྱོ་རེད་དེ་ཅི་ག་ཡོད་ནི་མ། ཧ་ར་ཕྱོགས་བསྡོམས་ཡིན་དང་འདྲ་གི་ཅིག་ངོ་མ་འདེམས་ཤོག་འཕེན་འཕེན་ནི་དང་འདྲ། ད་ལོ་ཁྱོད་དེ་གི་ཁྱོད་གང་ཟག་གཅིག་ག་བརྩིས་ནི་མིན། སྲོག་གནམ་ལོ་ལོག་མིན་སྤར་ཁ་སྨེ་བ་ཚང་མ་འབྱུང་བ་དེ་ཁྱོད་སྲོག་གི་སྟེང་ང་བརྩིས་བཞག་དུས་དེ་ད་འདེམས་ཤོག་ཟིག་འཕངས་བཏང་དུས་དེ་དཀར་བོ་ལོག་བ་གི་དེ་ནག་པོ་ལོག་བ་གི་དེ་དེ་གི་ཁྱོད་ད་ལོ་དེ་གི་མང་ཉུང་བརྩིས་ད་དེ་ནི་དེར་གི་བརྩི་བོ་རེད། དེ་དེ་གི་ཁ་དམར་གི་སྟེང་ནག་པོ་ལོག་འོང་དུས་མི་ཉན་ནི་རེད། དེ་གི་དགྲ་སྟོབས་སུ་གྱུར་འོང་གོ་ནི་རེད་ནི། དེ་སྲོག་གི་སྟེང་ང་དེ་གི་མི་ཉན་ནི་རེད་ནི། ད་དེ་བཤད་པ་ཆ་གི་ཀིར་ག་རིམ་གྲོ་ཆ་ག་དེ་གི་འགྲིག་བྱེད་གི་ནང་ན་དེ་ཡོད་རེད། འོ་ད་དེར་གི་དེ་གི་དེ་ལྟར་དགོས་ནི་རེད་ཟེར་གྱི་རེད། ཁ་དམར་ཟེར་ན་ཐག་བཅད་པ་ཟེར་གྱི་རེད། དེ་གི་ཅིག་ལབ་ད་བ་ཟེར་གྱི་ཟེར་ག་ཅིག་གསང་སྔགས་ཀྱི་རྒྱུད་སྡེ་ཅིག་ནང་ན་སོ་ཅིག་ལྟ་བ་ལབ་ད་དགོས་ཐག་བཅད་པ་ཟེར་གྱི་རེད། ལབ་ད་ཟེར་ན་ལྟ་བ་གི་ཐག་བཅད་དགོས་སོ། དེའི་ཐང་འདྲ་འདྲ་ཟིག་གི་ཁ་དམར་ཟེར་ན་རྩིས་གི་ཁུར་གི་བརྡ་ཆད་ཟིག་རེད། དེ་གི་དང་པོ་དེ་གི་དེ་རྒྱས་པར་བྲི་དགོས་རེད་ཟེར་ཏེ། རྩིས་གི་དེ་གི་ད་འདི་བཤད་དུས་ཧ་ཅང་རྒྱས་པར་བཤད་དགོས་ཟེར། སྡེ་ཁྲི་སངས་རྒྱས་རྒྱ་མཚོས་རྩིས་གི་དེ་གི་གཞུང་དུ་བཤད་དུས་ཧ་ཅང་རྒྱས་པ་ཡིས་བཤད་དགོས་རེད་ཟེར། དེ་གི་ཧ་ཅང་རྒྱས་པ་ཡིས་དེ་གི་ཁུར་ག་རེ་རེ་དུ་མི་ཅང་བཤད་མ་ཤེས་ན་མ་ཤེས་ནི་རེད་མ་གཏོགས་མི་དེ་གི་ཧ་ལས་པར་རྒྱས་པར་སྤྲོས་ལ་ཟེར། ལག་ལེན་གི་སྐབས་ན་དེ་གི་དེ་དྲིལ་ཏེ་ཟེར། ཁ་དམར་གི་སྐབས་ན་དེ་གི་དེ་ཆི་ཟིག་གི་སྐོར་དུ་དེ་ཐུབ་བྱ་ཚང་འཇུག་ནི་འདྲ་འདྲ་ཟིག་སྟོན་དགོས་ནི་རེད་ཟེར་ནི། དེ་གི་ཐུབ་བྱ་ཚང་འཇུག་ཟེར་དུས་དེ་ཆི་ཟིག་གི་རེད་ཟེར་དུས་དཔེར་ན། ཐུབ་བྱ་ཟེར་དུས་བྱ་ཁུག་རྟ་ཟེར་རེད། བྱ་ཁ་ལ་ཡིག་བྱ་ཁ་ལ་ཡིག་གི་ས་ལྟ་ཤེས་ནི། ས་ལྟ་ཤེས་དུས་སྐར་མ་ལྟ་ཤེས་དུས་གྱང་རྡུང་ཤེས་དུས་ཁུར་གི་དེ་འདི་དེ་གི་ད་ཁུར་གི་ས་དེ་མི་དང་མི་མིན་ཉི་ཟླ་གི་འཁོར་ཕྱོགས་དེ་མི་ཚང་མ་ཡག་དེའི་བརྡ་དོན་གནོད་པ་རྩ་བ་ནས་མེད་ཅེས་ས་དེ་གི་ཕྱིར་གི་བྱ་ཁུག་རྟ་གི་ཚང་བཅའ་ས་དེ་ས་སྐྱག་གི་ཡག་ཟེར་རེད། དེ་གི་ས་དེ་གི་ས་གཞི་ཚོའི་ནང་ན་དེ་གི་ཁུག་རྟ་གི་དེ་གི་ཚང་བཅས་ཡོད་ས་ད་ཡོད་ས་དེ་དེ་གི་ཧ་ལས་པའི་ས་ཡག་ཧ་ཡིན་ཟེར་རེད། དེ་གི་ས་དེ་མི་ཡག་ཧ་དེ་གི་བཞག་ནི་རྒྱས་པར་དེ་གི་ཧ་ར་རྒྱས་པར་བལྟས་ཡིན་ནི་དེར་གི་དེ་གི་ད་ས་ད་ཆུ་ཆ་ག་རེ་རེ་ནས་རེ་རེ་ནས་སྐྱེ་དེ་ཁྱེར་འོང་ནི་ཚང་དེ་ལུས་ཡིན་ནི་དེ་དེར་གི་རེད། དེ་གི་ད་ས་ནང་ཁུར་གི་འཕྲུ་གི་བཞག་ཚ་དེ་མཚམས་ཚོད་མེད་པར་ནང་འཛིན་འཇོག་རྒྱུ་མི་དེ་ཅིག་དེ་གི་ཅིག་དགྲ་ཨེ་ཡོང་མི་ཡོང་དེ་མེད་ཅིག་ལ་དོགས་ཟོན་དེ་གི་ཡེད་གི་མེད་གི། དེ་གི་འོ་ད་དེ་མི་ཟིག་གི་སྟོན་དགོས་ཟེར། སྔ་བ་དེ་གི་བྱ་དེ་རྒྱས་པར་བཤད། ལག་ལེན་དེ་གི་མ་ར་ལག་ལེན་གི་སྐབས་ན་དེ་རྒྱས་པར་བྱ་རྒྱུ་དེ་མ་ར་གྲི་རུ་ཁྱེར་འོང་ནི་གྲི་རུ་ཁྱེར་འོང་ལག་ལེན་ན་བཏབ། དེ་འཕྲོ་ཁ་དམར་བཤད་པར་རྒྱག་ར་འདི་ཧ་ར་ཐེ་ཚོམ་མེད་པའི་སྒོ་ནས་དེ་ག་ར་ཐག་བཅད་དེ་དེ་གོ་ད་འདི་མི་ཟིག་རེད་འདི་མི་ཟིག་རེད་ཟེར་ཧ་ར་བྱ་བ་བྱ་རིམ་གྲོ་བྱ་དགོས་མོ། ད་རུང་ཐེ་ཚོམ་རིག་གཞུང་རྨོངས་ལོག་ཆི་ཟིག་ཡིན་གང་ཟིག་ཡིན་ཟེར་དུས་དེ་དེ་གི་ད་ཆི་ཟིག་འགྱུར་རོ་ཁིར་ཀ་འབྱུང་རྩིས་གི་ཅིག་ལག་ལེན་གི་གནད་འདྲ་བོ་མ་ཆུམ་ནི་རེད། དེ་དེ་མི་ཟེར་རེད། དེ་གི་དེ་འདི་དེ་གི་ད་ཁ་དམར་གི་སྐབས་ན་དེ་གི་ཐུབ་བྱ་ཚང་ལ་འཇུག་པ་ལྟ་བུའི་དེ་གི་དེ་དེ་གི་ད་བཤད་པ་རྒྱག་དགོས་ནི་རེད་ཟེར། དེ་ཧ་ར་བཤད་པ་རྒྱག་རྒྱུ་རྐྱང་རྐྱང་མ་གཏོགས་གོ་བ་གཞན་པ་མེད་ནི་ཟིག་དེར་གི་དགོས་ནི་རེད་ཟེར་ནི་རེད། ད་ཆ་སྔོན་གི་བླ་མ་ཅིག་གི་གསུང་ལུགས་རེད། དེ་གི་དེ་མིན་འདི་དེ་གི་ཅིག་ཅིག་ཡང་ལབ་ཞིག་གི་འབྱུང་རྩིས་འདི་ཚོ་ཁྲིད་དུས་མ་ར་རང་ང་རྩི་ལུགས་འདྲ་འདྲ་རྐྱང་རྐྱང་དེ་མིན་ཁྲིད་གི་འདུག་གི་ན་དེ་མིན་ཉན་ནི་མ། ད་དེ་དང་བོ་དེ་གི་འབྱུང་རྩིས་དེ་ཁུར་གི་དེ་གི་ངོ་བོ་འདྲ་བོ་ཁུར་གི་གོ་དོན་འདྲ་བོ་རང་གི་བཤད་མ་ཤེས་ན་མ་ཤེས་ནི་མ་གཏོགས་མི་ཤེས་ཚོད་གི་ག་ལ་གང་འཚམ་གི་མ་ར་རྒྱས་པར་བྲི་རུ་བཤད་དགོས་རེད། དེ་གི་སློབ་མ་དེ་གི་ད་མ་འོངས་པ་ན་ཁྱེད་རྣམ་པའི་གི་ཅིག་གི་དེ་གི་རིག་གཞུང་འདི་སྤེལ་དགོས་ནི་ན་གཞན་པ་རྣམས་སྤེལ་རུ་དེ་གི་འགྱོ་དགོས་ནི་ན་རང་ང་དེ་གི་རྩི་ལུགས་རྐྱང་རྐྱང་ངར་ཅིག་གི་གྲོང་སྔགས་གི་བན་རྒན་ཅིག་གི་ཁྲིད་ཁྲིད་དུས་རྩི་ལུགས་རྐྱང་རྐྱང་ཟིག་མི་ཅིག་ཅི་ག་མེད་ནི་དེ་གི་ཅང་ཧུག་ཅི་ག་གཏུག་རྒྱུ་མེད་ནི་དེ་མི་ཉན་མ། ད་མདོར་ན་ཁིར་ག་ཧུག་ཡོད་མ་ཡོད་ནོ་དེ་མི་བཤད་མ་ཤེས་ནོ་གཞུང་ཅང་མ་ཀློག་རྒྱུ་མ་ལག་ནོ་མ་ལག་ནི་རེད་མི། ལེགས་ནོ་དེ་རྣམ་པའི་མ་ར་དེ་གི་རྒྱས་པར་སྤྲོ་བའི་སྒོ་ཟེར་དེ་ཁྲི་སངས་རྒྱས་རྒྱ་མཚོ་གསུངས་རེད། དེ་གི་འོ་ཡ་རྒྱས་པར་སྤྲོ་དགོས་ཟེར། དེ་གི་འཆད་པའི་སྐབས་ན་རྒྱས་པར་སྤྲོ་དགོས། ལག་ལེན་གྱི་སྐབས་ན་གནད་དྲིལ་དགོས་ཟེར། དེ་གི་ད་གདམས་ངག་གི་སྐབས་ན་ཐུབ་བྱ་ཚང་ལ་འཇུག་པ་ལྟ་བུའི་ཐག་བཅད་སྟོན་དགོས་ཟེར། དེ་གི་ཅང་མང་བོ་བསམ་བློ་བཏང་རྒྱུ་མེད་ནི། འོ་དེ་དེར་གི་གསུངས་རེད་ནི། དེ་མིན་འདི་དེ་གི་ད་རྩིས་ཁྲིད་ནི་ཅིག་ཡིན་ན། དེ་གི་འབྱུང་རྩིས་ཁྲིད་ནི་ཅིག་ཡིན་ན། ཁྱེད་རྣམ་པ་ཅིག་རང་བདེ་གི་འཇོག་ལུགས་རྐྱང་རྐྱང་འདྲ་འདྲ་ཟིག་གི་ཚིམ་པར་མི་བྱེད། ད་འདི་ཅིག་དེ་གི་ཁིར་ག་གོ་དོན་འདྲ་བོ་ཟེར་དགོས་ག་ད་ག་ལ་གང་འཚམ་གི་དེ་གི་ཤེས་ཚོད་གི་མ་ར་རྒྱས་པར་སྤྲོས་ཏེ་དེ་གི་བཤད་དགོས་ནི་རེད་ཟེར་ནི། དེ་དེ་གི་ལག་ལེན་གི་སྐབས་ན་མ་ར་གནད་དྲིལ་ལག་ལེན་ངོ་མ་འོ་དེ་མ་ར་བདེ་གི་འཇོག་ལུགས་དེ་དེ་གི་ཏག་ཏག་མ་གཏོགས་མི། ད་བདེ་གི་འཇོག་ལུགས་བཤད་པའི་སྐབས་ན་ཡང་ཅང་གོ་དོན་མང་བོ་དེ་གི་བཤད་སྐྱོན་མ་གི་ཅི། དེ་རང་འདྲ་ཟེར་ན་ལག་ལེན་བྱ་དགོས་དྲིས་ན་ལག་ལེན་ཁིར་ག་དེ་གི་མ་ནོར་ནི་ཟིག་མ་ར་དེ་གི་དེ་བཤད་དགོས་དྲིས། དེ་དེ་གི་དེ་ཚིག་དང་དོན་གི་ཆ་རེ་རེ་གཉིས་དེ་གི་མ་ནོར་ནི་ཟིག་གི་གོ་བརྡ་སྤྲད་རྒྱུ་དེ་ལག་ལེན་དེ་གི་དེ་ལག་ལེན་དུ་འགྲུལ་བ། རྒྱས་པར་སྤྲོས་ལ་ལག་ལེན་དུ་འགྲུལ་བ་ཟེར་ནི་རེད་དོ། འོ་དེ་རེད་ཡ། ད་དེ་གི་ཁག་མར་འཇོག་དུས་ཆི་གི་འཇོག་དུས་དེ་འདེམས་ཤོག་དེ་འདིར་གི་འཕེན་དགོས་རེད། དཔེ་བཞག་ན། ད་སྲོག་ལུས་དབང་ལོངས་ཆེ་གི་ནང་ན་དེ་གི་དཀར་བོ་ནག་པོ་དཀར་བོ་ནག་པོ་མང་རྒྱུ་རེད་ན། ནག་པོ་མང་ནས་ན་དཔེར་ན་སྲོག་གི་དུས་ཁང་དཔེར་ན་གནམ་ལོའི་སྲོག་གི་དུས་ཁང་གི་ནང་ན་དཀར་བོ་གསུམ་ཡོད་ག་ཅི། དེ་གི་ལོག་མིན་གི་སྲོག་གི་དུས་ཁང་གི་ནང་ན་ཡང་དཀར་བོ་གསུམ་ཡོད་ག་ཅི། དཔེ་བཞག་ན་ཟེར་ནས། འོ་ད་དེར་གི་ན་དེའི་དཀར་བོ་གསུམ་ཡོད་དྲན་ན་ད་མམ་ཁྲིད་བབས་སོང་དཀར་གསུམ་ཡོད་ན། དེའི་དཀར་བོ་རེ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 ་དེ་གི་ཁུར་ཁུར་རེ་བགྲང་དགོས་ནི་རེད་ཟེར། འདེམས་ཤོག་འཕངས་དུས་དཀར་བོ་དབོར་དབོར་ཆེ་བོ་ལྟར་སྟོན་དགོས་ནི་རེད་ཟེར་ན། དེ་མ་རེད་ཟེར་གོ། དུས་ཁང་དཀར་བོ་མིན་ཡིན་མིན་དེ་ལྟར་དགོས་རེད། དཀར་བོ་གསུམ་པ་བོ་ནི་གས་ཅང་ཁེ་གི་དེ་གི་དཀར་བོ་ཇེ་མང་འགྱུར་གྱི་དོན་མ་རེད། དཀར་བོ་གཅིག་མི་མེད་ནི་གས་ཅང་དེ་ཨ་ན་མ་ན་རེད། མདོར་ན་དུས་ཁང་ངོ་ཐོག་གི་དུས་ཁང་བགྲང་དགོས་རེད། ད་ལྟ་ཧ་ལས་པའི་སྡེ་དྲུག་གི་བེར་ཀིར་གི་ནང་ན་དེ་ངོ་ཐོག་བགྲང་དགོས་རྒྱུ་རྒྱུད་གི་དེ་གི་ལུང་དྲངས་ཡི་དེར་གི་གསུང་བ་རེད། ད་དེ་ལུང་དུ་བློ་སོང་མ་ཐལ། ད་ནི་མདོར་ན་དེ་གི་ད་དུས་ཁང་ཁིར་ག་སྲོག་གི་དུས་ཁང་དཀར་བོ་ཡིན་ན་དུས་ཁང་དཀར་བོ་གསུམ་ཡོད་ན་ཁིར་ག་གཅིག་ག་བརྩི་དགོས། དེ་འཕྲོ་དེ་གི་དེ་ལོག་མིན་གི་སྲོག་གི་དུས་ཁང་ནང་ན་ཡང་དཀར་བོ་གསུམ་ཡོད་ན་དེ་གཅིག་ག་བརྩི་དགོས་རེད། དཀར་བོ་གཉིས་ཡག་རེད་ད། འོ་ད་དེར་གི་རྩིས་ཁྱེར་འོང་དུས་དེ་དཔེར་ན་དཀར་བོ་ནག་པོ་གཉིས་ཀ་མང་ཉུང་ཨ་ན་མ་ན་གི་ལོག་དེ་དོ་ན་ཧུ་གི་ཁག་མར་གི་དེ་གི་ནང་ང་ཁྲ་བོ་ཟིག་འཇོག་དོན་དགོས་རེད། དཀར་ནག་དེ་གི་དེ་ཟུང་འབྲེལ་རིགས་དེ་གི་འཇོག་དོན་དགོས་ནི་རེད་གསུངས་ནི། ཁག་མར་གི་དེ་གི་ནང་། དེའི་འཕྲོ་དེ་དེ་གི་ད་ཡང་འདི་རེད། དེ་གི་འདི་གལ་ཏེ་དེ་གི་དཀར་བོ་གཅིག་གི་མང་དུ་དོ་ན། ད་ལྟ་དཀར་ནག་གཉིས་འདིར་གི་འཐབ་འོང་མི་གྲི་ཁུག་ནང་གི་དེ་གི་དཀར་བོ་ནག་པོ་དཀར་བོ་ནག་པོ་ཟེར་ན་ཡ། དཀར་བོ་གཅིག་ཁེ་པ་སོང་དུ་དོ་ན་ཁག་མར་གི་དེ་གི་ནང་དཀར་བོ་གཅིག་དུ་བྲིས་སྟོན་དགོས། དཀར་བོ་གཉིས་ཇེ་མང་གི་སོང་དུ་དོ་ན་ལྷག་མོ་བུ་དོ་ན་དཀར་ནག་གཉིས་ཀ་འཐབ་ནི་འཕྲོ་གི་དཀར་བོ་གཉིས་དེ་གི་དུས་ཁང་གཉིས་དཀར་བོ་ཡིན་རྒྱུ་ཇེ་མང་གི་སོང་དུ་དོ་ན་ཁག་མར་གི་དེ་གི་ནང་དཀར་བོ་གཉིས་འཇོག་དགོས། དུ་མི་ཡ་ན་འཇོག་རྒྱུ་ནི་མ་རེད། ད་ལྟ་དེ་ན་བི་གོ་རྒྱུ་གོ་རེད། ཁག་མར་གི་དེ་གི་འཇོག་དུས་ཨ་ལེ་ཡོངས་རྫོགས་དུ་དཀར་བོ་ཡིན་ན་ཟེར། དེ་གི་དྲུག་དུ་དཀར་བོ་ཡིན་ན་དེ་ཁག་མར་གི་དེ་གི་འཇོག་འདུག་ན་དཀར་བོ་དྲུག་བྲིས་སྟོན་དགོས་ནི་ན་བསམ་ན་དེར་དགོས་ནི་མ་རེད། གཉིས་ཡ་ན་མང་རྒྱུ་ནི་མ་རེད། དེ་གི་ཁག་མར་གི་དེ་གི་ནང་ང་། ཨོ་མ་རེད་བོ། གཉིས་གི་མི་ཚིག་གི་གསུམ་ཁ་ན་ཡོད་འགྲོ། དེ་འཕྲོ་དེ་གི་ད་ཁག་མར་ཡང་ད་ལྟ་དེ་བརྩིས་ཡོང་དུས་དེ་དཀར་བོ་གསུམ་གི་དེ་གི་མང་དུ་དོ་ན་གསུམ་བྲི་རྒྱུ་དེ་དེ་ཡ་ན་མང་རྒྱུ་མེད་གི། ད་དཀར་བོ་བྱ་དུས་དེ་མི་ཟིག་རེད། ནག་པོ་བྱ་དུས་དེ་དེ་གི་དེ་ནག་པོ་གཅིག་ཇེ་མང་གི་སོང་ན་ཁག་མར་གི་ནང་ནག་པོ་གཅིག་འཇོག་དགོས་རེད། ནག་པོ་གཉིས་ཇེ་མང་གི་ལྷག་མོ་བུ་དོ་ན་ཁག་མར་གི་དེ་གི་ནང་ནག་པོ་གཉིས་འཇོག་དགོས་རེད། གསུམ་འཇོག་རྒྱུ་ཡོད་ནི་མ་རེད། འོ་ད་དེ་རེད། དེ་ཐམ་ཡ་ཐ་ན་མགོ་གི་དེ་འདིའི་སྡོམ་ཚིག་དེ་གི་གོ་ནི་རེད། དཀར་བོ་ཆི་མི་མང་ན་འདི་རེད། མ་དང་ཕྲད་ན་དཀར་བོ་གསུམ་ཟེར་རྒྱུ་ཁུར་གི་དེ་གི་ཚད་འཛིན་གྱི་པོ་རེད། དུ་མ་ཡ་ན་མང་རྒྱུ་མེད་དེ་ཆི་མི་ཟིག་ཡག་ན་དཀར་བོ་གསུམ་མི་ཡག་རྒྱུ་མེད་ནམ། དེ་འདི་དེ་གི་ཡོངས་རྫོགས་དུ་དཀར་བོ་ཡིན་ན་གསུམ་མི་འཇོག་འཇོག་དགོས་ནི་རེད། དེ་བརྩིས་ནི་རེད། དགྲ་དང་ཕྲད་ན་ནག་པོ་གཉིས་བརྩིས་རེད། ཆི་མི་ཟིག་བཙོག་སོང་ན་ད་ཕལ་ཆེར་ཟེར་དགོས་འགྲོ། ཡང་མུ་ན་ཚེ་རབས་ལས་རྩིས་ཀྱི་སྐབས་ན་ནག་པོ་གསུམ་རེ་འཇོག་དགོས་ས་ཡོད་ཡོད་རེད། ད་དོན་འདི་རེད། འདི་ན་ཞིག་ཐམ་གི་ནི་ཕལ་ཆེར་རྩིས་ཚར་རེད་ན་དེ་འདི་དེའི་ནང་བཅད་སོང་རེད། དེ་འདི་ད་སྤྱིར་བཏང་གི་དབང་དུ་བྱས་བཞག་ནས་ན་དེ་གི་དེ་ཆི་མི་ནག་པོ་ཡོངས་རྫོགས་དུ་ནག་པོ་ཡིན་ན་གཉིས་ཡ་ན་མང་རྒྱུ་ནི་མ་རེད་ཟེར། ད་དེ་གི་ནག་པོ་གཅིག་ལྷག་མོ་ན་གཅིག་རེད། དེ་གི་ཁྲ་བོ་ཡིན་དུས་ཁྲ་བོ་རེད། ད་དེར་གི་དེ་གི་ཁག་མར་གི་དེ་གི་དེ་དེར་གི་རེད། ད་བཤད་པར་རྒྱག་དགོས་ས་ངོ་མ་འོ་དེ་དེར། ཁྱེད་རྣམ་པས་དེ་དེ་ས་ར་ལོང་བ་དོ་ད་བཤད་པར་རྒྱོབ་ད་ནི་དེ་གཏམ་ཅོག་བེ་འདྲར་དཀར་བོ་མུ་ན་ཀག་ཅིག་གི་མགོ་ངོ་མ་ཐ་ར་དེ་གི་སྲོག་གི་ཁག་མར་གི་དེ་གི་དེ་གི་དཀར་བོ་གཅིག་བབ་ན་ཆི་ཟིག་ཡིན། གཉིས་བབ་ན་ཆི་ཟིག་ཡིན། གསུམ་བབ་ན་ཆི་ཟིག་ཡིན། ཁྲ་བོ་བབ་ན་ཆི་ཟིག་ཡིན། སྲོག་གི་སྡེ་ཁང་གི་ནང་ང་ནག་པོ་གཉིས་བབ་ན་ཆི་ཟིག་ཡིན། ནག་པོ་གཅིག་བབ་ན་ཆི་ཟིག་ཡིན། དེའི་བཅུར་ཀ་དང་བཅས་པ་ཞིབ་མོ་ཡིས་དེ་གི་གཏམ་ཅོག་བེ་འདྲར་དཀར་བོའི་ནང་ན་གསུངས་བ་རེད། དེ་དེ་གི་དེ་ཕྱིའི་བོད་གི་དེ་གི་འགྲེལ་བ་བྲི་ནི་ཆ་གི་འདི་ན་སྒེར་རྩིས་དེ་གི་རྩིས་གཞུང་ར་འདི་ཆ་གི་ནང་དེ་བེར་ཀིར་གི་དེ་མ་ར་དཔེ་ཆོ་དེ་བྲིས་ཡག་གི། ད་ཁྱེད་རྣམ་པས་ལྟོས་ད་མ་འདྲ་བོ་བཀོལ་དགོས་ན་བེ་འདྲར་དཀར་བོའི་ནང་ན་ཡོད་རེད། དེ་གི་བེར་ཀིར་གི་གང་གི་ཁོངས་ཡོང་འགྲིབ་ཟེར་དུས་བེར་ཀིར་གི་འདིའི་ཁོངས་ཡོང་ཟིག་རྩ་བ་སྐབས་དོན་ལྔ་བ་དང་ནི་དེའི་རང་འགྲེལ་20་བའི་ནང་གི་ས་རབ་བཀོད་དུ་ཁྱེར་འོང་ནི་འདིའི་སྲོག་ལུས་དབང་ལུང་གི་བཤད་པ་དེ། དེ་དེར་གི་བྲིས་ཡོད་བྲིས་ནི་དེ་དེ་ཡིན་ནི་ན་དེ་གི་ད་དེའི་བཤད་པ་ཆ་ག་དེར་གི་རྒྱག་དགོས་ནི་རེད། ད་དེར། ད་དེ་སོང་ཟིག་ཡ། ངོ་ཐོག་དཀར་ནག་བགྲང་བ་ལས། གང་མང་དེ་བོར་ཁག་མར་བཞི་བརྩིས། ད་ཁག་མར་གི་དེ་གི་བཞི་འཇོག་ལུགས་དེ་བཤད་སྟངས་ཟིག་ཡ། ད་དེའི་ཤོག་ཤོག་ གླུད་འཕེན་ས་ཅན་པོ་རེད། ད་དེ་གི་མདོས་འཕེན་ས་མ་རེད། དེ་གི་ཡུལ་འཕེན་ས་བོ་མ་རེད། ཡུལ་ལམ་ཟེར་གྱི་དེ་ཡང་ཁིར་ཀ་ཁ་ཁ་ཡོད་རེད། དེ་གི་འོ་ད་དེར་གི་རེད་ཡ། འདྲེ་ལྔ་བརྩིས་ཟིག། འདྲེ་ལྔ་ཐ་མའི་རབ་ཡིན་ནོ། དེ་གི་ཀླུ་དང་ཁེན་འདྲེ། ཏོ་དང་ཟིན། འཁོན་དང་ཁམས་འདྲེ། ཀུན་དང་ཟོན། བདག་སྤྱོད། དེ་བདག་སྤྱོད་རེད་ཟེར། བདག་སྤྱོད་ཀྱི་ཕྱོགས་སུ་དེ་གི་ད་ཟོར་འཕེན་གྱི་དེ་བདག་སྤྱོད་ཀྱི་ཕྱོགས་སུ་བྱས་ན་ཡག་ནི་རེད། བདག་སྤྱོད་ཐ་མའི་འབྲིང་དུ་བརྗོད། དེ་གི་སྨྱོན་མའི་འབྱོར་ཐོག་ས་བདག་སྨྱོན་མ་ཟེར། དེ་གི་ཟོན་ལུང་བ་ས་བདག་སྨྱོན་མ་ཟེར་རེད། དེ་གི་སྨྱོན་མའི་འབྱོར་ཐོག་ཟེར་དུས་འབྱོར་ཕྱག་མིན། སྤར་ཁ་འདི་ཟེར་གྱི་རེད། སྤར་ཁ་ཟོན་ད་ནི་ཏོ་གཉིས་ཀ་ཟེར་གྱི་རེད། སྨྱོན་མའི་འབྱོར་ཐོག་ཕའི་10་ཟེར་དུས་ཕ་ད་ཁོ་ན་ཟེར་བ་རེད། འཁོན་པ་རྒད་པོ། 10་ཟེར་དུས་ཁམས་རེད་ནི། ཕའི་10། མ་ཡི་མེ་བའི་ཟེར་དུས་མ་འཁོན་མ། འོ་ད་ཕ་ཁེན་འགྲོ་ངས་ཟེར་ཉི་ད་ཕ་ཁེན་པ་རྒད་པོ་རེད། མ་འཁོན་མ་རྒད་མོ་རེད། མ་ཡི་མེ་བའི་ཟེར་དུས་མེ་ཀླུ་རེད། སྒོམ་ཆེན་ཤིང་ཟེར་དུས། སྒོམ་ཆེན་འདི་རི་རེད། སྤར་ཁ་རི་སྒོམ་ཆེན་ཟེར་གྱི་དམག་ཡོད་བ་འདུག་འདུག་ནི་གི་རེད། སྒོམ་ཆེན་ཤིང་ཐུབ་པ་ལུས་ཆད་རེད་ཟེར། དེ་ལུས་གི་དུམ་བུ་ཟིག་མ་ར་ཆད་སོང་ནོ་ད་མི་ཡག་ནི་རེད། ལུས་ཆད་ཐ་མའི་ཐ་སོང་ནི། ད་ལྟ་ཡན་ཆོད་གི་སྤར་ཁ་ཡི་དེ་གི་དེར་རྩི་ཚུལ་དང་བཟང་བཞི་ངན་བཞི་ལ་སོགས་པ་ཚང་མ་བཤད་ཅིག་དང་། དེ་གི་ད་རུས་པར་ཡན་ལག་རྣམ་བརྒྱད་ལས། གཟའ་བརྒྱད་རྣམ་པ་འདི། གཟའ་བརྒྱད་རྣམ་གྲངས་འདི་བཞིན་ཤར་ཟེར། ཉི་མ་མིག་དམར་མེ་ཡི་གཟའ་ཟེར། ད་ཉི་མ་དང་མིག་དམར་གཉིས་ཀ་མེ་ཁམས་གི་དེ་གི་སྐར་མ་ཡིན་རེད་ཟེར། ད་ཉི་མ་ད་མེ་ཡིན་ནོ་མངོན་སུམ་ཚད་མ་རེད། ད་མིག་དམར་ལ་ཡང་ནི་དེ་གི་དེང་སང་ཚན་རིག་པ་ཅིག་གིས་ཡང་ནི་མེ་ཁམས་གི་སྐར་མ་ཟེར་བོ་རེད། དེ་གི་མེ་གཟའ་ཟེར། དེ་གི་ཟླ་བ་དང་ལྷག་པ་ཟླ་བ་གི་སྟེང་ན་ཆུ་དེ་གི་འཁྱགས་རོམ་ཏོན་དེ་གི་ད་དུང་ཕྱུར་མང་བོ་ཡོད་ནོ། དེ་ཐ་ན་གི་ཅིག་གི་བོད་གི་དེ་གི་འབའ་ཕུན་ཚོགས་དབང་བསྒྱུར་གི་ཡང་ནི་རྩོད་སྒྲུབ་གི་དེ་འདིའི་དེ་གི་རིག་པ་གི་ཞིབ་འཇུག་བྱས་ད་དེ་ནི་དེ་ཡོད་ནོ་གོ་ཡིན་ནི། དེ་གི་ཅིག་རྗེས་སུ་དེ་གི་གནམ་རིག་གི་བྱ་དགའ་ཐོབ་ནི་རེད། དེ་མི་ཟེར་རྒྱོ་ཁ་དེ་དེ་རེད། ཟླ་བའི་སྟེང་ན་དེ་གི་དེ་ཆུ་ཡོད་གོ་ནི་རེད། དེ་གི་ད་ལྷག་པ་ལ་ཆུ་ཁམས་གི་སྐར་མ་ཚན་རིག་པས་ཡང་ཟེར་གོ་ནི་རེད། ཟླ་ལྷག་ཆུ་གཟའ་ཟེར། ཕུར་བུ་ལ་ཤིང་གི་སྐར་མ་དེ་གི་ད་ཡང་ཚན་རིག་པ་ཅིག་གིས་ཟེར་གོ་གི། ཕུར་བུ་ཤིང་། པ་བ་སངས་ལྕགས་ཀྱི་ཁམས་ཡིན་ནི་རེད། སྤེན་པ་ས་གི་ཁམས་ཡིན་ནི་རེད། རཱ་ཧུ་དེ་སྤྱི་ཁྱབ་ཀྱི་འབྱུང་བ་ལྔ་བོ་ཚང་ནི་རེད་ཟེར། ད་དེ་བཤད་དེ། ད་འདི་རཱ་ཧུ་ཟེར་དུས་འབྱུང་རྩིས་ཀྱི་ལུགས་ཀྱི་རཱ་ཧུ་དེ་ད་ནི་སྐར་རྩིས་ཀྱི་ལུགས་ཀྱི་སྒྲ་གཅན་དེ་གཉིས་ཀ་གོ་གཉིས་གཅིག་མིན་ནི་འགྲིག་རེད། དེ་གི་ད་ཕྱིར་ཀི་གི་ཅིག་གི་རཱ་ཧུ་ཟེར་རྒྱུ་ཀ་སྒྲ་གཅན་ཟེར་རྒྱུ་དེ་ལ་དེ་གི་ད་བོད་གི་དེ་རིང་རིག་གཞུང་གི་ནང་ན་དེ་གི་དེ་རྩི་སྟངས་མི་འདྲ་བ་11་འདྲ་འདྲ་ཟིག་ཡོད་གོ་ནི་རེད། དཔེ་བཞག་ན་མདོ་སྡེ་དྲན་པ་ཉེར་བཞག་གི་ནང་ན་བཤད་ལུགས་གཅིག་ཡོད་ནི་རེད། དེ་འཕྲོ་དེ་གི་ད་མདོ་སྡེ་མྱང་འདས་ཆེན་པོའི་ནང་ན་བཤད་ལུགས་གཅིག་ཡོད་ནི་རེད། དེ་ནས་དེ་གི་དེ་ཐར་ལོ་ཉི་མ་རྒྱལ་མཚན་གི་ཕྱི་འགྱུར་13་གི་ནང་ན་ཉི་ཟླའི་བཞེད་པའི་མདོ་ཟེར་རྒྱུ་ཟིག་གཟུངས་འདིའི་ནང་ན་ཡོད་ཀ། འོ་དེའི་ནང་ན་དེ་གི་ཡང་དེ་གི་བཤད་ལུགས་གཅིག་ཡོད་ནི་རེད། ད་ཉི་ཟླའི་དེ་འདི་བཞི་འདྲ་འདྲ་ཟིག་ར། དེ་འཕྲོ་དེ་གི་ད་འདི་སྒྲ་གཅན་ངོས་འཛིན་སྟངས་དེ་ལ་ཡང་གསོ་བ་རིག་པའི་ལུགས་ཀྱི་བཤད་ལུགས་གཅིག་ཡོད་ནི་རེད། གསོ་རིག་གི་དེ་གི་བདུད་རྩི་ཟེར་རྒྱུ་བོ་དེ་གི་ད་བྱུང་མ་བྱུང་ལྷའི་དེ་གི་བདུད་རྩི་ད་དེ་ད་རིག་བྱེད་ཀྱི་བཤད་ལུགས་དེ་གཉིས་ཀ་གཅིག་འགྲིག་རེད། དེ་གི་ཕལ་ཆེར་གཅིག་འགྲིག་རེད། དེ་གི་སྨན་ཟེར་རྒྱུ་བོ་དེ་བདུད་རྩི་དེ་ད་ནི་དུག་གཉིས་ཀ་དེ་ཆི་གི་དེ་གི་བྱུང་རེད་ཟེར་དུས་དེ། འདི་དེ་གི་ད་རྒྱ་མཚོ་ཆེན་པོ་སྤྲུལ་པའི་ཁྱེར་འོང་རིག་བྱེད་ཀྱི་གཏམ་རྒྱུད་ཀྱི་ནང་ན་བདུད་རྩི་དེ་གི་བུམ་པ་དེ་གི་བརྒྱད་བྱུང་རེད་ཟེར་རེད། བརྒྱད་བྱུང་དུས་ལྷ་མ་ཡིན་གྱི་བརྐུས་བྱུང་རེད་ཟེར་རེད། བརྒྱད་པོ་དེ་དེ་གི་ལྷ་མ་ཡིན་རྣམས་ཀྱིས་བརྐུས་ཡི་བུད་སོང་དུས་དེ། དེ་དེ་གི་ད་ལྷ་གིས་མ་ཐུབ་པ་ལྷ་རྣམས་ཡི་མུག་བསྡད་དོ་དུས་ད། བརྒྱ་བྱིན་གྱིས་དེ་རྐུ་ན་འགྱོ་དགོས་ཟེར་དེ་གི་དེ། བརྒྱ་བྱིན་རྐུ་ན་སོང་རེད་ཟེར་རེད། དེ་གི་མི་སྣང་བའི་གཟུགས་ཡིན་ནི་ཧ་དེ་བདུད་རྩི་བཞག་གོ་ཙོ་སོང་དེར་གི་དུས་དེ། དེ་དེ་གི་ད། དེ་སོང་ནི་རེད། དེ་འཕྲོ་དེ་གི་འདི་བརྒྱ་བྱིན་དེ་སོང་དུས་དེ་ཁྱབ་འཇུག་དེ། བུ་མོ་མཛེས་མ་ཟིག་ག་སྤྲུལ་ནི་ལྷ་མ་ཡིན་ཆ་ག་གཡོ་སྒྱུ་འཁྲབ་ནི་ལྷ་མ་ཡིན་ཆ་ག་ཡིད་ཆེས་སོང་རེད་ཟེར། ཡིད་ཆེས་སོང་དུས་དེ་བདུད་རྩི་དེ་སྲུང་ག་བཞག་བསྡད་དོ་དུས་དེ་དེ་དེ་གི་གཉིས་ཀ་ད་འདི་ན་རྐུ་ན་ཡོང་ནོ་ད་སྲུང་ནོ་གཉིས་ཀ་ལྷ་མིན། དེ་དེ་གི་ཁྱབ་འཇུག་གིས་ཁྱེར་བུད་སོང་རེད་ཟེར། བདུད་རྩི་ཁྱབ་འཇུག་གིས་ཁྱེར་བུད་སོང་དུས་དེ་དེ་གི་ད། ལྷ་ཡུལ་ར་ཡར་ཁྱེར་བུད་སོང་རེད། ལྷ་ཡུལ་ར་ཁྱེར་ཡོང་རེད། དེ་དུས་ད་སྒྲ་གཅན་ལྷ་མ་ཡིན་ཡིན་ཟེར། ལྷ་མ་ཡིན་ཡིན་དུས་དེ་སྒྲ་གཅན་དེ་དེ་གི་དེ་མི་སྣང་བའི་གཟུགས་ཀྱིས་ཡོང་བསྡད་དེ་ནི་སྒྲ་གཅན་གྱིས་ཕྱིར་ར་བརྐུས་བུད་སོང་ཟིག། དེ་གི་འདི་བདུད་རྩི་ད་ལྟ་བུམ་པ་གང་བོ་ཕྱིར་ར་བརྐུས་བུད་སོང་དུས་དེ་དེ་དུས་ད་ལྷ་ཆེ་གི་སུ་རེད་ཟེར། བཙལ་ཡི་དེར་གི་དུས་དེ་ཉི་མའི་རྫས་ཡིན་ནི། ཨོ་ད་ལྟ་སྒྲ་གཅན་གྱིས་བརྐུས་ཐལ་ཟེར་ནི་རེད། དེ་དུས་ད་ཁྱབ་འཇུག་གིས་དེ་གི་སྒྲ་གཅན་ན་ད་ལྟ་མདུང་ཐུང་གི་འཁོར་ལོ་གི་རོ། ཁྱབ་འཇུག་གི་འཁོར་ལོ་ཟེར་ར། ཨོ་ཁྱབ་འཇུག་གི་མདུང་ཐུང་ཟེར་ར། དེ་གི་ད་མདོར་ན་དེ་གི་གཅིག་བརྒྱབ་ནི་དེ་གི་དེ་སྐེ་བཅད་བཏང་རེད་ཟེར་རེད། སྒྲ་གཅན་གྱི་སྐེ་བཅད་བཏང་དུས་དེ་བདུད་རྩི་ཐམས་ཡོངས་རྫོགས་འཐུང་བཏང་རེད་ཟེར་རེད། སྒྲ་གཅན་གྱི་དེའི་བདུད་རྩི་ས་ཟགས་སོང་ནི་རེད། དེའི་སྟོབས་ཀྱིས་སྨན་བྱུང་ནི་རེད་ཟེར་རེད། གསོ་རིག་གི་དེ་གི་བཤད་བྱེད་དུས་ན་ད་ལྟ་རིག་བྱེད་ཀྱི་གཏམ་རྒྱུད་སྐད་དེ་གི་དེར་གི་ཟེར་རེད། སྨན་ཟེར་རྒྱུ་དེ་དེར་གི་དེ་གི་བྱུང་བཏང་རེད་ཟེར་རེད། ཐམས་རྒྱ་མཚོའི་ནང་གི་དེ་གི་ སྨན་བདུད་རྩི་གང་ཡ་ར་བྱུང་བ་དང་མཉམ་དུ་དུག་བུམ་པ་གང་དེའི་ནང་གི་ཐོན་ནོ་རེད། དེ་གི་དུག་ཧ་ལ་ནག་པོ་ལ་སོགས་པའི་དུག་དེ་བྱུང་ད་ནི་རེད། དུག་དང་བདུད་རྩི་གཉིས་ཀ་དེ་དེར་གི་དེ་གི་ཡོང་དགོས་ནི་རེད་ཟེར། གསོ་རིག་གི་དེར་གི་བྱ་དགོས་རེད། དེ་འདི་ད་སྒྲ་གཅན་དེ་མགོ་དུ་མ་ཡོད་ནི་མ་རེད་ཟེར་རེད། སྒྲ་གཅན་གྱི་མགོ་མཆུ་གི་ལུས་ཟེར་གི་ཅིག་ཚད་མ་རྣམ་འགྲེལ་སུའི་ནང་ང་དཔེ་འཇོག་གི་འདུག་རྒྱུ་དེ་རིག་བྱེད་ཀྱི་གཏམ་རྒྱུད་ལྟར་དུ་དཔེ་འཇོག་གོ་ནི་རེད། དེ་གི་སྒྲ་གཅན་ན་མགོ་རྐྱང་བ་མེད་རེད། དེ་འདི་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་ནང་ན་སོང་དུས་དེ་གི་ཅིག་གི་རྩི་མགོ་བྲི་ག་ག་འདི་རེད། ཀ་མགོ་འདྲ་འདི་མི་ཆ་ག་རྩི་པ་ཁྲབ་བྲི་གོ་ཀྱོ་དེ་དེ་གི་ད་སྒྲ་གཅན་གི་མགོ་རེད་ཟེར་གོ་ཁ། དེའི་ཁ་ནང་ན་གོར་གོར་ཟིག་བཞག་གོ་ཀྱོ་ཉི་ཟླ་གཉིས་ཀ་རེད་ཟེར། རྫ་གི་དེ་གི་ཅིག་གི་དེ་ག་ར་རི་མོ་བ་ར་མཛེས་ཆོས་ལོག་དེ་གི་ད་བར་ལོང་དེ་གི་ཆི་ཟེར་རྒྱུ་རུ་བ་ར་རང་རྩི་པ་ཁྲ་ཟིག་བཞག་འདྲེ་ནི་མི་སྒྲ་གཅན་ཆང་མི་འགྱེལ་ལོག་སོང་འདྲེ་མ་གཏོགས་མི། སྔོན་དུ་གི་དེའི་རི་མོ་དེ་དྲུག་སྒྲ་གཅན་གི་ཉི་ཟླ་བཟུང་ནོའི་རི་མོ་རེད་ཟེར། དགེ་ཆོས་གི་གཏམ་རྒྱུད་གསེར་ཐང་ནང་ན་དེར་གི་གསུང་གོ་བྲིས་ནི་འོ་ད། རིག་བྱེད་གི་དེ་མོའི་ཟེར་ལུགས་ཡང་དེ་གི་དེ་ཡོད་ནི་རེད། དེ་དེ་འཕྲོ་དེ་གི་ད་རིག་བྱེད་གི་ཟེར་ལུགས་དང་གསོ་རིག་གི་ཟེར་ལུགས། དེ་འཕྲོ་དཔལ་ལྡན་དུས་འཁོར་གི་ལུགས་གི་དེ་གི་དེ་ཟེར་ལུགས་གསུམ་ཡོད་ནི་རེད། དཔལ་ལྡན་དུས་འཁོར་གི་ཁམས་ལས་གི་དེ་གི་ཟེར་ལུགས་གི་དབང་དུ་བྱས་བཞག་ནི་ཡིན་ན། སྒྲ་གཅན་དེ་ཆི་མོ་ཟིག་འགྲུབ་ཟེར་དུས་དེ་ཕྱི་དུས་ཀྱི་འཁོར་ལོའི་ནང་གི་བྱ་ལུགས་གི་དབང་དུ་བྱས་ན་སྒྲ་གཅན་དེ་གོ་ལ་གི་དེ་གི་ཕྱེད་ཁྱབ་ཏུ་སྡོད་ནི་ཟེར། མགོ་དང་རྔ་མ་གཉིས་ཀ་དེ་འབྱུང་བ་ལྔ་གི་གྲུབ་པ་དང་ནི་དེའི་སྟེང་ཡེ་ཤེས་ཀྱི་ཁམས་དང་བཅས་པ་སའི་ཁམས། ཁམས་ཟེར་གྱི་ཟིག་གོ་དྲི། ཁམས་ཟེར་དུས་རིགས་འཛིན་པ་ལ་གོ་དགོས་དྲི། དེ་ཡིན་དུས་དེ་གི་ད་ས་གི་ཁམས། མེ་གི་ཁམས། ཆུ་གི་ཁམས། རླུང་གི་ཁམས། ནམ་མཁའི་ཁམས། ནམ་མཁའི་ཁམས་ཁ་སང་མཁན་གྱི་རྣམ་པ་བཞི། ནམ་མཁའི་ཁམས་འདི་འདུས་བྱས་ཡིན་ཟེར་ནི་རེད། དུས་འཁོར་གི་ནང་གི་ནམ་མཁའི་ཁམས་དང་། དེའི་སྟེང་ཡེ་ཤེས་ཀྱི་ཁམས་ཟེར་ནི་རེད། ཡེ་ཤེས་ཀྱི་ཁམས་ལྗང་ཁུ་ཡིན་ནི་རེད། ཁ་དོག་འོ་དེ་གི་ད་སྒྲ་གཅན་གྱི་མགོ་དེ་དེ་གི་ཁམས་དྲུག་གི་གྲུབ་པ་དང་མཇུག་དེ་ཁམས་དྲུག་གི་གྲུབ་པ། དེའི་བར་ན་ཡོད་ནི་དེ་སྟོང་པ་ཐོགས་རེག་མེད་ནི་ཟིག་ཡིན་ཟེར་གོ། ཐོགས་རེག་མེད་ནི་ཟིག་ཡིན་ཟེར། དཔལ་ལྡན་དུས་འཁོར་གྱི་ཡེ་ཤེས་ལེའུའི་ནང་ན་བཤད་གོ་ནི་རེད། དེ་གི་འདིའི་ཕྱིར་ན་གོ་ལའི་ཕྱེད་དུ་ཁྱབ་བསྡད་ཡོད་ད་ནི་དེའི་བར་གྱི་ལུས་པོ་ཆ་ག་དེ་ཐོགས་རེག་མེད་ཟེར། མགོ་རྔ་གཉིས་ཀ་དེ་ཁམས་དྲུག་གི་བདག་ཉིད་ཅན་ཟེར། ཁ་དོག་དེ་ཆི་མོ་ཟིག་ཟེར་ན་མུན་པའི་མདོག་ཅན་དང་མིག་སྨན་གྱི་མདོག་ཅན་ཟེར། ད་ནག་པོ་ཧ་ར་མི་རིག་ནི་དེ་གི་སྟོང་པའི་གཟུགས་ཅན་ཡིན་ཟེར། སྒྲ་གཅན་ན་སྟོང་པའི་གཟུགས་ཅན་ཟེར། རིག་རྒྱུ་མེད་ཟེར། དེ་ལྟར་གྱི་བྱ་གོ་དེ་དེ་གི་ད་ཉི་ལའི་རྒྱུ་ལམ་གི་སྟེང་གི་ཉི་ཟླ་དང་འཕྲད་པའི་སྟོབས་ཀྱིས་ཉི་ཟླ་གཟའ་འཛིན་བྱུང་གི་ཡོད་ནི་རེད་ཟེར། དཔལ་ལྡན་དུས་ཀྱི་འཁོར་ལོ་དུས་འཁོར་ཁམས་ལས་གི་དབང་དུ་བྱས་ན་ཉི་ཟླ་གཟའ་འཛིན་དེ་སྒྲ་གཅན་དེ་དེ་མོ་ཟིག་ངོས་འཛིན་གོ་ནི་རེད། དེ་གཅིག་རེད། དེ་ནས་དེ་གི་ད་འདི་དུས་འཁོར་ནང་ལས་གི་དབང་དུ་བྱས་བཞག་ནས་ན། སྒྲ་གཅན་དེ་གང་དེ་གི་ངོས་འཛིན་གོ་དྲི་ཟེར་དུས་དེ། སྒྲ་གཅན་དེ་དེ་གི་དབུ་མའི་ཡར་སྣེ་མར་སྣེ་ཉ་ངོས་འཛིན་གོ་དྲི། རྩ་དབུ་མ། འུ་ཅག་གི་ལུས་གི་ནང་ན་དེ་གི་དེ་རྩ་དབུ་རྐྱང་རོ་གསུམ་ཟེར་གྱི་ཟིག་ཡོད་དེ། དེའི་དེ་གི་དབུ་རྐྱང་རོ་གསུམ་ཡོད་ནི་ནང་གི་དབུ་མ་གི་དེ་གི་ཡར་སྣེ་ན་ཐིག་ལེ་དཀར་པོ་ཧཾ་ཡིག་གི་རྣམ་པ་ཡོད་ནི་དེའི་མྱིང་ང་སྒྲ་གཅན་གདོང་ཟེར་ཡོད་ནི། དེ་འཕྲོ་མོ་གི་མར་སྣེ་གི་ལྟེ་འོག་གི་སོར་བཞིའི་དེ་གི་འོ་མཚམས་དེ་ན། ཨ་ཐུང་དེ་གི་དེ་མགར་གི་དེ་གི་སུ་ཁ་གི་མེ་ལྟ་བུའི་ཡ་ར་མེ་དེ་གི་ཧུ་ཡི་དུས་དེ་གི་ད་དཔེར་ན་མེ་དེ་ཡ་ར་དམར་ལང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 ་། འོ་དེ་མོ་གི་རྣམ་པ་ཅན་གི་མེ་ཟིག་དེ་གི་ད་འདི་ལྟེ་བའི་དེ་གི་འོག་གི་དེ་གི་མར་སོར་བཞི་འགྱོ་སའི་མཚམས་དེ་ན་ཡོད་ནི་རེད་ཟེར་ནི་རེད། དེ་དེ་གི་དེ་སྒྲ་གཅན་མཇུག་རེད་ཟེར། སྒྲ་གཅན་མཇུག་ཉི་ཟླ་གཉིས་ཀ་དེ་དེ་གི་འདི་རོ་མ་གཡས་ས་གི་རོ་མ་གི་ནང་ན་ཉི་ཟླ་ཡོད། ཉི་མ་ཡོད་ནི་རེད་ཟེར། གཡོན་ས་གི་རྐྱང་མ་གི་ནང་ན་ཟླ་བ་རྒྱུ་གོ་ནི་རེད་ཟེར། དེ་གི་ཟླ་བ་རྒྱུ་གོ་དེ་དེ་གཉིས་ཀ་དེར་གི་རྩིས་ཡོང་དུས་དེ་ཟླ་བ་དྲུག་པོ་ལ་ཁམས་དྲུག་པོ་དེ་ཤར་གོ་ནི་རེད་ཟེར་ནི་རེད། དེ་དེ་ན་ཧ་གོ་ག་དཔེར་ན་དེ་གི་ཁམས་ལས་གི་སྐབས་ན་དེར་གི་རེད། དེའི་ཟླ་བ་ཆ་ཁྱད་པར་ཡོད་དེ། དེ་གི་སའི་ཁམས་གི་ཟླ་བ་དང་མེའི་ཁམས་གི་ཟླ་བ་ཆུའི་ཁམས་གི་ཟླ་བ་ཡིན་མིན་དེ། ཁྱིམ་ཆ་ག་གི་གོ་གོ་ནི་རེད། ཁྱིམ་12་པོ་དེ་དེ་གི་འབྱུང་བཞིའི་ཁམས་གི་བསྡུས་ཡོད་དེ། དེ་བསྡུས་ཡོད་ནི་སྟོབས་ཀྱིས་ཁྱིམ་ཆ་ག་ཁ་དོག་ཡོད་ཟེར་བཤད་གོ་ནི། ཁ་དོག་དེ་དེ་གི་འབྱུང་བ་ལྔ་དང་ནི་ཡེ་ཤེས་ཀྱི་ཁམས་དེ་ཁ་དོག་ཡོད་དེ། ལྗང་ཁུ་དེ་དྭངས་བཅུད་ཡེ་ཤེས་ཀྱི་ཁམས་ཡིན་ཏེ། ཁྱེད་རྣམ་པས་གོ་དགོས་ཀྱི་ཟེར། དུས་འཁོར་གྱི་ལུགས་ཀྱི་དེ་མ་ཡིན་ནོ། དེ་ཁིར་ཀ་འབྱུང་བཞིའི་དེ་གི་ཁམས་ནག་པོ་དང་ནི་དེ་གི་དེ་དམར་པོ་སེར་པོ་ལ་སོགས་པ་དེ་ལྟར་གྱི་བཤད་གོ་དེ་ནི། ཟླ་བ་རེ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 ་ཁམས་ཡོད་དེ། དེའི་ཟླ་བ་གང་གི་ནང་ང་སྒྲ་གཅན་བཟུང་ན་ད་ནི་དེའི་ཁམས་དེའི་སྒྲ་གཅན། ཉི་མ་གཟས་བཟུང་ན་ད་ནི་དེའི་ད་ལྟ་ཁམས་དེ་གི་སྒྲུབ་གི་ཡོད་ནི་རེད་ཟེར་ག་གི། དེ་དུས་འཁོར་གི་དབང་དུ་བྱས་ནས་ན། དཔེར་ན་འདིའི་ཟླ་བ་འདིའི་ནང་ང་དཔེར་ན་ད་མེ་ཁམས་ཡིན་ཁ་ཅིག་ད་ཅིག་དམར་པོ་ཟིག་ཁེབས་བསྡད་ཡོད་ཁ་ཅིག་ད་ནི་དེ་ཡིན་དུས་དེའི་དེ་གི་ཟླ་བ་དེའི་ནང་ང་ཉི་མ་བཟུང་བཞག་ནས་ན་མེ་ཁམས་གི་དེ་གི་ཟླ་བ་སྒྲུབ་སོང་ནོ། འོ་ད་དེ་མོ་ཟིག་རེད། དེ་གི་དེ་ཡིན་དུས་དེ་གི་ད་ནང་གི་ལུས་བཞག་ད་ན་དུས་འཁོར་ནང་ལས་གི་སྐབས་ན་ད་ལྟ་འདི་རོ་རྐྱང་གཉིས་ཀྱི་ནང་ན་འབྱུང་བ་དྲུག་པོ་དེ། སྐྱེ་བའི་རིམ་པ་དང་སྡུད་པའི་རིམ་པ་བརྩིས། གཅིག་གི་ནང་དུ་ན་ཤིང་ད་ལྟ་ཤིང་མེ་མ་ཟེར་བོ། ས་ཆུ་མེ་རླུང་ནམ་མཁའ་ཡེ་ཤེས་ཀྱི་ཁམས་ཟེར། གཅིག་གི་མགོ་ཐ་ར། ད་ལྟ་ཡེ་ས་ཐ་ར་ཡེ་ཤེས་ནམ་མཁའ་བརྩིས་མ་ར་ལྡོག་རིམ་གི་དེར་གི་བརྩིས་ཡོད་དེ་ནི། དེ་དེར་གི་བརྩིས་ཡོད་དེ། དེ་དེར་གི་དེ་གི་ད་ཉི་ཟླ་གཉིས་ཀ་སོང་དུས་དེ་ཉི་ཟླ་གཉིས་ཀ་འདི་སྤྱི་བོར་གི་སྟེང་ང་དེ་གི་དེ་ཉི་མ་ཐུག་སོང་ནས་ན། དེའི་སྐབས་ན་ཡེ་ཤེས་ཀྱི་རླུང་གི་རང་བཞིན་ན་སོང་། ཉི་མའི་རླུང་དེ་འགག་ནི་ཡེ་ཤེས་ཀྱི་རླུང་བཟུང་སྟེ། ཡེ་ཤེས་ཀྱི་རླུང་གི་སྣང་བ་བྱུང་ནི་རེད། དེ་དེར་གི་དེ་གི་ཕྱི་རོལ་ར་ཉི་ཟླ་གཟའ་འཛིན་བྱུང་དུས་ནང་ན་ཡང་དེར་གི་དེ་གི་བཤད་སྐོར་ཟིག་རེད། འོ་ད་དག་གཅིག་རེད། དེ་འཕྲོ་དེ་གི་ད་གཙོ་བོ་ངོ་མ་བོ་ནང་ལས་གི་སྐབས་ན་དེར་གི་ཟེར་གི་མ་གི། ནང་ལས་གི་སྐབས་ན་སྒྲ་གཅན་འདི་ཕའི་ཁུ་བ་དཀར་བོ་རེད་ཟེར་གོ་གི། ཕའི་ཁུ་བ་དཀར་བོ། དེ་འཕྲོ་དེ་གི་ད་སྒྲ་གཅན་གདོང་དུ་མཇུག་ཏུ་དེ་གི་མའི་རེག་ཟླ་དམར་བོ་རེད། དེ་གཉིས་ཀ་དེ་གི་ད་མའི་དེ་གི་མངལ་དུ་དེ་གི་རླུང་གི་བཟུང་བཞག་དུས་དེ། ད་སྒྲ་གཅན་གི་སྟོབས་ཀྱིས་ཟེར། སྒྲ་གཅན་གདོང་མཇུག་གི་སྟོབས་ཀྱིས་དེ་ཡར་སྟོབས་སུ་གྱུར་ཁྱེར་འོང་ནི། དེའི་ཁམས་དཀར་དམར་ཡར་རྒྱས་ཁྱེར་འོང་དུས་དེ་སྙིང་གའི་རྩ་འདབ། ལྟེ་བའི་རྩ་འདབ། སྙིང་གའི་རྩ་འདབ། མགྲིན་པའི་རྩ་འདབ། སྤྱི་བོའི་རྩ་འདབ་ཆ་ཆག་དེའི་རྩ་འདབ་ཆ་གི་ནང་ང་རྒྱུ་སྐར་ཉི་བརྒྱད་གཟའ་བརྒྱད་ཁྱིམ་12ཀྱི་རྩ་ཆ་ག་ཆགས་ཁྱེར་འོང་ནི་རེད་ཟེར། དུས་འཁོར་ནང་ལས་གི་ནང་ན་ས་ར་མདོར་བསྡུས་བཤད་ཆག་ན་དེར་གི་བཤད་གོ་དྲིས་ནི། དེ་འདིའི་ནང་ལས་གི་ད་བརྗོད་བྱ་ངོ་མ་བོ་ལུས་གི་ནང་ན་དེ་རིང་ལུས་གྲུབ་ཚར་ནི་ཟིག་ན་སྒྲ་གཅན་འདི་དེ་གི་སྤྱི་བོ་ད་ནི་མ་དེའི་ལྟེ་བའི་སོར་བཞིའི་མཚམས་ན་ཡོད་ནི་རེད། ལུས་དང་པོ་གྲུབ་དུས་ཕ་མའི་ཁུ་ཁྲག་དེ་གཉིས་ཀ་སྒྲ་གཅན་གདོང་མཇུག་གཉིས་ཀ་ཟེར་ནི་རེད་ཟེར། དེ་ལྟར་གི་བཤད་གོ་དྲིས། གལ་ཏེ་ལུས་རྒྱ་དང་བྲལ་གི་ཆ་ག་བར་དོའི་སྣང་བ་ཤར་ཉིན་དེ་ཉི་ཟླ་གཉིས་ཀ་སྣང་རྒྱུ་ཡོད་ནི་མ་རེད་ཟེར་རེད། དུས་འཁོར་ཁམས་ལུགས་ནང་ན་ཉི་ཟླ་སྣང་རྒྱུ་ཡོད་མ་རེད། ཆི་ག་རེད་ཟེར་དུས་ཉི་ཟླ་དེ་ཕྱི་རོལ་གི་ཁམས་དཀར་དམར་གཉིས་ཀྱི་སྣང་བ་རེད་ནི། ལུས་རྒྱ་བྲལ་སོང་དུས་ཕྱི་རོལ་གི་ཁམས་དཀར་དམར་འགག་འགྱོ་རེད། དེའི་སྐབས་ན་ཉི་ཟླ་སྣང་རྒྱུ་ཡོད་ནི་མ་རེད་ཟེར། དེ་དེ་མོ་གསུངས་རེད། དེ་དུ་བར་དོ་ཐོས་གྲོལ་ཆེན་མོའི་ངོ་སྤྲོད་ཀྱི་སྐབས་ན་ཉི་ཟླ་མེད་ཀྱང་ཟེར་དེ་གི་དེ་ལྟར་གི་གསུངས་པ་ཁ་དེ་དེ་མོ་རེད། ནང་ལས་གི་དེ་གི་དེ་སྒྲ་གཅན་ངོས་འཛིན་སྟངས་རེད། དེ་ནས་ཡེ་ཤེས་ལེགས་པའི་ངོས་འཛིན་སྟངས་རེད། ཡེ་ཤེས་ལེགས་པའི་ངོས་འཛིན་སྟངས་གི་བསྐྱེད་རིམ་ལྟར་དུ་ངོས་འཛིན་སྟངས་དང་རྫོགས་རིམ་ལྟར་དུ་ངོས་འཛིན་སྟངས་གཉིས་ཡོད་ནི། བསྐྱེད་རིམ་ལྟར་དུ་ངོས་བཟུང་ན་དེ་གི་སེམས་དཔའ་སུམ་བརྩེགས་དཔལ་ལྡན་དུས་ཀྱི་འཁོར་ལོའི་གདན་དེ་གི་དེ་འདི་ན། ཟླ་བ་དང་ཉི་མའི་གདན། པདྨ། འོ་རེད། ཟླ་བ་དང་ཉི་མའི་གདན་གི་སྟེང་ན་སྒྲ་གཅན་ཡོད་ནི་རེད། ཞབས་ན་ཅིག་མནན་ཡོད་ཀྱི་དེ་སྒྲ་གཅན་རེད། དེ་གི་སྒྲ་གཅན་གདོང་མཇུག་གཉིས་ཀ་མནན་ཡོད་ནི་རེད། སྔོན་གི་ཐང་ཁ་རྙིང་ང་ཅིག་གི་ནང་ན་སྒྲ་གཅན་ངོ་མ་བོ་བྲིས་ཡོད་ཙིག་དེ་གི་སྒྲ་གཅན་ངོ་མ་འདི་མོ་ཆུ་སྤྲིན་འདྲ་འདྲ་ཟིག་བྲིས་བསྡད་དེ་ནི། གཅིག་ས་གི་མགོ་ཆུ་སྤྲིན་ཡིན། གཅིག་ས་གི་མགོ་ཕྱིང་གི་ཡིན་ནི། དེ་ལྟར་གི་བྲིས་ཡིན་ནི་དེ་མོ་ཡོད་རེད། དེ་ཁ་ཅིག་གི་ནོར་ནི་འདི་ལ་བོན་པོ་གི་ལྷ་ཡིན་ཙང་གི་དེ་མོ་བཟོས་རེད། ད་ནི་སྔོན་གི་བྲིས་རྙིང་ཆ་ག་དེ་འདི་དེ་གི་དེ་གདན་སེམས་དཔའ་སུམ་བརྩེགས་ཟེར་རེད། ཆི་ཟིག་མཚོན་གོ་གྲུབ་ཟེར་དུས་ཡིན་རྒྱུ་དེ་གི་པདྨ། འདི་དེ་གི་ཟླ་བ་གི་དེ་གི་ད་ཟླ་བའི་གདན་གི་དེ་གི་དེ་འདི་ཟླ་བའི་གདན་གི་ཁམས་དཀར་བོ་མཚོན་གོ་ནི་རེད། ཉི་མའི་གདན་གི་དེར་སྐད་ཟེར་གྱི་མ་རེད། ཟླ་བའི་གདན་གི་དེ་གི་ད་ཤེས་རབ་མཚོན་གོ་རེད། ཉི་མའི་གདན་གི་ཐབས་མཚོན་གོ་རེད། དེར་གི་མ་རེད། ཉི་མའི་གདན་གི་ཤེས་རབ་མཚོན་གོ་རེད། ཟླ་བའི་གདན་གི་ཐབས་མཚོན་གོ་རེད། ཐབས་ཤེས། དེ་འཕྲོ་སྒྲ་གཅན་གི་དེ་དབྱེར་མེད། ཐབས་ཤེས་དབྱེར་མེད་ཀྱི་ངོ་བོར་གྱུར་སོང་ནོ་དཔལ་ལྡན་དུས་ཀྱི་འཁོར་ལོའི་སྐུ་རེད། དེའི་སྟེང་དཔལ་ལྡན་དུས་ཀྱི་འཁོར་ལོའི་སྐུ་སྒོམ་ནི། བསྐྱེད་རིམ་ལྟར་ན་དེར་གི་དེ་གི་ད་དེར་གི་སྒོམ་དགོས་ནི་རེད། དེར་རྫོགས་རིམ་གྱི་སྐབས་ན་དེ་གི་དེ་གནད་དུ་བསྣུན་ད་དེ་ནི་སྙིང་གའི་དེ་གི་འདི་རོ་རྐྱང་རླུང་བཟུང་ད་དེ་རླུང་བུམ་ཅན་དུས་འཁོར་སྦྱོར་དྲུག་གི་མན་ངག་གི་རླུང་བཟུང་ད་དེ་ནི་ལུས་རླུང་གི་རྒྱུ་བ་ཆ་ག་འགག་འགྱོ་བ་བཞག་འཇོག་གོ་ནི་རེད། གོ་བ་དེ་གི་རོ་རྐྱང་གཉིས་ཀྱི་ནང་གི་རླུང་འགག་འགྱོ་བ་བཞག་ཡེ་ཤེས་ཀྱི་རླུང་འབའ་ཞིག་གི་ངོ་བོ་རླུང་བཙན་ཐབས་ཀྱི་བཟུང་བོ་ནི་རྫོགས་རིམ་དེ་མོ་སྒོམ་ཁྱེར་འོང་དུས་དེ་ཕྱི་རོལ་གྱི་སྣང་བ་མེད་ཀྱི་འོ་ནི། འུ་ཅག་དེ་རིང་གི་དུས་སྣང་བ་ཆ་ག་བརྗེ་ཡིན་ནི། མངོན་སུམ་མིག་གི་ཡུལ་ར་དེ་གི་ད་སོར་སྡུད་ཀྱི་དེ་གི་རྟགས་ཀྱི་སྣང་བ་ཆ་ག་མེ་དང་དུ་བ་ལྟ་བུ་ལ་སོགས་པ་དེ་དེ་མོ་ཆ་ག་དེ་གི་སྣང་ཁྱོང་གི་རེད། ད་དེ་གི་ཆ་གི་དེ་གི་དུས་འཁོར་གི་གསུང་ནས་ན་དེ་སྟོང་གཟུགས་ཀྱི་སྣང་བ་ཟེར། ཡེ་ཤེས་ཀྱི་སྣང་བ་མངོན་སུམ་དུ་སྣང་ནས་ཐོད་རྒལ་དང་འདྲ་ཟེར་བ་རེད། རྫོགས་ཆེན་གྱི་ཐོད་རྒལ་དང་ཅུང་འདྲ་ནི་མ་རེད། རྫོགས་ཆེན་གྱི་ཐོད་རྒལ་འདྲ་ཟེར་ན་སྤྲོས་བཅས་དགོས་ནི་མ། དེ་མོ་དེ་གི་ལུས་གནད་དང་རླུང་སྒོམ་དགོས་ནི་མ་རེད། ཐད་ཀར་རིག་གདངས་ལ་སྐྱིན་པའི་སྟོབས་ཀྱིས་དེ་གི་ནམ་མཁའི་ཁམས་སྣང་འོང་ནི་རེད། དུས་འཁོར་གྱི་དེ་གི་རླུང་བཟུང་ད་དེ་ནི་དེ་གི་རྩོལ་བཅས་དང་རྩོལ་བ་དང་བཅས་པའི་སྒོ་ནས་དེ་གི་ད་ཕྱི་རོལ་ར་དེ་གི་དུས་འཁོར་སྦྱོར་དྲུག་གི་རྟགས་ཀྱི་སོར་སྡུད་ལ་སོགས་པའི་རྟགས་ཀྱི་སྣང་བ་ཆ་ག་སྣང་གོ་ནི་རེད། ད་མདོར་བསྡུས་ན་དེ་ཡིན་དུས་དེ་གི་ད་དུས་ད་ལྟ་རྫོགས་རིམ་ལྟར་ན་རྩ་རླུང་ཐིག་ལེ་ལ་གནད་དུ་བསྣུན་པའི་སྟོབས་ཀྱིས་དེ་གི་འདིའི་རོ་རྐྱང་གཉིས་ཀྱི་རླུང་འགག་ནི་ཡེ་ཤེས་ཀྱི་རླུང་འབའ་ཞིག་རྒྱུ་འགྱོ་རྒྱུ་དེའི་དེ་གི་ད་ཐབས་དང་ཤེས་རབ་གཉིས་ཀྱི་རླུང་དེའི་མྱིང་ང་སྒྲ་གཅན་གདོང་མཇུག་གཉིས་ཀ་ཟེར་ནི་རེད། རྫོགས་རིམ་གྱི་དུས་འཁོར་གྱི་རྫོགས་རིམ་ལྟར་དུ་བཤད་ན། དུས་འཁོར་ཡེ་ཤེས་ལེགས་ཡིན་ཟེར་གོ་ག་དེ་གི་ནང་དུས་ཀྱི་མ་རོགས་གཞན་དུས་ཀྱི་འཁོར་ལོའི་དེ་གི་བཤད་པ་ལྟར་དུ་བཤད་ནས་ན། འོ་ད་དེར་གི་རེད། དེ་དུས་འཕྲོ་དེ་གི་ད་རྒྱ་རྩིས་གི་དེ་གི་དབང་དུ་བྱས་བཤད་ནས་ན་ཉི་མའི་སེར་ལམ་དང་ནི་ཟླ་བའི་སེར་ལམ་གཉིས་ཀྱི་དེ་གི་འཕྲད་མཚམས་དེ་སྒྲ་གཅན་ཟེར་གོ་ནི་མ་རེད། ད་ནི་ད་བོད་འགྱུར་གི་དེ་གི་རྒྱ་རྩིས་ཆེ་གི་དེའི་མྱིང་ང་ར་ཧུ་ཟེར་མྱིང་བཏགས་གོ་རེད། དེ་བཏགས་སྐྱིད་པོ་བོད་གི་དེ་གི་ར་ཧུ་དང་འདྲ་བོ་ནི་གི་དེ་གི་དེ་བཏགས་ནི་རེད། དེ་དེ་ཡིན་དུས་དེ་གི་ཅིག་ད་ཚོ་དེང་རབས་དང་བསྟུན་ནི་སྒྲ་གཅན་འདི་ཆི་གི་གོ་དགོས་རེད་ཟེར་ན། དེང་རབས་དང་བསྟུན་ནི་སྒྲ་གཅན་འདི་དེ་གི་སྒྲ་གཅན་གདོང་མཇུག་གཉིས་ཀ་དེ་ད་ལྟ་ཉི་མའི་དཀར་ལམ་དང་སེར་ལམ་གཉིས་ཀ་ད་དེའི་སྐབས་ན་ཚན་རིག་པས་དེ་གི་ཉི་མ་འགྲོ་གི་ཡོད་ཀྱི་གཞི་བཞག་ཡེ་གོ་གི། དེ་གི་སྣང་ཚུལ་ལྟར་དུ་བརྩི་བ་རེད། ཉི་མའི་ལམ་དེ་ལ་ཉི་མའི་སེར་ལམ་ཟེར། ཟླ་བའི་ལམ་དེ་ལ་ཟླ་བའི་དཀར་ལམ་ཟེར། དེ་གཉིས་ཀ་ཨ་ལོང་དེ་གི་ལག་གདུབ་འདྲ་འདྲ་གཉིས་བསྣོལ་རུ་བཞག་ཡོད་རེད། བསྣོལ་རུ་ཙམ་ན་རྒྱ་རྩིས་གི་ལུགས་ཀྱི་དུས་དེ་གི་ལྔ་རེ་ལྔ་རེ་ཡོད་རེད། དུས་ཟེར་ན་ད་ཁྱིམ་ཞག་ལྔ་རེ་ལྔ་རེ། བོད་ཀྱི་སྐར་རྩིས་གི་དེ་གི་ཁྱིམ་ཞག་ལྔ་རེ་ལྔ་རེ་ཡོད་ཟེར་གོ་རེད། དེ་གི་ཡུལ་གྱི་ས་ཚོན་དེ་གི་ས་ཁྱོན་དེ་གི་ཕྱི་རོ་ཁྱིམ་ཞག་གཅིག་ན་ཆུ་ཚོད་4དང་ཆུ་གྲངས་30ཐམ་པ་རེད། ཆུ་ཚོད་4དང་ཆུ་གྲངས་30ཐམ་པ་བ་ཟིག་གི་ལྔ་ བསྣོར་བ་ནི་རེད་ཟེར་ཏེ། དེ་གི་ས་ཁྱོན་གི་དབང་དུ་བྱས་ན་དེ་བསྣོར་བ་དེ་དེའི་ཡར་དེ་གི་དཔེར་ན་ཉི་ཟླ་གངས་ཅན་པོ་ན་ཡར་རྒྱུ་ས་བོའི་མཚམས་དེའི་མྱིང་ང་གྱེན་རྒྱུའི་འཕྲད་ས་ཟེར། དེའི་མྱིང་ང་སྒྲ་གཅན་གདོང་ཟེར་ནི་རེད། མར་དེ་གི་འཕྲད་ས་དེའི་མྱིང་ང་ཐུར་རྒྱུའི་འཕྲད་ས་ཟེར། དེའི་མྱིང་ང་སྒྲ་གཅན་མཇུག་ཟེར་དགོ་ནི་རེད། འོ་ད་དེང་རབས་དང་བོད་གི་སྒྲ་གཅན་གདོང་མཇུག་གཉིས་ཀ་གལ་ཏེ་བསྟུན་དགོ་ན། དེར་གི་དེ་གི་དེང་རབས་གི་དེ་གི་ཉི་མའི་དཀར་ལམ་དང་སེར་ལམ་གི་གྱེན་རྒྱུའི་འཕྲད་ས་དང་ཐུར་རྒྱུའི་འཕྲད་ས་དེ་གཉིས་ཀ་སྒྲ་གཅན་གདོང་མཇུག་ཡིན་ཟེར་དགོ། འོ་དེ་དོན་ན་དེ་གི་ད་ཁྱེད་ཅག་གི་བོད་གི་སྐར་རྩིས་གི་ནང་སྒྲ་གཅན་ཟེར་གྱི་དེ་ཅིག་དེ་མོ་གོ་ལའི་ཕྱེད་ཁྱབ་དེ་དོ་ནི་མིན་ཟེར་ན་དེ་ཡོད་དྲི་ད། ད་ལྟ་གོང་ན་བཤད་ཚར་ར། དུས་འཁོར་ཁམས་ལས་གི་ནང་ན་བར་སྟོང་ན་ཡོད་ནི་ཅན་པོ་དེ་དེ་གི་དེ་སྟོང་བའི་ལུས་ཅན་དེ་ཐོགས་རེག་ཡོད་ནི་མ་རེད་ཟེར་དྲི། ད་ནམ་མཁའི་ཁམས་འདྲ་ནི་ཨ་ན་མ་ན་ཡིན་ཟེར་དྲི། མགོ་མཇུག་གཉིས་ཀ་དེ་གི་དེ་མུན་པའི་མདོག་ཅན་ཡིན་ཟེར་དྲི། ནག་པོ་ཡིན་ཅང་གསལ་གྱི་མེད་ཟེར་དྲི། དེ་གི་སྟོང་པའི་གཟུགས་ཅན་ཡིན་ཟེར། ཕྱིར་ན་སྒྲ་གཅན་དེ་ལ་སྟོང་གཟུགས་ཟེར་བོ་དྲི། དེ་གི་དེ་མོའི་ཁ་དོག་དེ་གི་རྡུལ་ཕྲན་གི་རྣམ་པ་ཡིས་གྲུབ་གོ་ནི་མ་རེད། འོ་ད་དེ་རེད། ད་འདི་ན་ཡང་དེ་ཟེར་བོ་གི་དེ་རང་འབྱུང་རྩིས་གི་ནང་ན་རཱ་ཧུ་སྤྱི་ཁྱབ་འབྱུང་ལྔ་ཚང་ནི་རེད་ཟེར། འབྱུང་བ་ལྔ་བོའི་བདག་ཉིད་ཅན་དེ་གི་ཡིན་ནི་རེད་ཟེར། ཕལ་ཆེར་དུས་འཁོར་དང་འདྲ་ལ་འདྲ་ལ་འདྲ་བཤད་ཀྱག་ཟིག་དེ་གི། འོ་ད་དེ་རེད། རཱ་ཧུ་སྤྱི་ཁྱབ་འབྱུང་ལྔ་ཚང་ཟེར། དེ་སོང་ཟིག་ད་དེ་གི་གཟའ་ཆ་ག་རྩི་ལུགས་བྱ་སྟེ། ཚེས་ལུག་སྟག་རྟ་ཁྱི་གསུམ་སྤེན་པ་གི་ཚེས་དགོ་དྲི་ཟེར་དྲི། ཕག་ལུག་ཡོས་གསུམ་ཟླ་བའི་ཚེས། བྱ་གླང་སྦྲུལ་གསུམ་ཕུར་བུའི་ཚེས་ཟེར་དྲི་ཡ། དེ་འདི་ད་གི་ཅི་གི་དེ་རིང་གི་གཟའ་དེ་ཆི་ཟིག་རེད་དོ་གི། དེ་གི་དེ་རིང་གི་གཟའ་དེ་བྱ་གླང་སྦྲུལ་གསུམ་ཕུར་བུའི་ཚེས་དེ་ཚེས་ཚིགས་གི་ཉི་མར་གཟའ་ཕུར་བུ་རེད། དེ་གི་ཉི་ཟླ་དམར་ལྷག་ཕུར་སང་སྤེན། ཉི་ཟླ་དམར་ལྷག་ཕུར་སང་སྤེན། ཉི་ཟླ་དམར་ལྷག་ཕུར་སང་སྤེན་ཉི་ཟླ། དེ་རིང་གཟའ་ཟླ་བ་ཡིན་ནོ། རེད། དེ་འདི་སྐར་རྩིས་གི་ལུགས་ད་ཅུང་མི་འདྲ་ག་དེ་འདྲ་ནི་མ་རེད། ཡིན་ནའང་གི་ཅིག་གི་སྤོར་ཐང་མེར་རྒན་སྐབས་བཅུ་པའི་དེ་གི་འདི་རྒྱ་རྩིས་ཁྲ་ལེབ་ལྟར་དུ་བརྩིས་ན་དེ་རིང་གཟའ་ཟླ་བ་ཡིན་ཟེར་དགོ་ནི་རེད། འོ་དེ་དེ་རགས་རྩིས་གི་དབང་དུ་བྱས་ནོ་ད་དེ་རེད། དེ་གི་བྱ་གླང་སྦྲུལ་གསུམ་ཕུར་བུའི་ཚེས། བྱི་འབྲུག་སྤྲེལ་གསུམ་མིག་དམར་ཚེས། གང་ཚེས་དེ་ལྟར། ད་དར་གི་24ཆ་ག་བྱ་སྟེ། དར་གི་24བྱ་དུས་དེ་གང་ཚེས་ན། ཚེས་ཚིགས་གི་ཉི་མར་ཤར་བོ་གི་གཟའ་དེ་ད་འདི་དཔེར་ན་ད་རེས་གི་གཟའ་འདིའི་ནང་ཕུར་བུ་རེད། ཕུར་བུ་དེ་དག་འདིའི་གཟའ་གཅིག་འདིའི་ནང་དེ་དར་དུ་འདོད་ནི་རེད། དེ་བརྩིས་ནི་རེད། དེ་གང་ཚེས་དེ་ལྟར་བརྩིས་ནི་རེད། བུ་ཡང་དར་བརྩིས་དུས་ཕུར་བུ་ཤིང་ཁམས་རེད། ཤིང་བུ་མེ་ར། མེ་གཟའ་དེའང་འདིའི་གཟའ་འདིའི་ནང་དར་དུ་འདོད་དེ་བརྩིས་དུས་མེ་དེ་འདི་ད་གང་རེད་བརྩིས་དུས་མིག་དམར་དང་ཉི་མ་གཉིས་ཀ་འདིའི་གཟའ་འདིའི་ནང་དར་དུ་ཡོད་ཟེར་དགོས་རེད། དེ་གི་གང་ཚེས་དེ་ལྟར་བུ་ཡང་དར་ཟེར་རྒྱུ་དེ་དེ་ཟེར་ནི་རེད། མ་བཞི་བརྩིས་དུས་དེ་འདིའི་གཟའ་འདིའི་ནང་ཤིང་མ་ཆུ་རེད། ཆུ་དེ་གི་ད་ཟླ་བ་དང་ལྷག་པ་གཉིས་ཀ་འདི་ཟླ་བ་འདིའི་ནང་བཞི་དུ་ཡོད་ཟེར་ནི་རེད། དེ་གི་མ་བཞི་དུ་དགྲ་དགུ་དུ་ཟེར་ནི་རེད། ད་འདི་དགྲ་གྲོགས་གཉིས་ཀ་གོ་བཟློག་གི་དེ་གི་རྩི་ལུགས་ཡག་གི་རེད། ད་འདི་དེ་གི་སྒང་དྲུག་གི་རྩི་ལུགས་དང་ནི་འབྱུང་ཆེན་ཀུན་འདུས་མན་ངག་གི་རྒྱུད་ཀྱི་རྩི་ལུགས་གཉིས་ཀ་མི་འགྲིག་གི། དེའི་མན་ངག་ཀུན་འདུས་འབྱུང་རྩིས་ཀྱི་རྒྱུད་མན་ངག་རིན་ཆེན་ཀུན་འདུས་མན་ངག་གི་རྒྱུད་ཀྱི་ནང་ན་ཡོད་ཀྱི་དེ་དེ་རིང་ཁ་སང་སྐར་རྩིས་ཀྱི་ནང་བརྩི་གོ་ཀྱི་དེ་རེད། སྐར་རྩིས་ཁུར་ག་མ་བུ་དགྲ་གྲོགས་ཟེར་རྒྱུ་ཟིག་མེད་གི། ཡང་ལབ་ཞིག་གི་འདི་ནོར་ནི། འོ་འདི་གཅིག་འོ་དེ་འབྱུང་རྩིས་ཀྱི་ལུགས་རེད། གཅིག་དེ་སྐར་རྩིས་ཀྱི་ལུགས་རེད་ཟེར་དེ་མོ་ཟེར་གི། དེ་ཁག་མེད་གི། ད་སྔན་ཆད་ཅང་གཞུང་མང་རིག་མ་མྱོང་དུས་ང་ཚོའི་སྔོན་ཆད་དེ་མོ་ཟེར་མྱོང་བ། ད་ནི་ཕྱིས་སུ་གཉིས་ཀ་འབྱུང་རྩིས་ཀྱི་ལུགས་ཡིན་ཙིག། ཡིན་ན་ཡང་འབྱུང་རྩིས་ཀྱི་ལུགས་དེ་ལ་མན་ངག་གི་ལུགས་ཟིག་ད་ནི་དེ་འཕྲོ་དེ་གི་ཁྱུང་ནག་གི་སྒང་དྲུག་གི་ལུགས་གཉིས་ཡོད་ནི་ནང་གི་དེ་གཉིས་ཀ་ལུགས་མི་འདྲ་བ་གཉིས་ཡོང་གོ་ནི་རེད། དེ་འདི་སྐར་རྩིས་ཀྱི་ལུགས་མན་ངག་གི་ལུགས་དེ་གོ་གོ་ནི་རེད། དེ་གི་ད་གི་ཅི་སྐར་རྩིས་ཀྱི་ནང་ན་མ་བཞི་དགྲ་གྱོད་ཟེར་རྒྱུ་དེ་འདི་དང་མི་འདྲ་ནི་ཟིག་གི་དེ་གོ་གོ་ནི་རེད། དེ་འཕྲོ་སྐར་རྩིས་ཀྱི་ལུགས་བཞི་པ་ཡེ་གོ། ཡང་བཞི་པ་ཟེར་དུས་སྐར་རྩིས་ཁུར་གི་ལུགས་ཀྱི་དེའི་ཟླ་བ་དེའི་ཚེས་ཚིགས་ག་གཟའ་གང་ཡིན་ན་དེའི་འབྱུང་ཁམས་འདི་དེ་གི་འབྱུང་རྩིས་ལྟར་དུ་བརྩིས་བསྡད་དེ་དེ་གི་དེར་བརྩི་གོ་རེད། དེ་བརྩིས་ན་གོ་བ། གཟའ་དེ་སྐར་རྩིས་ལྟར་དུ་བརྩིས་བསྡད་དེ་འབྱུང་ཁམས་འདི་འབྱུང་རྩིས་ལྟར་དུ་བརྩི་གོ་རེད། ད་གཉིས་ཀ་ཟུང་འབྲེལ་འདྲ་རེད་དེ་གི། འོ་ད་དེར་གི་རེད། མ་བཞི་དགྲ་གྱོད་གྲོགས་ནི་གི། ཆི་བརྩིས་སོ། མ་བཞི་དེ་དགྲ་གི་དེ་གྲོགས་ནི་གྱོད་དེ་བརྩིས་སོ། ད་དེ་སོང་། གཞན་ཡང་རྒྱ་གར་ལུགས་ལ་ནི་བརྩིས་ཏེ། ད་རྒྱ་གར་གི་ལུགས་ཀྱི་དེ་གི་གཟའ་བདུན་པོའི་ཁམས་བཤད་དེ། རྒྱ་གར་ལུགས་བརྩིས་ན་དུས་འཁོར་གི་དེ་གི་ལུགས་རེད། ཉི་མ་མིག་དམར་མེ་ཡི་ཁམས། ཟླ་བ་ལྷག་ཆུ་ལ། ཕུར་བུ་སྒྲ་གཅན་གཉིས་ཀ་རླུང་ཡིན་བརྩིས་ཏེ། ད་ཤིང་ཡིན་ནི་རེད། དོན་གི་སྙན་ནོ་དེ། ཕུར་བུ་ཐམ་ཤིང་བརྩིས་ཏེ། རླུང་དང་ཤིང་གཉིས་ཀ་མཚན་ཉིད་གཅིག་རེད་མོ། ཕུར་གཡོ་བའི་རང་བཞིན་ཅན་ན་ཤིང་ཟེར་བོ་ནི་རེད་བརྩིས་ཏེ། དེ་ཅང་འགལ་བ་མེད་གི། འདི་གཉིས་ཀ་རང་མྱིང་བཏགས་ལུགས་ཀྱི་སྟེང་གི་ཁྱད་པར་རེད། འབྱུང་རྩིས་ཀྱི་ནང་ན་རླུང་ཟེར་རྒྱུ་ཡོད་མ་རེད། ད་ནི་མེད་ན་ཤིང་རླུང་ཟེར་ནི་རེད་དེ། དེ་གི་སྒྲ་གཅན་རླུང་གི་ཁམས་ཡིན་ཟེར་རྒྱུ་དེ་ཕྱིར་ན་སྒྲ་གཅན་དེ་མཁའ་དབྱིངས་ནམ་མཁའི་ཁམས་ན་ཡོད་ནི་གི་དེ་གི་རླུང་ཁམས་ཡིན་ཟེར་རྒྱུ་མིན། ཕྱིར་ན་འདི་དེ་གི་དེ་ཁམས་ལྔ་བོའི་བདག་ཉིད་ཅན་ཡིན་ཟེར། ཡེ་ཤེས་ཀྱི་ཁམས་དང་བཅས་པ་དྲུག་པོའི་བདག་ཉིད་ཡིན་ཟེར་བཤད་དོ། དེ་དུས་འཁོར་ཁམས་ལས་གི་ནང་ན། འོ་ཕུར་སྒྲ་གཅན་རླུང་ལ་ཟེར། དེ་གི་པ་སངས་སྤེན་པ་གཉིས་ཀ་ས་ཁམས་ཡིན་ཟེར་རེད། ད་ལྕགས་ཟེར་རྒྱུ་ཟིག་མ་ཡོད་ནི་རེད་ཡ། ད་དེའི་ཁྱད་པར་ཡོད། སྐར་རྩིས་འདི་གཉིས་ཀ། དེ་གི་སྐར་མའི་ཁམས་ནི་རྒྱ་ནག་ལུགས་ཟིག་ད་རྒྱ་ནག་ལུགས་ཡིན་མི་ཤེས། འབྱུང་རྩིས་གི་ལུགས་ཟེར་ནི་རེད། དེ་གི་རྒྱ་ནག་ལུགས་སྨིན་སྣར་མ་ད་དུ་ཤར་ཕྱོགས་གི་ས་ར་མགོ་བཟུང་རིམ་པ་བཞིན་དུ་ནམ་མཁའི་ཁམས་མ་ཧོར་ཧོར་ར་འདིར་གི་བཀོད་སྟོན་གོ་རེད། སྨིན་དྲུག་སྣར་མ་མགོ་ལག་བརྩིས་ཤར་ཕྱོགས་ས་ཡི་དྲུག་བསྐོར། དེ་དྲུག་བསྐོར་ད་ནི་དེ་ཤར་སྐར་དྲུག་ཟེར་རེད། དེ་ཤིང་ཁམས་གི་སྐར་མ་རེད། དེ་འཕྲོ་ཡ་དེ་ལྷོ་ནུབ་མཚམས་དེ་ཤར་ལྷོ་མཚམས་དེ་གཅིག་བསྐོར། དེ་ཤར་ལྷོའི་མཚམས་ཀྱི་སྐར་མ་རེད། སྐག་ཡིན་ནོ། འོ་ད་འདི་ན་ཡོད་ཀྱི་རོ། སྐར་མའི་ཁམས་ནི་རྒྱ་ནག་ལུགས། སྨིན་སྣར་མགོ་བོ་ལག་ནབས་སོ་རྒྱལ་ཤར་དཀར། ནམ་དྲུག་ཤིང་གི་ཁམས། འོ་ད་མཚམས་སྐར་ཆ་ལོགས་སུ་སྔ་མ་ཟེར་སྟོན་ག་གི། མཆུ་སྤྲེའུ་དབོ་དང་། འོ་རེད། ད་དེ་འདི་འདིར་གི་རོ་ནབས་སོ་རྒྱལ་སྐག་རེད། ཨ་དེ་གི་སྐག་དེ་མཚམས་སྐར་རེད། ཤར་ལྷོ་འདི་ཤར་ལྷོའི་མཚམས་དེ་ན་ཡོད་རེད། དེ་འཕྲོ་ལྷོ་ཕྱོགས་ཀྱི་སྐར་མ་དེ་མཆུ་སྤྲེའུ་དབོ་དང་མེ་བྱི་ནག་པ་ས་རུ་ལྷོ་སྐར་རེད། ས་རུ། དེ་གི་ད་ས་རུ་ས་ག་དེ་དེ་གི་དེ་ལྷོ་ནུབ་མཚམས་ཀྱི་སྐར་མ་རེད། དེ་ལོགས་སུ་བླངས་བཞག་ཟིག་ཡ། ས་རུ་ལྷོ་སྐར་མེ་ཡི་ཁམས། དེ་གི་ལྷ་མཚམས་སྣྲོན་ནི་སྣུབས་ཆུ་སྟོད་ཆུ་སྨད་གྲོ་བཞིན་རྣམས་ནུབ་སྐར་རེད། དེའི་སྔ་མ་བྱི་བཞིན་ཟེར་རྒྱུ་བཞག་ནི་དེ་མཚམས་སྐར་ཡིན་དགོས་རེད། ནུབ་བྱང་མཚམས་ཀྱི་ཁམས། དེ་གི་ལྕགས་ཀྱི་ཁམས། དེ་གི་མོན་གྲེ་མོན་གྲུ་ཁྲུམས་སྟོད་དང་ཁྲུམས་སྨད་ནམ་གྲུ། ཐ་སྐར་ཆ་ག་བྱང་ཕྱོགས་ཆུའི་སྐར་མ་ཡིན། ད་དེ་གི་ཐ་སྐར་གི་འཕྲོ་ན་པྲ་ཉེ་ཡོད་རེད། པྲ་ཉེ་དེ་དེ་གི་ཤར་ལྷོའི་མཚམས་ཀྱི་རེད། བྱང་ཤར་ད་བྱང་ཤར་གི་སྐར་མ་དེ་བྱེད་གོ་ག་བྱང་ཕྱོགས་ཆུའི་སྐར་མ་ཡིན། བྱི་བཞིན་པྲ་ས་ག་པྲ་ཉེ་སྐག་ས་ཁམས་སྐར་མར་ངོས་བཟུང་བྱ་བརྫིས། ད་ཤར་ལྷོ་ནུབ་བྱང་དེ་རྒྱུ་སྐར་ཆ་དེར་གི་བཀོད་རེད། ད་འདི་ཅང་རྒྱ་ནག་ལུགས་ཟེར་ཡོད་གི། ད་རྒྱ་ནག་ལུགས་ཡིན་ས་མེད་གི། དེ་གི་མན་ཆད་ཆ་རོ་ཟེར་དུས་རྒྱ་གར་གི་གཞུང་གི་ནང་ན་དེར་གི་ཡོད་རེད། ཁྱེད་རྣམ་པའི་མདོ་སྡེ་རྒྱ་ཆེར་རོལ་བའི་ཚོང་པ་བཀའ་བཀོད་བཟང་བོའི་བཀྲ་ཤིས་ཚིགས་སུ་བཅད་པའི་ལེའུའི་ནང་དུ་ད་ནི་ཤར་ཕྱོགས་ཀྱི་སྐར་མ་བདུན། ལྷོ་ཕྱོགས་ཀྱི་སྐར་མ་བདུན། ནུབ་ཕྱོགས་ཀྱི་སྐར་མ་བདུན་ཟེར། དེ་ཨ་ན་མ་ན་འདིར་གི་དེ་གི་ད་བཀོད་ལུགས་ཆ་འདིར་གི་དེ་གི་ཟེར་བོ་རེད། ད་ཁམས་དེ་དེ་གི་ཅུང་ཟད་ཙིག་མི་འདྲ་གི། དེ་གི་དེ་མ་གཏོགས་དེར་གི་འདྲ་བོ་ནི་རེད། དེ་འཕྲོའི་སྐར་མ་འདིར་གི་བཀོད་ལུགས་དེ་གི་ཅིག་མཐོང་སྣང་གི་དེ་གི་འགྱོ་ལུགས་རེད། དེ་གི་ནུབ་མ་གཅིག་ག་རྒྱུ་སྐར་28དེ་མགོ་ཐོག་ན་འོར་འོར་ར་འདིར་གི་འཁོར་བཀོད་རེད་ནི། དེ་དེ་གི་ཤར་ལྷོ་ནུབ་བྱང་ང་བཀོད་ནི་རེད། དེ་དེ་གི་ད་དུས་ཞབས་ནོར་བཟང་རྒྱ་མཚོའི་དེ་གི་ད་དུས་འཁོར་གི་དེ་གི་སྤྱི་དོན་གི་ནང་ན་དེ་གི་ད་ཆི་ཟིག་གསུང་གོ་རེད་ཟེར་དུས་དེ་མཐོང་གང་ཟླུམ་འཁོར་གི་ནམ་མཁའ་ཟེར། གོ་ལ་12དེ་འོར་འོར་ར་ཟླུམ་པོ་རེ་རེ་གི་སྟེང་ང་སའི་ཟླུམ་ཐིག་རེ་རེ་གི་སྟེང་ང་དེ་གི་གོ་ལ་12རེ་བཀོད་བཀོད་ནི་རེད། དེའི་དབང་དུ་བྱས་ན་ད་འདིའི་རྒྱུ་སྐར་ཆ་བཀོད་ལུགས་འདི་ཨ་ཙི་འགྲིག་ནི་རེད། འོ་ད་དེར་གི་ཆི། དེ་བརྫིས་ཟིག་དེ་འཕྲོ་དེ་གི་ད་འདིའི་སྐར་མ་འདི་ཆ་ག་ཤར་ལུགས་དེ་ཆི་གི་ཤར་གོ་རེད་ཟེར་ན། ད་ལྟ་འདིའི་ནང་ན་མེད་གི། ད་ནི་དེ་དེ་གི་ད་བོད་གི་དེ་གི་སྔོན་གི་མན་ངག་གི་ནང་ང་དེར་གི་ཟེར་ནི་རེད། དེ་གི་འདི་གཉིས་ཀ་དེ་གི་ད་འདིའི་བདུན་ཟུར་ཉ་ཚེས་གོ་ལོག་འགྱུར་ཟེར་རྒྱུ་དེར་གི་བརྩི་དགོ་ནི་རེད། དེ་གི་བདུན་ཟུར་གཉིས་ཀ་ཟླ་བ་གང་ཡིན་ན་དེའི་ཧ་ར་བདུན་བརྩིས་བཞག་ནོ་ཟླ་བ་དེ་15ཤར་རྒྱུ་དེ་ད་ནི་འདིའི་ཚེས་ཚིག་ག་ཤར་རྒྱུ་དེ་ཉག་གཅིག་ཡིན་ནི་རེད། འདིའི་ཟླ་བ་དེ་15ཤར་རྒྱུ་དེ་འདིའི་ཧ་ར་བརྩིས་ནས་བདུན་པ་ཅན་པོའི་ཚེས་ཚིག་ག་ཤར་གོ་རེད། དཔེ་བཞག་ན་འུ་ཅག་ད་རེས་མགོ་ཐོག་གི་ཟླ་བ་དེ་ཆུ་སྟོད་ཟླ་བ་རེད་མོ། ཆུ་སྟོད་ཟླ་བ་ཡིན་དུས་འདིའི་15ཆུ་སྟོད་ཤར་རོ་རེད། ད་འདིའི་ཧ་ར་བདུན་བརྩིས་བཞག་དྲུག་པ་བདུན་པ་བརྒྱད་པ་དགུ་བ་10པ་11 12པ། 12པ་རྒྱལ་ཟླ་བ་མིན། རྒྱལ་ཟླ་བའི་ཚེས་པ་1ག་སྐར་མ་རྒྱལ་ཤར་གོ་ནི། དེ་རེད། དེ་འདིའི་ཆུ་སྟོད་ཟླ་བའི་དེ་གི་ཚེས་1ག་རྒྱལ་ཤར་གོ་རེད། དེ་འདིའི་ད་ཁ་སང་ཁ་ཉིན་ཆུ་སྟོད་ཟླ་བའི་ཚེས་1ག་སྐར་མ་རྒྱལ་ཞོག་ག་བརྩིས་ད་ནི། རྒྱལ་ཆེས་དེ་གི་ད་རྒྱལ་རེད། རྒྱལ་ཀུན་འཕྲུལ་ཞིག་རོ། ད་དེར་གི་ཆེ་སར་བརྩིས་ན་ད་ཚེས་15འི་ཉིན་པར་སྐར་མ་རྒྱལ་དེ་དེ་གི་ཚེས་15འི་ཉིན་པར་སྐར་མ་ཆུ་སྟོད་ད་འགྲིག་འགྱོ་ནི་རེད། དེའི་མྱིང་ང་བདུན་ཟུར་ཉ་ཚེས་གོ་ལོག་འགྱུར་ཟེར་ནི་རེད། བརྩི་དུས་དེ་དེར་གི་བརྩི་དགོ་གི། དག་གཅིག་ཆི། དེ་འཕྲོ་དེ་གི་དེ་ཉ་ཚེས་སྒོ་སྤྲུལ་ཟེར་དེ་གི་མིག་དཀར་གི་ཉ་ཚེས་སྒོ་སྤྲུལ་མིག་དཀར་བསྟུན་ཟེར། འོ་ད་དེར་གི་གསུངས་རེད། དེ་གི་ད་ཚེས་གནམ་དབང་ད་ནི་དེ་གི་དེ་ཚེས་ཚིག་ཆ་15འི་ཉིན་པར་གི་དེ་གི་ཟླ་སྐར་ཆ་འགྲིག་གི་ཨེ་ཡོད་མི་ཡོད་ལྟ་དགོ་ནི། ཡ་ཧ་ཡི་སྟེང་ང་ཐོན་གི་ཨེ་ཡོད་མི་ཡོད་དེ་ལྟ་དགོ་ཟེར། དཔལ་ལྡན་ཕུག་ལུགས་གི་བརྩིས་ནས་ན། འུ་ཅག་གི་སྐར་མ་གང་ཡིན་ཟེར་ན་དོ་དགོང་གི་རྫ་ཡ་འགྲུབ་བསྡད་དོ་དེ་ད་ཁྱེད་རྣམ་པས་གོ་དགོ། འུ་ཅག་གི་ལོ་ཐོའི་ནང་ན་དེ་རིང་སྐར་མ་གཅིག་རེད་ཟེར་གྱི་ཟ་ཁ། དེ་དོ་དགོང་གི་རྫ་ཡ་ཟླ་བ་ད་འགྲོ་ཡི་འགྱོ་གོ་ནི། དེ་ཡིན་དུས་དེ་འགྲོ་ལུགས་དེ་ཁྱད་པར་ཟིག་ཡོད་དེ། ཡར་ངོ་རྟ་ཐོག་མདུང་བཟུང་། མར་ངོ་རྔོན་པ་ཁྱི་ཁྲིད་ཟེར། དེ་གི་ཡར་ངོ་གི་སྐབས་ན་དེ་གི་དེ་ཟླ་བ་སྔོན་ན་འགྱོ་གོ་དེ། མར་ངོ་གི་སྐབས་ན་ཟླ་བ་རྫ་ལྷག་འགྱོ་གོ་དེ་ནི། འོ་ད་དེར་གི་དེ་གི་དེ་འདི་དེ་གཉིས་ཀ་ཁྱད་པར་ཕྱེས་དེ་གི་མིག་དཀར་ལྟ་ལུགས་གི། དེ་གི་ལྷག་ཆད་ཨེ་ཡོད་མི་ཡོད་དེར་གི་ལྟ་དགོ་ཟེར། ད་དེང་སང་ཅང་དེར་གི་དགོས་མ་རེད། ལོ་ཐོ་བལྟས་བཞག་ན་ཉན་རེད། ལོ་ཐོ་བལྟས་ད་འདི་དེ་གི་ཅང་སྐར་མ་དེར་གི་ཉ་ཚེས་ལྷག་འཕྲོ་ཅང་གི་འདུག་མི་དགོ་གི། སྐར་མ་ས་རིས་ལུགས་བཞིན་བྱ་ཟེར། དེ་གི་ས་རིས་ད་ས་རིས་གི་ནང་ན་ཆི་གི་བྱ་དགོ་ན་དེར་གི་བརྩིས་ད་ན་ཉན་ཟེར་ནི་རེད་ད། རེད་ད་ནི་ཡིན་ན་ཡང་དེ་གི་ད་ས་རིས་གི་ལུགས་དེ་ཡིན་ན་ཉ་སྐར་12པོ་མཚམས་མཚམས་མ་མི་འགྲིག་རྒྱུ་ཡོང་རེད། རགས་ཞིབ་གཉིས་ཀ་མི་ཡོང་གི་ན་ལོ་ཐོའི་ནང་ང་ཐེངས་རེ་ཡ་ཧ་ཡི་ཉ་སྐར་12པོ་ཡོང་རེད། ད་ཐེངས་རེ་མི་ཡོང་ནི་རེད། འོ་ད་དེ་མོ་ཟིག་རེད་ཡ། ད་དེ་མ་ཡོང་ན་ཆི་གི་དགོ་རེད་ཟེར་ནི་ཡིན་ན། དེ་མ་ཡོང་ན་དེ་གི་ད་སྟོང་སྐར་བཞི་བོ་ཆད་དགོ་ནི་རེད། དེར་གི་ཡ་ཟེར་རེད། འོ་ཡ་སྟོང་འདི་མ་རེད། འོ་དེ་གི་ཐ་ཆུང་བཞིའི་སྟོང་སྐར་བཞི་བོ་ཆད་དགོ་ནི་རེད་ཟེར་རེད། ཐ་ཆུང་བཞིའི་སྟོང་སྐར་ཟེར་དུས་ཐ་ཆུང་བཞི་བོ་ཁྱིམ་དྲུག་གླང་ལུག་གི་ཟླ་བ་བཞི་བོ་མིན། དེའི་གནམ་དབང་གི་ཉིན་པར་གི་སྐར་མ་དེ་མེད་ནི་ད་ན་འགྲིག་འགྱོ་བ་ཟེར། དེར་གི་ཡ་གསུངས་རེད། ད་དེ་གི་ཀུན་ཀྱང་མི་འགྲིག་གོ། དེ་མོ་བྱས་ན་ད་ནི་ཨ་ན་མ་ན་ངོ་མ་ཟིག་ ད་ལྟ་ཁྱེད་རྣམ་པས་རྩིས་ད་ནི་ད་འདི་དཔེ་འདིའི་ནང་གི་རྩི་རྒྱུ་ད་ཅང་སྐྱོན་ནི་མ་རེད། ཕུག་ལུགས་གི་རྩི་རྒྱུ་ད་ཁིར་ག་ཡ་ཧ་ཡི་སྦྲུལ་གི་རྩི་གོ་ནི་རེད། དེ་གི་རེད། དེ་མིན་ཡང་ཆག་མེད་ད་འདི་ཆ་གི་རྩི་ལུགས་གི་དེ་གི་ཉར་སྐུར་ཆ་ཅུང་ཟད་མི་འདྲ་བ་ཡོད་རེད། དེ་གི་ད་དེ་ཆ་གོ་དགོས་གི་རེད། དེ་མོ་ཟིག་རེད་ཡ། དེ་སོང་ཟིག་ཡ། དེ་འདིའི་ས་ཁམས་དཀར་དམར་ངོས་བཟུང་བྱ། མགོ་དེ་སོང་ཟིག་ད་ཉར་སྐར་12དེ་བྱ་སྟེ་མགོ་བསྒྱུར་མཆོག་གོ་ཟེར། དེ་ཕྱི་ཟླ་3གི་ཉར་སྐར་ཏེ་མགོ་ཟླ་བ་བོད་ཟླ་11པ་རེད། ཟླ་མགོ་ཡིན་ནི་གི་མགོ་ཟླ་བ་ཟེར་དེ་མགོ་བཞག་ནི་རེད། འདི་དེ་གི་ད་སྔོན་བྱོན་འཆི་མེད་མཛོད་གི་ནང་ན་ཡང་སྐར་མ་མགོ་དེ་དེ་གི་ཟླ་བའི་མགོ་ཡིན་ཟེར་བ་ནི། དེ་གི་ཟླ་བའི་མགོ་ཡིན་ནི་གི་སྐར་མ་མགོ་ཟེར་ནི་རེད་ཟེར་རེད། མགོ་བསྒྱུར་མཆོག་གོ་ནག་པ་དང་། ས་ག་སྣྲོན་དང་ཆུ་སྟོད་དྲོན། ཁྲུམས་སྨད་ཐ་སྐར་སྨིན་དྲུག་སྟེ། 11པ་ནས་རིམ་པ་བཞིན་ཟེར། བོད་ཟླ་11པ་ནས་བཟུང་ནི་རགས་པར་ཉ་བའི་སྐར་མ་ཡིན་ཟེར། རང་རང་གི་དེ་གི་ཉ་སྐར་ཆ་ག་རེད་གསུངས་རེད། ཉ་བའི་སྐར་མ་ཟེར་ན་ཚེས་15འི་ཉིན་པར་དེ་གི་ཟླ་བ་དང་འགྲོགས་ཡི་ནམ་སྐྱུ་འགྱོ་ནི་སྐར་མ་དེའི་མྱིང་ང་ཉ་སྐར་ཟེར་དགོ་ནི་རེད་གསུངས་རེད། རགས་པར་ཉ་བའི་སྐར་མ་ཡིན། གང་གིས་ཉ་བ་དར་བ་ཡིན་ཟེར། ཉ་ལ་ཤར་བོ་གི་སྐར་མ་དེ་དར་དུ་དོ་དྲི། དེ་དཔེར་ན་ཤིང་ཁམས་གི་སྐར་མ་ཡིན་ན་ཤིང་ཁམས་གི་སྐར་མ་དྲུག་པོ་དེ་དེའི་རྫ་དེའི་ནང་དར་དུ་དོ་ནི་རེད། སྟོང་བ་བྱུང་བ་གི་དེ་གྱོད་དུ་དོ་ནི་རེད། ད་དེ་གི་དེའི་བར་གི་དེ་དེར་གི་གོ་དགོས་རེད། གཞན་མ་རྣམས་ནི་སྐུད་པ་ཡིན་ཟེར། དེ་གསུངས་ཟིག་དེ་གི་སྨིན་དྲུག་ལ་སོགས་ཤར་སྐར་ཉ། ཤར་སྐར་ཉ། ཤར་སྐར་དར་ལ་ལྷོ་བྱང་སྐུད། འོ་ད་དེ་དེའི་དར་ལ་དཔེ་ཟིག་བཞག་ནི་རེད། དེ་གི་ནུབ་སྐར་གྱོད་དེ་དེ་ལྟར་བརྩི་གསུངས། དར་གི་གྱོད་གཞི་རྩི་ལུགས་ཟིག་བཤད། གཞན་ཡང་རྒྱ་གར་ལུགས་ལ་ནི། སྣར་མ་ལྷ་མཚམས་སྣྲོན་ཆུ་སྨད། གྲུ་བཞིན་ཕྱི་བཞིན་གྲོ་བཞིན་མོན་གྲེ་ས། ལག་སྐག་ཆུ་སྟོད་སྣུབས་མོན་གྲེ། ཁྲུམས་སྨད་གནམ་སྤྲེལ་ཆུ་ཡི་ཁམས། བྲ་ཉེ་སྨིན་དྲུག་རྒྱལ་ས་ག། ཆུ་སྤྲེལ་ཁྲུམས་སྟོད་མེ་ཡི་ཁམས། ནབ་སོ་འགོག་དབྱུག་དབོ་མེ་བཞི། ནག་པ་ས་རུ་རྣམས་ནི་རླུང་ཟེར། གཟའ་དང་རྒྱུ་སྐར་ཁམས་བསྟུན་པའི་འབྲས་བུ་རྒྱ་གར་ལུགས་སུ་བརྗོད་གསུངས་ནི་རེད། དེ་འདི་ཟེར་གྱི་དྲི། གཟའ་དང་རྒྱུ་སྐར་ཁམས་བསྟུན་པའི་འབྲས་བུ་ཟེར་གྱི་དེ་དེ་གི་ཅིག་འདི་ན་འབྱུང་ཆུང་ཟེར་གྱི་ཟིག་གོ་གྱོ། དེ་འབྱུང་ཆུང་ཟེར། དེ་འཕྲོད་ཆུང་ཟེར་གྱི་ཟིག་ཨ་ཁ་འབྱུང་ཆུང་གི་བརྩིས་ནི། དཔེར་ན་ས་ཆུ་མེ་རླུང་ནམ་མཁའ་གི་བརྩིས་ནི་དེ་གི་བརྩིས་ཡོང་ནི་འཕྲོད་ཆུང་དེ་ལ། དེའི་ཁམས་དེ་དེ་གི་ད་རྒྱ་གར་གི་ལུགས་ལྟར་དུ་བརྩི་དགོས་རེད། དེ་འཕྲོ་སྐར་མའི་ཁམས་མ་ཐ་ན་གི་ཅིག་འཕྲོད་ཆེན་29ཟེར་ནི་འདྲ་འདྲ། དེ་མ་ཡིན་པའི་དཔེར་ན་ལོ་ཐོའི་ནང་ན་དེ་གི་དཔེར་ན་ཅིག་དེ་གི་ད་གཟའ་སྐར་འཕྲོད་སྦྱོར་མང་བོ་ཟིག་ཨ་ཁ། དེ་ཆ་ཚང་མ་དེ་རྒྱ་གར་གི་ལུགས་ལྟར་དུ་བརྩི་དགོས་རེད། ཚང་མ་རྒྱ་གར་གི་དེ་གི་རྒྱུད་གི་དགོངས་པ་རེད། འོ་ད་དེ་དེ་ཟེར་རེད། དེ་གི་འབྲས་བུ་ཚང་མ་དེ་རྒྱ་གར་གི་ལུགས་ལྟར་དུ་བརྩི་དགོས་རེད་ཟེར། དེ་ལོ་ཐོའི་ནང་གི་དེ་གི་ནང་ན་བཀོད་དོ་གི་འཕྲོད་སྦྱོར་ཆ་ག་ཟེར་ནི་རེད། འོ་ཡ། འཕྲོད་སྦྱོར་ཆ་དེར་གིས་བརྩི་དགོས། གཟའ་དང་རྒྱུ་སྐར་ཁམས་བསྟུན་པའི་འབྲས་བུ་རྒྱ་གར་ལུགས་སུ་བརྗོད་ཟེར། དེ་འཕྲོ་རྒྱ་ནག་གི་ལུགས་ཀྱི་དེ་གི་དཔེར་ན་ཡང་དེའི་སྐར་མ་དེ་ལ་དེ་གི་ཡང་རྩི་ལུགས་དེ་ལ་དེ་གི་སྐར་མ་28ཡོད་ཟེར་ཏེ། སྐར་མ་28དེ་མྱི་གི་ལུས་པོ་ཟིག་གིས་བརྩི་དགོས་ཏེ། རྒྱ་ནག་གི་ལུགས་ཀྱི་སྐར་མ་28དེ་སྐར་མ་མགོ་དེ་མགོ་ཡི་ལག་པ་གི་ལག་ཡི་དེར་གིས་རིམ་པ་བཞིན་དུ་དེ་གི་དཔེར་ན་གི་ཅིག་གི་སོར་ལག་སོར་ཟེར་རྒྱུ་དེ་ལག་ཧ་གི་སོར་མོ་རེད། གདུབ་དང་གྲི་མོ་ཟེར་རྒྱུ་དེ་ཆ་ཡི་ཧ་ཡི་ལག་ཧ་གི་རྣམ་པ། རྐང་བ་གི་རྣམ་པ། དེ་ལྟར་གྱི་རྒྱུ་སྐར་28དེ་མགོ་ཐོག་མྱི་ཟིག་གི་དབྱིབས་ཨ་ན་མ་ན་དེ་མོ་ཟིག་དེ་གི་ཡོང་དགོས་ནི་རེད། དེ་འཕྲོ་རྒྱ་ནག་གི་དེ་གི་ད་མེར་རྒན་འདིའི་སྐབས་བཅུ་བའི་དེ་གི་སྤོར་ཐང་གི་རྩིས་གི་ནང་ན་སྐྱེས་སྐར་བརྩིས་ད་དེ་ནི་དེའི་མགོ་ལ་སྐྱེས་ན་ལག་པ་ལ་སྐྱེས་ན་ལུས་ལ་སྐྱེས་ན་ཟེར། དེར་གི་སྐྱེས་སྐར་དེ་ལྟ་ན་དཔའ་བར་རྒྱ་ནག་གི་དྲང་སྲོང་ཆ་ཡིག་བརྩིས་ན། དེང་སང་གི་རྒྱ་ནག་གི་དེ་གི་ད་དོ་གི་དེ་གི་ཆོས་ལུགས་གི་ནང་ན་དེར་གི་སྐྱེས་སྐར་གི་མྱི་གི་བདེ་སྡུག་ཆ་དེར་གི་བརྩི་གོ་ཚིག་དེ་གི་མྱི་ཟིག་གི་ལུས་པོ་ཨ་ན་མ་ན་ཡི་རྒྱུ་སྐར་28དེ་ཡོད་ཡོད་ཚིག་དེར་གི་དབྱིབས་དེ་དེ་དེ་བཀོད་ད་དེ་ནི་དེའི་དེ་གི་ད་གང་ཅན་པོའི་སྟེང་སྐྱེས་སྐར་གང་ཅན་པོའི་སྟེང་སྐྱེས་ན་ལག་ཧ་གི་སྟེང་སྐྱེས་ན་སྣ་གི་སྟེང་སྐྱེས་ན་དཔེར་ན་དེ་དེར་གི་ཟིག་དེ་གི་ད་བདེ་སྡུག་ཆ་མ་ར་ལྟ་ན་དཔའ་བོ་ནི་དེ་མོ་བརྩི་རྒྱུ་ཡོད་ནི་རེད། དེ་གི་དེ་མོ་ཟིག་རེད། ད་གི་ཆི་གི་བོད་ད་ཅང་དེ་མོ་ངོ་མ་མེད་གི། ཡང་ཕྱིར་གི་ནང་ན་རྒྱུ་སྐར་28ཆ་ག་དཔེར་ན་མྱི་གི་གཟུགས་གི་སྟེང་ང་བཀོད་དེ། རུས་རུས་འདྲ་འདྲ་གི་སྟེང་ང་བཀོད། འཁོར་ལོ་གི་སྟེང་ང་བཀོད། དེ་གི་སྐྱེས་སྐར་གང་ང་ཕོག་དུས་ད་དེ་དེ་མོའི་བདེ་སྡུག་ལྟར་སྐྱེ་ད་ཡོད་ཡོད་རེད། ད་དེ་གི་ཕྱིར་གི་འདི་རྒྱུ་སྐར་28ཟེར་རྒྱུ་དེ་གི་ཆི་གི་རྒྱ་ནག་ལུགས་རྒྱ་གར་ལུགས་འདུག་ཟེར་གི་བསྡད་ད་ནི་རེད་རེད་རེད། ད་ནི་རྒྱུ་སྐར་28དེ་ད་གཟའ་བརྒྱད་པོ་འདི་ཆ་བརྩི་རྒྱུ་དེ། འུ་ཅག་གི་གོ་དགོས་ཀྱི་ཟིག་ཅང་མཐའ་གཅིག་ཏུ་ཅང་རྒྱ་ནག་གི་ལུགས་ཅང་ཅང་ཡིན་ས་མེད་གི། དེ་གི་བོད་གི་ལུགས་ཅང་ཡིན་ས་མེད་གི། རྒྱ་གར་གི་ལུགས་ཅང་ཡིན་ས་མེད་གི། ཆི་རོ་ཟིག་དེ་འདི་ད་ཡག་གླིང་གི་དེ་གི་ཤར་ཕྱོགས་གི་དེ་གི་ཕྱིའི་དེ་གི་རིག་གནས་ཟིག་ཨེ་ཇིབ་གི་དེ་གི་རིག་གནས་གི་ནང་ན་ཡང་དེ་གི་འདིའི་དེ་གི་རྒྱུ་སྐར་28དང་ནི་འདི་ཆ་ཡོད་གོ་དྲི། གནའ་བོའི་བོན་གི་དེ་གི་རིག་གནས་གི་ནང་ན་ཡང་རྒྱུ་སྐར་28དང་ནི་གཟའ་བརྒྱད་པོ་ཡོད་གོ་དྲི། རྒྱ་གར་གི་དེ་གི་ནང་བསྟན་གི་ནང་ན་ཡང་ནི་དེ་གི་ད་འདིའི་གཟའ་བརྒྱད་པོ་དང་རྒྱུ་སྐར་28ཡོད་གོ་དྲི། ཐ་ན་དེ་གི་རྒྱ་གར་གི་རིག་བྱེད་གི་དྲང་སྲོང་གི་ནང་ན་ཡང་ཡོད་ནོ། དཔེར་ན་དྲང་སྲོང་རྔ་བོང་གི་གཏམ་རྒྱུད། དྲང་སྲོང་གརྒའི་གཏམ་རྒྱུད་དང་ནི། དེ་ནས་དེ་གི་དེ་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྔོན་གོང་རིགས་དྲང་སྲོང་གརྒའི་སྐྱེ་བ་བླངས་ནས་སྔོན་ནས་རྗེས་དྲན་ནས་ད་དུ་མདོ་སྡེ་ཉི་མའི་སྙིང་པོའི་ནང་ན་དེ་རྒྱུ་སྐར་དང་ནི་དེ་གི་ཉ་སྐར་ལ་སོགས་པའི་རྣམ་གྲངས་ཆ་བཤད་དོ་ཀ། དེ་དེ་ཆ་དེ་གི་དྲང་སྲོང་གི་ལུགས་ཟེར་དགོས་ནི་མ། རྒྱ་གར་གི་དེ་གི་ཆི་ཟེར་རྒྱུ་རོ། རིག་བྱེད་ཀྱི་ལུགས་དང་ནི། ནང་བསྟན་གྱི་ལུགས་དང་ནི། ཨེ་ཇིབ་ཀྱི་དེ་གི་དེ་གདོད་མའི་རིག་གནས་དང་ནི། རྒྱ་ནག་གི་དེ་གི་དེ་ཏོ་ལུགས་ཀྱི་རིག་གནས་དང་ནི། བོད་ཀྱི་འབྱུང་རྩིས་ཀྱི་རིག་པ་ལ་སོགས་པ་ཚང་མ་གི་ནང་ན་རྒྱུ་སྐར་28་དང་ནི། གཟའ་བརྒྱད་པོ་ཆ་རྩི་རྒྱུ་བྲིས་ནི་འདི་ཅང་མཐའ་གཅིག་ཏུ་དེ་གི་ད་ཆི་ཟེར་རྒྱུ་རོ། དེ་གི་ཡུལ་ཁམས་ལ་ལ་ཟིག་གི་དེ་གི་མྱིང་རེ་ཅང་ཟེར་རྒྱུ་ཚད་མེད་གི། དེ་འདི་འདི་ཐོག་མའི་དར་ས་ཟིག་ཡོད་ཀྱི་རེད། ད་དེ་ཐོག་མའི་དར་ས་དེ་གང་ཡིན་ཅང་ད་རུང་གོ་ནི་མ་རེད། འཛམ་བུ་གླིང་གི་མང་བོ་ཟིག་གི་བརྩིས་ན་འདིའི་ཐོག་མའི་དར་ས་དེ་གཟའ་བརྒྱད་པོ་དང་ནི་རྒྱུ་སྐར་28་དང་ཁྱིམ་12་ཀྱི་ཐ་སྙད་དེ་ཐོག་མ་ངོ་མ་བྱུང་ས་བོ་དེ་ཨེ་ཇིབ་ཡིན་ན་ཐང་ས་ཡ་གི་དེར་གི་ཡང་ཟེར་བོ་རེད། ཡིན་ན་ཡང་གི་ཅིག་གི་བོད་གི་དེ་གི་པདྨ་བཀའ་ཐང་གི་ནང་ན་སོང་ནི་ཡིན་ན། པདྨ་བཀའ་ཐང་མ་རོ། བཀའ་ཐང་སྡེ་ལྔའི་དེ་གི་དེ་ནང་ན་སོང་ནི་ཡིན་ན། འདིའི་དེ་གི་མིའི་ཐོག་མ་དེ་དེ་གི་ད་ས་ལ་སྔ་བ་དེ་དེ་གི་དེ་འདིའི་འདི་རེད་ཟེར་བོ་རེད། དེ་གི་ད་མངའ་རིས་དེ་གི་དེ་ལ་དྭགས་གི་ས་ཆ་གན་རེད་ཟེར་བོ་རེད། མི་ལ་སྔ་བ་དེ་དེའི་ས་ཆ་ནས་བྱུང་བའི་དེ་གི་འོག་སར་ལྷ་ཡི་མི་རིགས་ཟེར། ལྷའི་རིགས་གཉིས་དེ་གི་ད་མཚོ་མ་ཕམ་གཡུ་མཚོའི་འགྲམ་མ་དེ་གི་རྫུས་སྐྱེས་དེ་སྐྱེ་ཡིན་ནི། དེ་གཉིས་ཀྱི་བརྒྱུད་པ་མ་ར་མ་ར་ཆད་ད་དེ་ནི་མི་གི་རིགས་བཞི་བྱུང་ནི་རེད་ཟེར། རིགས་བཞི། རིགས་བཞི་བོ་དེ་དེ་གི་ད་གང་ཆ་ག་རེད་ཟེར་དུས་དེ་རྒྱ་གར་དང་རྒྱ་ནག་དང་བོད་དང་སྟག་གཟིག་བཞི་བོ་ཡིན་ནི་རེད་ཟེར་དུས་སྟག་གཟིག་ཨེ་ཇིབ་རེད། དེ་ནས་རིམ་པ་བཞིན་དུ་དེ་གི་ད་མདོ་དབུས་མཐོ་སྒང་གི་དེ་གི་ད་ཆི་ཟེར་རྒྱུ་རོ། མངའ་རིས་གི་ལ་དྭགས་གི་ས་ཆ་གང་གི་གདོང་དམར་བོད་མིའི་རིགས་དེ་བྱུང་ནས། དེ་ནས་དེ་གི་རྒྱ་དཀར་ནག་དང་ནི་སྟག་གཟིག་ལ་སོགས་པ་ཚང་མ་བྱུང་ནི་རེད་ནི། དེ་འདི་མི་ལ་སྔ་བ་དེ་གི་ད་བོད་གདོང་དམར་བོད་ཡིན་ཟེར་ན་བོད་གི་ལོ་རྒྱུས་གི་ནང་ན་དེར་གི་བཤད་གོ་དེ། དེ་མིན་འདི་ཙང་འཛམ་གླིང་གི་ལོ་རྒྱུས་ཡ་ཞིག་དེ་སོ་ཅང་ད་རུང་ཞིབ་འཇུག་ཡེད་གི་མེད་ནི་རེད་མི། དེ་མི་ཤ་ཞིབ་འཇུག་ཡོང་ནི་ན་མིན་ཚེ་གཅིག་བྱས་ན་དེ་གི་རིག་གནས་སྔ་བ་མྱི་སྔ་བ་དར་ས་དེ་རིག་གནས་སྔ་བ་དར་འོང་རྒྱུ་རེད་ན་དེ་གི། དེ་མིན་ན་དེ་ཁྱད་པར་དུ་དེ་གི་ད་གི་ཅིག་མངའ་རིས་དང་ནི་འདི་ཞང་ཞུང་གི་ས་ཆ་དེ་བསམ་བློ་བཏང་ན་གདོད་མའི་རིག་གནས་ལྕགས་ཀྱི་དར་མྱོང་ཟིག་གོ། དེ་གི་ཧ་ལས་པ་དེ་གི་ཕུན་སུམ་ཚོགས་པ་བོད་གི་གདོད་མའི་དེ་གི་བོན་གི་རིག་གནས་ཤ་དར་མྱོང་རེད་ནི། དེ་མིན་ཡིན་དུས་དེ་གི་ད་ཨེ་ཇིབ་གི་རིག་གནས་དང་ནི་རྒྱ་གར་གི་རིག་གནས་དང་རྒྱ་ནག་གི་རིག་གནས་གི་འབྱུང་ཁུངས་འདི་དེ་གི་གཟའ་སྐར་ལ་སོགས་པ་དང་ནི་སྨན་གསོ་བ་རིག་པ་ལ་སོགས་པ་འདི་ཆ་ཚང་མ་དེ་དེ་གི་དེ་ནས་མ་ར་ག་ལ་ཡི་དར་ནི། ད་དེ་རིང་ཁ་སང་འཛམ་གླིང་གི་སྟེང་ན་གསོ་རིག་དེ་གི་བཞི་འདྲི་ག་ག་རྒྱ་གར་གི་གསོ་རིག་དང་རྒྱ་ནག་གི་གསོ་རིག་དང་བོད་ལུགས་གསོ་རིག་དང་ནི་དེ་ནས་དེ་གི་ད་ནུབ་ལུགས་གི་དེ་གི་གསོ་རིག་རེད། སྤྱིར་ན་ད་གསོ་རིག་གི་རྣམ་གྲངས་མང་བོ་ཡོད་རེད། ད་ནི་ཅིག་ཡོངས་གྲགས་གི་དེ་གི་གསོ་རིག་ཆེན་པོ་བཞི་ཟེར་དེ་ལྟར་གི་བཤད་གོ་རེད། དེ་དེ་རྒྱ་གར་གི་གསོ་རིག་དང་ནི་བོད་གི་གསོ་རིག་གཉིས་ཀ་ནི་ཨ་ན་མ་ན་ཡིན་ནི་རེད། བོད་གི་དེ་གི་ངར་ཅིག་འདི་ན་རྒྱུད་བཞིའི་ནང་ན་ཡོད་ཀྱི་དེ་ད་ནི་འབྱུང་རྩིས་དེ་གི་སྔོན་གི་དེ་གི་བོད་གི་འབྱུང་རྩིས་གི་ནང་ན་བཤད་ཀྱི་དེ་ཡང་ནི་གཅིག་གི་ཡོད་ནི་རེད། ད་དེར་གི་དུས་དེ་ཡང་ངར་ཅིག་གི་ཆི་ཟེར་རྒྱུ་ལབ་ཤེས་གི་དུས་ན་དེ་གི་ཡང་མང་ཟིག་གི་དེ་གི་སོང་ནི་ན་བོད་གི་དེ་གི་དེ་འབྱུང་དེ་སྨན་འབྲེལ་ནི་དེ་གི་ད་ཆི་ཟེར་རྒྱུ་རོ། དེ་གི་སྨན་པ་མཁས་པ་ཚན་རིག་འཛིན་པ་མང་ཟིག་གི་དེ་གི་ད་བོད་གི་གསོ་བ་རིག་པ་དེ་དེ་གི་རྒྱ་གར་གི་རིག་གནས་མིན། དེ་གི་བོད་གི་རིག་གནས་ད་ག་ལ་ཡིན། ད་ནི་དེ་དེར་གི་ཟེར་མ་རོ། རྒྱ་གར་གི་རིག་གནས་ཡིན་ཟེར། བོད་གི་རིག་གནས་ད་ག་ལ་ཡིན། དེ་ཟེར་ནི་རེད། དེ་གི་ད་དེ་དེ་གི་ད་རྒྱ་གར་གི་དེ་གི་རིག་གནས་ཡིན། ཁྱད་པར་དུ་དེ་གི་གཡུ་ཐོག་གསར་རྙིང་གི་དེ་གི་རྒྱ་གར་ར་སོང་ནོ་དག་སྣང་གི་དེ་གི་བརྒྱུད་པ། གཏེར་མ་དང་དག་སྣང་གི་དེ་གི་བརྒྱུད་པ་ཟིག་ཡིན་ཟེར་ཀྱང་དེར་གི་ཡང་དེ་གི་བཤད་བཤད་གི་ཡོད་ནི་རེད། ད་ཡིན་ན་ཡང་དེ་གི་ད་རྒྱ་གར་གི་དེ་གི་རིག་གནས་ཡིན་ན་ཐང་ས་གི་ད་ནི་ད་དེ་དེ་གི་རྒྱ་ནག་དང་ནི་དེ་གི་ད་ཏ་ཟིག་ལ་སོགས་པའི་རིག་གནས་མང་བོ་ཟིག་ནང་ང་འདྲེས་ཡོད་ནི་སྟག་དེའི་དེ་གི་སྨན་གི་ནང་ན་བརྡ་རྙིང་མང་བོ་ཟིག་དེ་གི་བོད་གི་སྐད་ཡིན་དགོས་ནི་མ་རེད། རྒྱ་གར་གི་སྐད་ཡིན་དགོས་ནི་མ་རེད། དཔེར་ན་གུར་གུམ་ཟེར་ན་སྟག་གཟིག་གི་སྐད་ཡིན་དགོས་ནི་རེད། དཔེར་ན་དེ་གི་ད་འདིའི་དེ་གི་རྩ་མདོ་གི་སྐབས་ན་ཀན་ཆག་ཚོན་ཟེར་གྱི་ལ་སོགས་པ་ཚང་མ་དེ་རྒྱ་ནག་གི་སྐད་ཡིན་དགོས་རེད། རྒྱ་ནག་གི་ད་རུང་ཀན་ཆག་ཚོན་དེར་གི་ཟེར་ཡོད་ནི་རེད། འདིའི་མཛུ་གུ་གཅིག་གི་འོག་གི་རྩ་དེ་དེའི་ཀན་ཆག་ཚོན་ཟེར་དེར་གི་དེ་གི་དེ་དེ་རྒྱ་ད་རུང་ཟེར་བ་རེད། དེ་འདི་དེ་མངོན་སུམ་མ་གྱུར་སོང་ན་ད་རུང་དེ་གི་ད་ཡིན་ནི་མ་རེད། རྒྱ་གར་གི་ཡིན་ནི་རེད་ཟེར་ན་དེ་ད་རང་ཆི་ཟེར་རྒྱུ་རོ། ཅིག་ནང་བསྟན་ན་དེ་གི་དད་པ་ལོས་བྱེད་ན་ལོས། ད་ནི་ཡོངས་རྫོགས་རྒྱ་གར་གཏུག་དོན་སྒོར་ནང་སྐྱེ་བཞག་རེད། གསོ་བ་རིག་པ་འབྱུང་རྩིས་རྒྱ་ནག་གཏུག་འོ་དེ་གི་ད་གསོ་བ་རིག་པ་དེ་གི་དེ་རྒྱ་གར་གཏུག་དེ་གི་ཅིག་ཡོད་ཡོད་པོ་དེ་མི་རིགས་གཞན་ནག་གཏུག་ད་ཁྱེར་སང་ཆི་ཟིག་བར་དེ་དེ་འོ་ངར་སང་ཅིག་ཅིག་བོད་དམ་ཆོས་ཟིག་དེ་གི་མེད་ནི་དེ་མི་ཟིག་དེ་གི་ཁས་ལེན་འདྲི་ད་དེ་མི་ཟིག་ཕྱིར་གི་མ་རེད། ངོ་མི་མ་འོ་ནས་ན་ད་ཅང་ཡོད་དགོས་ཟེར་གྱི་ཡོད་མ་རེད། ད་ནི་ཡོད་ཚ་བོ་བསམ་གྱི་ཟིག་རོ། དེ་གི་ད་གཟུ་བོར་གནས་པའི་སྒོ་ནས་བཤད་ཅག་ནས་ན་དེ་གི་བོད་རང་ལ་ཡང་ནི་ཡར་ཀླུང་གཙང་བོའི་ཆུ་རྒྱུད་ཀྱི་རིག་གནས་ཟེར་གི་ཆི་གི་དེ་གི་འཛམ་བུ་གླིང་གི་རིག་གནས་དེ་དེང་སང་ཁ་སང་ཆུ་བོ་ཆ་གི་འགྲམ་མ་འཇོག་གོ་ནི་རེད། གདོད་མའི་མྱི་དེ་ཆི་གི་ཐོག་མར་ཡོང་གོ་རེད་ཟེར་དུས་ཆུ་བོ་ཆེན་པོའི་རྒྱུད་ཀྱི་ཡ་ར་དེ་གི་ཡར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 ་ར་སྒང་ས་བུད་སོང་ནི་ཟིག་གོ་གི། དེའི་བར་ལོང་ཟིག་ཡར་གྱི་འགྱོ་ར་འདི་ཡང་སྒང་གི་མར་ཁོག་བབ་བཏང་ནི་རེད། མྱི་ཆ་གི་དེ་མི་ཟིག་འདྲེ་དེ་གི་རིག་གནས་བྱ་ལུགས་དེ་དེ་བོད་སྐད་དེ་མི་ཟིག་འཛིན་ན་སྔ་བ་ཡར་ཀླུང་གཙང་བོའི་འགྲམ་མ་དེ་གི་བྱུང་ནོ་དེ་ངོ་མ་རེད། དེ་གི་ད་གི་ཆི་གི་ ཞིང་ང་བལྟས་ཀྱང་ཞིང་ལ་སྔ་བལྟས་ཡོང་ན་ཡར་ཀླུང་གཙང་པོའི་ཉེ་འགྲམ་གི་དེ་གི་ཁོག་ག་ཆགས་འོང་ཟིག། དེ་དེའི་བར་ལུང་ཟིག་སྒང་ང་འགོས་སོང་ཟིག། སྒང་ང་འགོས་སོང་ནམ་ཟིག་མར་ར་ཧབ་བཏང་ཟིག་ཟེར་དུས་ད་དེ་གི་བོད་གི་ཀ་རེ་རི་ལས་སྐྱེས་གི་རང་རེད་བོ། དེ་མི་ཟིག་མར་ར་ཧབ་ད་དེ་དེ་གི་ཞིང་རི་མར་ར་ཐང་ང་ཧབ་ད་དེ་ཞིང་དེ་ཞིང་ལས་རྒྱུ་ད་ནི་ཐོང་འདོད་ཀྱི་ལ་སོགས་པ་འདི་མི་གི་དེ་གི་དེ་ཅི་ཟེར་རྒྱུ་རོ་དེ་གི་ལི་ལི་ནི་རེད། དེ་དེ་གི་ཡར་གྱི་ཅི་མི་འགྱོ་དགོས་ན་མར་ར་ཁོག་ཧབ་དགོས་རེད། དེ་དེ་གི་དེང་སང་བོད་པ་ཆ་མར་ར་ཁོག་ཨ་ཙི་འབབ་དགོས་རེད། དེ་གི་རི་མགོ་གི་མར་ར་ཁོག་བབ་འོང་དུས་ཕྱིར་གི་དཔལ་འབྱོར་གི་ཕྱོགས་ནས་ཀྱག་ཀྱི་འཛུགས་སྐྲུན་དང་འདི་ཆ་ཡར་གྱི་འགྱོ་བོ་ནི་རྟགས་ཟིག་དེ་གི་ཡིན་ནི་རེད། དེ་གི་འོ་ད་དེ་མི་ཟིག་རེད། རི་མགོ་ཡར་ར་འགོ་རྒྱུ་དེ་ཆི་ཟིག་ཡིན་ཚུལ་ཟེར་དུས་དེ་དེམ་རྟགས་ཟིག་འོ་གོ་རེད། རི་མགོ་འགོ་རྒྱུ་དེ་དེ་གི་ད་དེའི་བར་དམག་འཁྲུག་གི་དེ་གི་དོན་དག་གི་ཡིན་དགོས་ཚུལ། དེ་གི་རི་མགོ་འགོས་སོང་དུས་ད་དེ་གི་དམག་གི་ཡ་ཧར་རྒྱག་ཐུབ་གི་མ་འོ་ཚུལ། དེ་གི་རི་མགོ་རི་མགོ་གི་བཟུང་དེ་འཕྲོ་དེ་གི་ཕྱོགས་ཕྱོགས་གི་སོ་བ་བཟུང་ཧ་རི་སི་རི་ཧ་རི་མེ་སི་རི་ཡ་དེ་སི་རི་མེ་ཧ་རི་ཡ་དེ་ད་དེ་ད་གཅིག་གི་གཅིག་དམག་ཡོང་ན་དེ་རྒྱག་མི་ཐུབ་ནི་མ་ཧ་རི་གར་འགྱོ་བོ་དེ་འདི་སང་གི་གོ་དེ་འདི་སང་གི་བདའ་ཡི་དེ་སི་རི་མེ་དེ་གི་གོ་སོང་ནི་རེད། སི་རི་མ་རྒྱག་གོ་དེ་ཧ་རི་མ་སང་གི་བལྟས་བསྡད་དོ་དེ་དེ་ཏུར་གི་དེ་གི་དུམ་བུ་དུམ་བུ་ཡིན་ནི་སྒང་ཆ་ག་ཡ་ར་ཆག་འགྱོ་རྒྱུ་དེ་དེ་གི་དེའི་བར་བོད་ད་བཙན་པོའི་སྐབས་མང་ཆེ་བ་ཟིག་སྒང་འགོས་བཞག་རེད། དེ་གི་དམག་འཁྲུག་ཏག་ཏག་རྒྱག་དགོས་མིན་དེ་གི་ཁག་པོ་ནི་མ་རེད། དེ་གི་འོ་ད་དེ་མི་འདྲ་འདྲ་ཡིན་ནི་རེད། དེ་གི་འོ་ད་དེ་ཡིན་དུས་དེ་གི་ཆེ་ད་ད་དེ་ཆི་ཡ་བྱ་གོ་རེད། དེ་དུས་ཆུ་བོ་ཆ་གི་དེ་གི་རིག་གནས་དེ་དུས་ཡར་ཀླུང་གཙང་པོའི་རིག་གནས་ཟིག་ག་ངེས་པར་དུ་ཡོད་ཀྱི་རེད་བསམ་གི། དེ་གི་བོད་གི་མི་རིགས་དེ་ཡར་ཀླུང་གཙང་པོའི་འགྲམ་མ་ཆགས་ནི་དེ་ནས་མི་ལོ་ཁྲི་ཕྲག་མང་བོ་དེ་གི་སོང་གོ་ནོ་ནི་ད་དེ་རིང་ཁ་སང་རྡོ་ཆས་དང་འདི་མི་ཆི་གི་དེ་གི་ངོ་སྤྲོད་དེ་གོ་ནི་རེད་ནི། དེ་འདི་མི་ལོ་ཁྲི་ཕྲག་དེ་མི་རིང་ང་དེ་གི་མྱི་ནད་ཡོང་ན་དེ་བཅོས་སྐྱེད་གི་ཉམས་མྱོང་ག་ལ་ག་ལ་ཡིབ་སོག། ཕྱུགས་ཟོག་སྒོ་ཟོག་འདི་མི་ནད་ཡོང་ན་དེ་བཅོས་སྐྱེད་གི་དེ་གི་ཉམས་མྱོང་ག་ལ་ག་ལ་ཡིབ་སོག་འོང་ནི། དེའི་ཉམས་མྱོང་དེ་མྱིང་ད་གསོ་རིག་ཟེར་དགོས་ནི་རེད་ན། ད་རྗེས་སུ་དེ་གི་ད་འདི་ན་དེ་གི་ད་གཡུ་ཐོག་གསར་རྙིང་གི་སྐབས་བ་དེ་གཞུང་ངོ་མ་ཡིས་དེ་གི་ད་རྒྱ་གར་གི་གཞུང་ད་ནི་ལེགས་བཤད་མང་ས་ར་ཐོབ་དང་ད་དེ་ད་ཁོང་རིག་ངོ་མའི་དག་སྣང་ཡོད་ཀྱི་རེད། ད་དེ་གི་ལེགས་བཤད་ཕུན་སུམ་ཚོགས་པ་ཡི་གཞུང་ངོ་མ་གི་རྣམ་པ་ཉིད་དུ་གྱུར་སོང་ནི་ཨེ་ཡིན་ན། ད་ང་ཚོས་དེ་མི་བསམ་གི། དེ་གི་བོད་གི་གསོ་རིག་ཟེར་རྒྱུ་དེ་དེ་གི་དང་བོ་དེ་གི་ཐོར་བུ་ཡིས་དེ་གི་བོད་རང་གི་ཉམས་མྱོང་ཆ་ཡོད་ནོ་དེ་དང་ནི། ཕྱིས་སུ་དེ་གི་ཁོང་རིག་དེ་གི་རྒྱ་གར་ར་བྱོན་ད་རྒྱ་ནག་ལ་སོགས་པ་དེའི་ཉམས་མྱོང་གི་བཅུད་ཚང་མ་ས་ར་བྲིས་ད་དེ་ནི་ཁོང་རིག་གི་བསྟན་བཅོས་ཡིས་བརྩམས་ད་ནོ། ད་མདོར་ན་ང་དེ་རིང་དེ་གི་ད་བོད་གི་གསོ་རིག་རྒྱུད་བཞི་དེ་བཀའ་བསྟན་བཅོས་གཉིས་ནང་གི་གང་རེད་ཟེར་ནས་ན་བསྟན་བཅོས་རེད་ཟེར་ནོ་དེའི་ཕྱོགས་ཡིན། དེ་གི་ཕྱིར་ན་དེ་གཉིས་ཡོད་ནི་རེད། བཀའ་གི་ཕྱོགས་རེད་ཟེར་ནི་ཟིག་ཡོད་རེད། བསྟན་བཅོས་གི་ཕྱོགས་རེད་ཟེར་ནི་ཟིག་ཡོད་རེད། ད་བཀའ་གི་ཕྱོགས་རེད་ཟེར་ན་དེ་ཅིག་ཨ་ཅི་ཟིག་དེ་གི་ད་དེ་གི་བཀའ་འདི་ཕྱག་གན་ལ་སོགས་པ་ཚང་མ་སངས་རྒྱས་ཀྱི་བཀའ་གི་ནང་ན་ཡོད་རེད་ཟེར་རྒྱུ་རྒྱ་ནག་གི་སྐད་ཏག་ཏག་རེད་རེད། དེ་གི་དེ་དེ་མི་ཆ་ག་བཀའ་རེད་ཟེར་དགོས་ནི་ན། ཡང་མིན་ན་དེའི་ནང་ན་ཅིག་ལང་མ་ལང་མ་རེད། བཀའ་མིན། དེ་གི་ལབ་ཤེས་ཚོ་བཀའ་ཡིན་ཟེར་དེ་མི་ཟེར་དགོས་ཐུག་ས་གི་ན། དེ་གི་རྒྱུད་བཞི་ཡོངས་རྫོགས་དེ་དེ་གི་ད་བཀའ་ཡིན་ཟེར་བཞག་ན། དེ་དེའི་རོགས་བསྟན་བཅོས་ཡིན་ཟེར་ན་དེ་བོད་ད་ཟེར་ནི་མང་ནི་རེད། སྔོན་གྱི་མཁས་དབང་ཅིག་ནང་ན་བསྟན་བཅོས་ཡིན་ཟེར་ནི་ཕྱོགས་ཡོད་རེད། བཀའ་ཡིན་ཟེར་ནི་ཕྱོགས་ཡོད་རེད། ད་ངར་སང་སྒར་སང་སུ་ཅིག་ཟེར་བོ་མ་གོ། བཀའ་ཡིན་ཟེར་བོ་ད་བསྟན་བཅོས་ཟེར་བོ་མ་གོ། ད་ནི་གང་ལྟའང་དེ་གི་ད་བསྟན་བཅོས་རེད་ཟེར་ན་དེ་གི་ཡག་གི་བསམ་གི། དེ་གི་གཡུ་ཐོག་གསར་རྙིང་གི་བསྟན་བཅོས་དེ་གི་ད་བོད་རང་གི་ཉམས་མྱོང་དེའི་སྟེང་རྒྱ་བོད་གི་ལེགས་ཆ་དེ་འཕྲོ་ཁོང་རིག་གི་དག་སྣང་དག་སྣང་ཟིག་ངོམ་ཡོད་ནི་རེད། དེ་གི་གཡུ་ཐོག་ཏུ་བསམ་གྱིས་མི་ཁྱབ་པའི་དེ་གི་ད་གྲུབ་བརྙེས་གི་གང་ཟག་ཟིག་ཡིན་ཙིག། དེ་གི་སངས་རྒྱས་སྨན་བླའི་ཞལ་གཟིགས་འོ་ཟེར་རྣམ་ཐར་ནང་གསུང་གོ་རེད། དེའང་ཡོད་ས་རེད། དེ་གི་དེ་འཕྲོ་དེ་གི་ད་འདིའི་དེ་གི་རྒྱ་གར་གི་དེ་གི་རི་བོ་འབིགས་བྱེད་ད་ཐོན་ནི་ད་དེ་རི་བོ་འབིགས་བྱེད་དེ་དེ་རིང་རྒྱ་གར་གི་དེ་གི་ཤར་ནུབ་ལྷོ་བྱང་གཉིས་ཀ་ར་མཚམས་བཅད་ཀྱི་འདྲ་འདྲ་ཟིག་ཡིན་རེད། ལྷོ་ས་གི་དེ་གི་དྲོ་སྨན་ཆ་ག་ད་བྱང་ས་གི་དེ་གི་ཚ་སྨན་ཆ་ག་དེ་གི་ཉིད་དུ་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་མ་ར་དེ་གི་འདིའི་སངས་རྒྱས་སྨན་བླའི་དེ་གི་ཞིང་ཁམས་ཉིད་དུ་དེ་གི་དེ་མངོན་སུམ་མམ་མཐོང་ཡིན་ནི་དེ་གི་ད། དེ་དེ་གི་ད་འདི་རྒྱུད་བཞི་དེ་དེ་གི་གསུངས་ནི་ཡིན་ཟེར་དེར་གི་གསུང་འདྲ་གླེང་གཞི་དང་བཅས་པ་ཡོད་ཡོད་རེད། ཕྱིར་གི་རྒྱུད་ཚིག་ཨ་ན་མ་ན་རེད། ད་ནི་ད་དེ་མིན་ཚིག་དེ་མི་རྒྱུད་ཚིག་ན་དེ་རྗེས་སུ་ཡང་བོད་གི་ཁབ་གང་ཡིན་ནི་དེ་གི་ཡ་ར་ཟུར་རྒྱན་སོང་ནི་ན་ཐང་ས་གི་ད་དེ་དེ་མཐའ་གཅིག་ཏུ་ཅང་ཁ་ཚོན་ཆོད་ནི་མ་རེད། ད་ནི་འོ་ད་དེ་མི་འདྲ་འདྲ་ཟིག་རེད། དེ་དེ་འདི་དེ་གི་ད་འདི་ན་གཟའ་དང་རྒྱུ་སྐར་ཁམས་བསྟུན་པའི་འབྲས་བུ་རྒྱ་གར་ལུགས་སུ་བརྗོད་ཟེར། ཕྱིར་གི་འདི་གཟའ་སྐར་ལ་སོགས་པ་འདི་ཆ་ཅིག་རྒྱ་གར་གི་ལུགས་རྒྱ་ནག་གི་ལུགས་དེར་གི་ཟེར་རེད། ད་འདི་དེ་གི་དེ། ད་ཅིག་དེ་རིང་ད་ཕྱིར་གི་འགྲེལ་བཤད་རྒྱག་དགོས་རྒྱུ་དེ་འདི་དེ་གི་དེ་ཡག་ལང་དེ་གི་དེ་འདི་དེ་གི་ཤར་ནུབ་གཉིས་ཀའི་རིག་གནས་རེད་ཟེར་གོ་ནི་རེད། ད་རྒྱུ་སྐར་28་དང་ནི་གཟའ་བརྒྱད་པོ་དག་གདོད་མའི་མི་ལོ་སྟོང་ཕྲག་དེ་གི་དཔེར་ན་ཨི་ཇིབ་ཀྱི་རིག་གནས་འདྲ་ཟེར་ན་མི་ལོ་སྟོང་ཕྲག་བཞི་སོང་སེམས་ཐག་གོར་མོ་རྡོ་ཡིན་གོ་ནི་རེད། དེ་ཁུར་གི་རོ་ད་བང་སོ་ཆ་ཡར་ས་འོག་གི་བླངས་འོང་ནི་ཆ་མི་ལོ་སྟོང་ཕྲག་བཞི་སོང་ཚར་ནི་ཅིག་གི་སྟེང་ན་རྒྱུ་སྐར་དང་ནི་གཟའ་ལ་སོགས་པ་དེའི་ཕྱག་རྒྱ་ཆ་ག་བྲིས་དེར་གི་ད་བོད་གི་དེ་གི་འདི་ན། དེ་དེ་གི་ས་བདག་སྟོད་ཕུག་ནག་པོའི་རྒྱུད་ཀྱི་ནང་ན་ཡོད་ཀྱི་ཆ་ཨ་ན་མ་ན་ཡི་དེར་གི་དེ་གི་གཤིན་རྩིས་བཟང་འཇོམས་ཀྱི་ནང་ན་ལས་ལུགས་ལྟར་དེ་ཡི་དེར་དུར་རྫོང་ཆ་དེར་གི་ལས་ཡོད་ནོ། དེ་ཡོད་གོ། དེ་གཅིག་བྱས་ན་བོད་ཀྱི་རིག་གནས་ཧ་ར་སོང་ནས་ན་ཐང་རེད། གཉིས་བྱས་ན་དེ་གི་ཨི་ཇིབ་ཀྱི་རིག་གནས་བོད་ད་ཡོང་ནས་ན་ཐང་ནི་རེད། དེ་གི་དེར་རྒྱ་ནག་གི་དེ་གི་མཁས་པ་ལབ་ཤེས་མཁས་པ་ཟུར་ནས་ལབ་ཤེས་གི་བརྫིས་ན། རྒྱ་ནག་གི་འབྱུང་རྩིས་དེ་དེ་གི་ད་གང་གི་ཡོང་ཟིག་བརྫིས་དུས་དེ་གྲངས་ཉུང་མི་རིགས་ཀྱི་ས་ཁུལ་གི་ཡོང་ཟིག་ཟེར་ནས་དེ་མི་ཡང་མཁས་པ་ཡོད་ཡོད་ནི་རེད། དེ་དེ་ཡིན་དུས་ད་གྲངས་ཉུང་མི་རིགས་ད་བོད་ཡིན་གྱི་རེད། དེ་ག་ད་ན་དེ་གི་སྟོན་པ་ཡོད་རེད། ནག་ཤི་མི་རིགས་ཡོད་རེད། ད་ནི་ད་དེ་བོད་ཡིན་ནོ་ཅང་ སྨོས་མེད་རེད། དེ་བོད་དེ་བཙན་པོའི་སྐབས་ན་བོད་དེ་ངོ་མ་བོད་ཡིན་ནི་རེད། ད་དེ་འདི་ཅང་དེ་དེང་སང་རང་མི་རིགས་ཁ་ཁ་ཟ་ལོག་སོང་དེ་ནི་དེ་ད་ཅང་རྩི་རྒྱུ་མ་གི། དེ་ཧ་ར་རིག་གནས་ཡ་དེ་གི་སྟོན་པ་རིག་གནས་གི་ནང་གི་རྒྱ་ནག་དར་བོ་ན་ཐང་ད་ནི་དེ་ནི་བོད་རེད། དེ་འདི་དེ་གི་བོད་གི་དེ་གི་འདི་ལྟར་མ་ར་དར་དར་སོང་བོ་ནི་དེ་མི་ཟུར་ནི་ལབ་ཞིག་གི་དེ་མི་ཡ་བྱ་གོ་ཚ་གི་ཡ། ད་དེ་ཆ་ཉག་ཉོག་རེད། ད་ནི་དེ་སོང་ཟིག་འབྲས་བུ་རྒྱ་གར་ལུགས་སུ་བརྗོད་སོང་ཟིག་ད་དེའི་ཤོག་ཤོག་བསོད་ནམས་འདི་ཡིས་ཐམས་ཅད་མཁས་དབང་ཡོངས་ཀྱི་ཕྱག་རྒྱུན་དུ་བསྟར་བའི་བདེན་འགྲེལ་མཐོར་འདེགས་རྒྱས་འགྲེལ་དུ་བཀོད་པ་ཕྱོགས་ནོར་འདོད་དགུ་འཇོ་བའི་དཔག་བསམ་ལྗོན་ཤིང་ཞེས་བྱ་བ། འཆད་པ་ལ་ཐོག་མར་དགེ་བ། ལྷག་དོན་བར་དུ་དགེ་བ། གཞུང་དོན་ཐ་མར་དགེ་བ། མཇུག་གི་དོན་དང་ས་བཅད་རྣམ་པ་གསུམ་ཡོད་པ་ལས་དང་པོ་སོང་ནས་གཉིས་པ་གཞུང་གི་དོན་བཤད་པ། དེ་ལ་ཡང་ནག་རྩིས་ཀྱི་ཁོག་ཕུབ་པ་དང་ནི་སྔོན་འགྲོའི་རིམ་པ་དང་གཞུང་དངོས་བཤད་པ་ཡོད་པ་ལས་སྔོན་འགྲོའི་རིམ་པ་བཤད་པ་རེད། སྔོན་འགྲོའི་རིམ་པ་བཤད་པ་གི་ནང་གི་གོང་དུ་འགའ་ཞིག་སོང་ནས་ནི་ད་ནི། འདི་ན་དེ་གི་ད་དར་རྒུད་12་བཤད་པའི་སྐབས་དེ་རེད། ད་དར་རྒུད་12་ཟེར་རྒྱུ་དེ་འབྱུང་བ་གི་དར་རྒུད་ཟེར་དེ་གི། སྤྱིར་ན་དེ་གི་ད་འདིའི་འབྱུང་རྩིས་གི་ལུགས་ཤེས་བྱའི་ཆོས་ཐམས་ཅད་དེ་གི་དེ་འབྱུང་བ་གི་དེ་གི་མ་བསྐྱེད་ནི་ཟིག་དང་འབྱུང་བ་གི་མ་བསྡུས་ནི་དེ་མོ་ཟིག་ཡོད་ནི་མ་རེད་ཟེར། དེ་གི་རྒྱུ་རྐྱེན་གི་དབང་དུ་བྱས་ན་འབྱུང་བ་གི་འབྱུང་བ་ལས་སྐྱེས་པ་དང་ངོ་བོའི་དབང་དུ་བྱས་ན་འབྱུང་བ་ལས་གྲུབ་པ། འོ་ད་དེ་ལྟ་བུ་ཟིག་ཡིན་ཟེར་དེར་གིས་གསུངས་རེད། ད་ཡིན་ན་ཡང་དེ་ན་དར་རྒུད་ཟེར་རྒྱུ་དེ་དེ་གི་དེའི་འབྱུང་བའི་དེ་གི་ཡང་འཕེལ་འགྲིབ་དེ་བཤད་ནི་རེད། ད་དེ་གི་འབྱུང་བ་དངོས་པོ་གང་གང་ཡར་ར་སྐྱེས་ན་དེ་ལ་བརྒྱུད་རིམ་ཟིག་གི་སྟེང་ནས་དེ་གི་དངོས་པོ་དེ་མར་ར་འགག་འགྱོ་བ་རེད། ད་དང་པོ་ཡར་ར་སྐྱེ་ཡིན་ནི་བར་ལོང་དེ་གི་ཆེས་དར་བའི་གནས་སྐབས་ཟིག་དང་དེ་ནས་མར་ར་རྒུད་དུ་ཁྱེར་འོང་ནི་དངོས་པོ་དེ་མེད་པར་གྱུར་བའི་གནས་སྐབས་ཟིག་བྱུང་ནི་རེད། དེ་བྱུང་རྒྱུ་དེ་དེ་གི་དཔེར་ན་མྱི་ཟིག་དེ་གི་དེ་ལས་ཚེ་སྔོན་མའི་ལས་དོར་ནས། མིའི་མངལ་དུ་ཞུགས་ནས་དེ་ནས་སྐྱེས་ནས་ནི་ཡང་དེ་གི་མར་ར་རྒུད་དུ་ནི་དེ་གི་རོ་དུར་ཁྲོད་དུ་བཞག་ད་ནོ་དེ་མོ་ཟིག་ག་དཔེ་བཞག་གི་དེ་གི་བཤད་ད་ནི་འབྱུང་བ་གི་དར་རྒུད་དེ། འོ་དེ་རེད་ཡ། ད་དེ་ནས་དར་རྒུད་12་ནི་ཟེར། དབུགས་ལེན་ཟེར། དབུགས་ལེན་ཟེར་རྒྱུ་དེ་ཚེ་སྔོན་མའི་དེ་གི་ད་སྐྱེ་བ་གི་དེ་གི་དབུགས་ཐ་མ་ཧ་ར་བཏང་བཞག་ནོ་མྱིང་ང་དབུགས་ལེན་ཟེར་ནི། མངལ་གནས་ཟེར་དུས་དེ་གི་ད་འདིའི་དེ་གི་ཚེ་སྔོན་མ་གི་སྐྱེ་བ་བཏང་ནས་དེའི་བར་མངལ་བར་སྲིད་ཀྱི་དེ་གི་ལུས་བླངས་ད་དེ་ནི་བར་སྲིད་ཀྱི་ལུས་ཧ་ར་དོར་ནས་མིའི་མངལ་དུ་དེ་གི་ཚུད་སོང་ནོ་མྱིང་ང་མངལ་གནས་ཟེར། དེ་གི་མིའི་མངལ་དུ་སྐྱེ་མཆེད་དྲུག་དེ་གི་རྫོགས་པར་དོར་ནོ་མྱིང་ང་ལུས་རྫོགས་ཟེར། དེ་ནས་དེ་གི་ད་མར་བཙས་ནོ་མྱིང་ང་བཙས་པ་ཟེར། བཙས་མ་ཐག་ཏུ་ཁྲུས་བྱས་ནོ་མྱིང་ང་ཁྲུས་བྱེད་ཟེར། དེ་གི་གོས་བསྐོན་ནོ་མྱིང་ང་གོས་གྱོན་པ་ཟེར། ལུས་བྱེད་དེ་གི་ཡར་ར་ལག་ཁྱག་ཟེར་གོ་བ་ལང་ཚོ་དར་བ་འོང་དུས་དེ་ལུས་བྱེད་དེ་དེ་གི་ད་དར་ལ་བབ་པ་ཟེར། དེ་ནས་མར་ར་ཡང་རྒུད་པའི་འགོ་བརྩམས་རེད། རྒུད་པ་དང་དེ་གི་ན་བ་ཤི་བ། ཤི་ནས་རོ་དུར་ཁྲོད་དུ་བསྐྱུར་ནས་རུས་གོང་དུ་གྱུར་སོང་ནོ་མྱིང་ང་དུར་ཞུགས་རྣམས་ཟེར། ད་ལྟ་དཔེ་དེ་མོ་ཟིག་བཞག་ད་འདྲ་མ་གཏོགས་མིན་དེ་ཡིན་རྒྱུ་དོན་གི་དེ་གི་འབྱུང་བ་གང་དང་གང་ཡིན་ན་དེར་གི་ཁིར་ག་འབྱུང་བ་དེ་ལ་ད་འཕེལ་འགྲིབ་ཟིག་དེར་གི་འགྱོ་གོ་དྲན་ནི་དེ་ལ་དར་རྒུད་12་ཟེར་དེར་གི་གསུངས་རེད། དེ་གི་དུར་ཞུགས་རྣམས། སྲོག་ལས་དབང་ཐང་རླུང་རྟ་བཞི་ས་ཆུ། ད་ལྟ་དེ་གི་སྲོག་ལས་དབང་ཐང་རླུང་རྟ་བཞི་བོའི་སྟེང་ང་དེ་གི་དེ་བཞག་རྒྱུ་ཡོད་ནི་རེད་ཟེར་དེ་གསུངས་རེད། དེ་གི་སྲོག་གི་དཔེར་ན་སྲོག་གི་དར་རྒུད་སྲོག་འདི་དེ་གི་ད་ལོ་དཔེར་ན་ཕྱི་རོལ་གི་འབྱུང་བ་ཆ་ག་དང་འཕྲད་པའི་སྟོབས་ཀྱིས་དེ་གི་ན་བ་རེད། ད་ནི་ཤི་བ་རེད། ད་དུར་ཞུགས་རེད། ད་དཔེར་ན་དེ་བལྟས་དེ་འཕྲོ་ལུས་གི་དེ་གི་དབང་ཐང་ལུས་གི་འབྱུང་བ་འདྲ་ཟེར་ན་ཡང་དེ་ལྟར་དུ་དེ་གི་བརྩིས་ཁྱེར་འོང་ནི། དེར་གི་སྒོ་དེ་སྲོག་ལས་དབང་ཐང་དེ་གི་རླུང་རྟ་ལ་སོགས་པ་ད་དེ་བཞི་བོ་ལ་བརྩི་དགོས་གི་ཟེར། དེ་གསུངས་སོ། སྲོག་ལས་དབང་ཐང་རླུང་རྟ་བཞི་ཟེར། ད་ལྟ་དང་ཆི་གི་བརྩི་དགོས་རེད་ཟེར་ན་སྲོག་ལས་དབང་ཐང་རླུང་རྟ་བཞི་བོ་དེ་ས་ཆུ་ཡིན་ན་ཟེར་ཏེ་ད་ལྟ་གང་རུང་ཟིག་ཟེར་ཏེ་དཔེར་ན་སྲོག་བརྩི་ནས་ན་སྲོག་ས་དང་ཆུ་གང་རུང་ཟིག་ཡིན་ན། དབྱར་ར་སྦྲུལ་ནས་འགོ་བཟུང་། དབྱར་ར་ཟེར་གྱི་དེ་རང་འདི་དེ་གི་ས་ཆུ་གཉིས་ཀ་དེ་དབྱར་གི་ཐ་ཚོད་ན་དབྱར་ར་རྒྱས་གི་ཡོད་དྲན་ནི་དེ་གི་འགོ་འཛིན་རེད། ས་ཆུ་དེ་ཁིར་ག་རྒྱས་པའི་ས་དང་ཆུ་གཉིས་ཀ་ཁིར་ག་སྨིན་པའི་དུས་ཚོད་དེ་གང་རེད་ཟེར་ན་དབྱར་གི་དབྱར་ར་གི་དེ་གི་ཐ་ཚོད་དེ་འདྲ་ནི་དེ་དེ་གི་ད་སྦྲུལ་གི་འགོ་བཟུང་དགོས་ནི་རེད་ཟེར་གྱི་རེད། ད་དོན་གི་མདོར་ན་ས་ཆུ་གཉིས་ཀ་སྦྲུལ་གི་བརྩི་དགོས་ནི་རེད། དེ་གསུངས་རེད། དབྱར་ར་དེ་རང་དེ་དེ་རང་དོན་འགྲུབ་བཤད་ཅག་རེད། ས་ཆུ་ཡིན་ན་དབྱར་ར་སྦྲུལ་རེད། མེ་ཡིན་དགུན་ཟླ་ར་བ་ཕག་ཟེར། མེ་སྨིན་པའི་དུས་ཚོད་དེར་དགུན་ཁ་དགུན་ཟླ་ར་བ་ཡིན་དྲན་ནི་དེ་དེ་གི་དགུན་ཟླ་ར་བ་ཕག་ལ་ཕག་ཡིན་ན་དེ་གི་མེ་གི་འགོ་བཟུང་བརྩི་དགོས་ནི་འདི་ཕག་གི་འགོ་བཟུང་བརྩི་དགོས་ནི་རེད་གསུངས་རེད། མེ་ཡིན་དགུན་ཟླ་ར་བ་ཕག་ཟེར། ལྕགས་ལ་དཔྱིད་ར་སྟག་ནས་བཟུང་དེ་གི་སྲོག་ལས་དབང་ཐང་རླུང་རྟ་ཆ་ག་གང་རུང་ཟིག་ལྕགས་ཡིན་ན་སྟག་གི་འགོ་བཟུང་ནི་དབུགས་རྒྱུ་མངལ་གནས་ཟེར་བརྩི་དགོས་རེད་གསུངས་རེད། སྟག་ནས་བཟུང་། ཤིང་རྣམས་སྟོན་ར་སྤྲེལ་ནས་ཟེར། དེ་གི་ཤིང་རྣམས་ཤིང་གི་ལོ་ཏོག་ཤིང་གི་དེ་གི་འབྲས་བུ་སྨིན་པའི་དུས་དེ་སྟོན་ཟླ་ར་བ་ཡིན་ཏེ་དེ་དེ་གི་སྤྲེལ་གི་འདོགས་པའི་དུས་ཡིན་ཏེ་ནི། དེའི་ཕྱིར་ན་ཤིང་རྣམས་སྟོན་ར་སྤྲེལ་ནས་དབུགས་བླངས་ཡིན། དེ་གི་དབུགས་རྒྱུ་མངལ་གནས་ཟེར་དེ་ལྟར་གི་འཇོག་དགོས་རེད་གསུངས་རེད། དབུགས་ལེན་ཡིན་ནོ་ཤེས་ལྡན་དག་གསུངས། ད་དེ་གི་བརྩི་ཚུལ་བྱ་སྟེ་ཆི་གི་བརྩི་དགོས་རེད་ཟེར་ན་མངལ་གནས་ལུས་སྲོག་གཡས་སྐོར་ཏེ་ཟེར། མངལ་གནས་ ལུས་རྫོགས་རྩིས་པ་ཁྲིད་བྱེད་ཚེ་གཡས་སྐོར་ཡིས་དེ་གི་མཛུ་གུའི་ངོ་གཡས་སྐོར་ཡིས་ཁར་སང་གི་ཞིག་འབྱུང་བ་ལྔ་བོའི་སྟེང་གཡས་སྐོར་ཡིས་དེ་གི་འགྱོ་དགོས་རེད་གསུངས་རེད། དེ་གི་གཡས་སྐོར་དེ་གནམ་ལོའི་སྟེང་སླེབས་ན་ལོ་ཡིན་ལ་ཟེར། གནམ་ལོ་ད་ལྟར་གི་རྩིས་ད་དེ་ནི་གྲོག་ལུས་དབང་ལུང་ཆེ་གི་སྟེང་གི་རྩིས་སྐྱེས་དེའི་རྩིས་གཞི་གི་འགོ་བཟུང་རྩིས་ཡོང་ནི་གནམ་ལོའི་སྟེང་སླེབས་སོང་ན་དེ་དེ་གི་ད། འདི་ད་འདི་སོང་ནི་རེད། དེ་གི་འདི་ལོ་གི་དེ་གི་དར་གི་བྲེ་སོང་ནི་རེད། དེ་གི་ཟླ་བ་ལ་ཐུག་སོང་ན་ཟླ་བའི་དར་གི་བྲེ་ཟེར། ད་དེ་སོང་ཟིག་ད་དེ་ཆ་རྩིས་ཡོང་དུས་གོ་གི་ད་མིན་ན་འདི་ན་དེ་གི་གནམ་ལོའི་སྟེང་སླེབས་ལོ་ཡིན་ལ། ཟླ་བའི་སྟེང་སླེབས་ཟླ་བ་ཡིན། ཞག་དང་ཟ་མ་དེ་བཞིན་ཏེ་ཟེར། ད་དེ་སོང་ཟིག་ད་དེ་ཞིག་རྩི་ལུགས་ཟིག་དེ་གི་བཤད། ད་དེ་ཅང་མི་ཡོད་མ་ད་རྩ་མོ་ཟིག་རེད། དེ་འདི་གི་ཅིག་དཔེར་ན་ཡ་དང་པོ་སྲོག་འདྲ་ཟིག་ན་སྲོག་གི་དེ་གི་འབྱུང་བ་དེ་དཔེར་ན་ཡ་ས་ཆུ་ཡིན་ཁ་ཆེ། ས་ཆུ་ཡིན་ན་དེ་གི་ད། ད་སྲོག་ཤིང་ཅན་ཟིག་བརྩི་ནི་ཁ་ཆེ། སྲོག་ད་རེད། སྲོག་ས་ཆུ་ཅན་ཟིག་བརྩི་ནི་ཁ་ཆེ། ས་ཆུ་ཅན་ཟིག་བརྩི་ནི་ན་ཡ་ད་སྲོག་ས་ཆུ་ཅན་ཟིག་དེ་གི་དཔེར་ན་གང་ཡོད་དུས་དེ་སྲོག་ཆུ་ཅན་པོ་ཡིན་ན། སྲོག་ས་ཆུའི་ནང་གི་སྲོག་ཆུ་ཅན་ཟིག་བརྩི་ནི་ན་བྱི་ཕག་གཉིས་ཀ་ར། བྱི་ཕག་གཉིས་ཀ་གི་སྟེང་གི་བརྩི་དགོས་རེད། བྱི་ཕག་གཉིས་ཀ་གང་གི་སྟེང་གི་བརྩི་དགོས་རེད་ཟེར་དུས་སྦྲུལ་ནས་འགོ་བཟུང་བརྩི་དགོས་ནི་རེད་གསུངས་རེད། སྦྲུལ་ནས་འགོ་བཟུང་། ད་སྦྲུལ་འདི་གང་ན་ཡོད་ཟེར་དུས་སྦྲུལ་འདི་འདི་རེད། འདི་ན་ཡོད་རེད་ན། འབྲུག་སྦྲུལ་རྟ་ཟེར། ཁར་སང་གི་ཅིག་གནས་ཕྱོགས་གི་འབྱུང་བ་ཨ་ན་མ་ན་ཡི་བརྩི་དགོས་རེད། ད་དེའི་ས་ར་དབུགས་རྒྱུ་མངལ་ནས་ཕྱིས་ནི་ད་ལོ་གི་གནམ་ལོ་གཏུག་གཏོང་དགོས་རེད། ད་ལོ་གི་གནམ་ལོ་དེ་སྤྲེལ་གི་རེད། འདི་ན་ཡོད་ག། ད་དེ་འདི་དེ་སྦྲུལ་རྟ་ལུག་ཟེར་དུས་སྟེང་གི་གཅིག་ཟེར་རྒྱུ་རེད། སྦྲུལ་རྟ་ལུག་རེད། སྤྲེལ་ཟེར། དེ་མི་ཟེར་རྒྱུ་མེད་ནི་རེད། གནམ་ལོའི་སྟེང་སླེབས་ལོ་ཡིན་ལ་ཟེར་རྒྱུ་དེ་དེ་རེད། ད་ལྟ་ཆི་ཟིག་ག་ཁེ་ཨ་གི་དབུགས་འདི་རྟེན་འབྲེལ་12་གི་ནང་གི་བརྩིས་ན་འདི་དར་གི་12་གི་ནང་གི་དབུགས་རྒྱུ་མངལ་གནས་ལུས་རྫོགས་རྩིས་པ་རེད། འོ་ད་སྲོག་གི་དར་གི་དེ་དཔེར་ན་དེ་རྩིས་པ་ཟིག་རེད་ཟེར། ད་དཔེ་བཞག་ན་དེ་མོ་ཟིག་རེད། དེ་གི་ལོ་གཏུག་ནི་རེད། ད་འདི་ན་རང་ང་དེ་གི་དེ་སྲོག་གི་སྟེང་སླེབས་ལོ་ཡིན་ལ་ཟླ་བའི་སྟེང་སླེབས་དར་གི་གསུངས་བཞག་རེད། ག་དེ་སྐབས་དྲ་དུ་བརྒྱབ་བཞག་ནི་ག། འོ་དེ་རེད། དེ་འདི་དེ་གི་ད་ཡང་རྩི་དུས་དེ་དེ་གི་དཔེ་ཟིག་བཞག་ན། གང་ཟག་ཟིག་གི་དཔེར་ན་ལོ་གཅིག་གི་དེ་གི་བདེ་སྡུག་བརྩི་ནས་ན། སྲོག་ལུས་དབང་ལུང་ཚང་མ་ལོ་གཏུག་གཏོང་དགོས་རེད། ད་ཁྱེད་རྣམ་པས་དཔེར་ན་སྐག་རྩིས་འདྲ་ཟིག་རྒྱག་ནས་ན། སྐག་རྩིས་འདྲ་ཟིག་རྒྱག་ནས་ན་ད་གང་ཟག་རྩི་བྱ་ཟིག་གི་སྲོག་གི་སྟེང་གི་དབུགས་བླངས་བསྡད་དང་གནམ་ལོ་གཏུག། གནམ་ལོ་སྤྲེལ་སྤྲེལ་ད་ལོ་འདྲ་ཟིག་ཅང་འགྱུར་རྒྱུ་མ་རེད། ལུས་གི་སྟེང་གི་དེ་གི་དེ་དབུགས་བླངས་བསྡད་དང་གནམ་ལོ་གཏུག། ཟླ་བའི་སྟེང་གི་དབུགས་ཟླ་བ་མ་ཟེར་ད་རླུང་རྟ་གི་སྟེང་གི་དབུགས་བླངས་བསྡད་དང་གནམ་ལོ་གཏུག། མདོར་ན་སྲོག་ལུས་དབང་ལུང་བླ་དང་བཅས་པ་ཚང་མ་གི་སྟེང་གི་དབུགས་ལེན་རྒྱུ་ད་མགོ་ན་ལེན་ས་ཆ་བཤད་ཅག་རེད། དེ་དུས་ས་ར་རྩིས་ཁྱེར་འོང་ནི་དེ་གི་དེ་གནམ་ལོའི་སྟེང་གཏུག་ད་ནི་དེར་གི་ན་ལོ་གཅིག་གི་དེ་གི་དེ་སྲོག་ལུས་དབང་ལུང་གི་དར་རྒུད་དུ་གོ་ཡོང་ནི་རེད་ཟེར་ནི་རེད། དེ་གི་དར་བ་དང་རྒུད་པ་ཆི་ཟིག་ཡིན་དེ་ལོ་གི་དེ་གི་དར་རྒུད་དུ་དེར་གི་བརྩི་ནི་རེད། སྐག་རྩིས་གི་དར་རྒུད་དུ། དེ་འཕྲོར་ཟླ་བ་གཅིག་གི་དེ་གི་དེ་ཡང་དེ་མོ་བརྩི་རྒྱུ་ཡོད་རེད། ཕྱིས་སོང་གི་མི་ལ་ཟེར། ཧ་ར་ཐག་རིང་ང་ཚོང་བ་འགྱོ་ནི་འདི་མི་ཆ་ག་དེ་གི་སྔོན་ན་སྔོན་གི་གནས་སྐབས་ན་ཕྱིས་སོང་གི་མི་ལ་སྐྱེས་པའི་དེ་གི་དེ་ཟླ་བ་གཅིག་གི་རྩིས་རྒྱག་རྒྱུ་ན་འདྲ། ཞག་གཅིག་ཆུང་ཆུང་ཆ་ག་དེ་གི་ད་ལོ་10་གི་མ་ལོངས་གི་བར་དུ་ནི་དེ་གི་དེ་ཞག་མ་རེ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 ་བཞིན་དུ་བརྩིས། ཟླ་བ་རེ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 ་བཞིན་དུ་བརྩི་རྒྱུ་ཡོད་རེད། ད་དེ་མོ་འདྲ་ཟེར་ན་དེ་གི་དེ་ཟླ་བ་གཏུག་དགོས་རེད། དེ་གི་ད་ཟླ་བ་འདྲ་ཟེར་ན་དེ་རིང་ཁ་སང་གི་ཆི་གི་ཟླ་བ་དེ་བྱ་ཡིན་ད། སྤྲེལ་བྱ་ད་དེ་འདི་འདི་ཉ་ལྷ་ན་ཡག་མ་རག་གཅིག་མི་ཅང་སྐྱོ་མི་དགོ་ག། དེ་འདི་ཐམ་གི་ཆི་གི་ཀ་རེ་སྲོག་ད་འདི་ས་ཆུ་ཅན་ཟིག་ནི་སྦྲུལ་གི་མགོ་བཟུང་ནས་ན། དབུགས་རྒྱུ་མངལ་གནས་ལུས་རྫོགས་རྩིས་པ་ཁྲུས་བྱེད་ཡིན་ན་ཀ་དཔེར་ན་ཟླ་བ་འདྲ་ཟིག་བརྩི་ནས་ན། འོ་ད་དེར་གི་བརྩི་དགོས་རེད། དེ་འཕྲོ་ཞག་གཅིག་གི་དེ་གི་ཡང་ད་ལྟ་བྱིས་པའི་དེ་གི་དེ་གི་10་གི་མ་དར་རྒུད་གི་དེ་མོ་བརྩི་རྒྱུ་རེད། དེ་འདྲ་ཟིག་ན་ཞག་གི་སྟེང་དེ་གི་ནི་དེ་རིང་གི་ཞག་གི་དེ་གི་ཁམས་འདི་ཆི་ཟིག་ཡིན་ན། དེ་གཏུག་ད་དེ་ནི་དེ་གི་དེ་ཁ་ན་བརྩི་གཏོང་དགོས་རེད། དཔེ་བཞག་ན་འུ་ཅག་གི་མགོ་ཐོག་གི་ཟླ་བ་དེ་ག་རེ་འདི་རེད་བརྩིས་བཞག་ནས་ན་དེ་གི་བྱ་རེད་བརྩིས་རེད། དེ་གི་ད་དེ་འབྱུང་བ་ཆི་ཟིག་མཐའ་བོ། སྤྲེལ་རེད། སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཤིང་བྱ་ཟིག་ར། དེ་མགོ་ཐོག་གི་དེ་གི་ཟླ་བ་དེ་ཤིང་བྱ་ཟིག་རེད། དེ་གི་ད་ཞག་དེ་དུས་བབ་ཐོག་གི་བརྩིས་ནས་གཅིག་13་ཆི་13་ཆི། དེ་གི་14 15 16 17 18 19 20 21 2 དེ་རིང་ཆི་རོ། གཉིས་རེད། གཉིས་རེད། དེ་འདི་ད་ད་ལྟ་འདི་དེ་གི་བྱར་ལ་རེད། སྤྲེལ་གི་ཚེས་ནས་ཡོང་ནི་རེད། གཅིག 13། ད་ལྟ་ཆིག་འབྲུག་རྩིས་ཐའོ། ཟླ་བ་དེ་ཤིང་བྱ་རེད། དེ་གི་ད་ཚེས་1 13། ད་25་ཟེར་གྱི་མ་འོ་དྲི། 13་དེ་སྤྲེལ་ཡིན་ནི་རེད། 13་སྤྲེལ། བྱ་ཁྱི་ཕག་བྱི་བ་གླང་སྟག་ཡོས་འབྲུག་སྦྲུལ་ཟིག། དེ་རིང་ས་སྦྲུལ་ཟིག་ཡིན་ན་ཁ་འདི་རེད། ས་གི་སྟེང་ན་ས་སྦྲུལ་ཟིག་རེད། ད་ས་སྦྲུལ་ཟིག་རེད་ནི། དེ་འདི་ད་མདོར་ན་ས་སྦྲུལ་ཡིན་ས་ཡིན་ན་མ་ཡིན་ན་མདོར་ན་སྦྲུལ་གི་སྟེང་གཏུག་གཏོང་དགོས་རེད། དེ་འདི་ད་དེ་རིང་ས་ཆུ་གཉིས་ཀ་སྲོག་ས་ཆུ་ཅན་ཟིག་གི་ཆི་གི་སྦྲུལ་གི་སྟེང་གི་བརྩིས་དུས་སྦྲུལ་ཟེར་གྱི་དེ་ཅང་མེད་དེ། དབུགས་རྒྱུ་བརྩིས་འཇོག་འཇོག་དགོས་བ། འོ་ད་དཔེར་ན་ཞག་གི་དེ་གི་དར་རྒུད་བརྩི་ནས་ན་དར་རྒུད་བརྩི་དགོས་ནི་རེད། དེ་འཕྲོ་དུས་ཚོད་གི་དར་རྒུད་དེ་དེ་རིང་དེ་གི་དུས་ཚོད་ཆི་ཟིག་ཡིན་ན། ད་རྩིས་རྒྱག་གི་ཡོད་དེ་དུས་ཚོད་དེ་ཆི་ཟིག་ཡིན་ན། དེ་དུས་སྟེང་དེ་གི་དུས་ཚོད་དེ་ནམ་ལངས་ཡོད་ན། ད་དར་སྐབས་འདྲ་ཟིག་ན་དཔེར་ན་ཉི་དྲོ་སྦྲུལ་ཡིན་ན། ད་དེ་ཡང་དེ་དཔེར་ན་དབུགས་རྒྱུ་ལོག་ད་ག་སྲོག་ས་ཆུ་ཅན་ཟིག་ན། འོ་ད་དེར་གི་ཕྱིའི་དེ་གི་རྩིས་སྟོན་དགོ་ནི་རེད་གསུངས་རེད། དེ་དེ་གི་དེ་འདྲ་ཟེར་ན་དུས་རྩིས་གི་སྐབས་ན་བླ་མ་མི་ཕམ་ཚང་གི་དུས་རྩིས་ངོ་མཚར་སྙེ་མའི་ནང་ན་སྡེ་བརྒྱད་འཇོག་རྒྱུ་དུས་རྩིས་དེ་སོ་དེ་དེར་གི་རྩི་གོ་དྲིས་ནི། དེའི་དེ་གི་དེ་དར་རྒུད་གི་དེ་གི་སྡེ་བཞི་དང་ནི་སྲོག་ལུས་དབང་རླུང་གི་སྡེ་བཞི་བཞག་ནི་སྡེ་བརྒྱད་དེའི་ནི་བླ་མ་མི་ཕམ་གི་དུས་རྩིས་ངོ་མཚར་སྙེ་མ་དེ་དེ་མོ་ཟིག་ཡིན་རེད། འོ་ད་དེར་གི་དེ་གི་དེ་ལོར་ལ་བཞག་དེ་གི་དར་རྒུད་བཞི་བོ་དེ་དེར་གི་རྩི་དགོ་ནི་རེད་ཟེར་ད་དེ་གསུངས་ཟིག་རེད། དེ་རེད། ད་དེ་འཕྲོས་དེ་གི་འདི་ན་དབུགས་ལེན་མངལ་གནས་ལ་སོགས་པ་ད་དེའི་གོ་དོན་ནི་གོ། ད་དབུགས་ལེན་ཟེར་རྒྱུ་དེ་དེ་གི་ད་ལྟ་ཚེ་སྔོན་མའི་དེ་གི་དབུགས་ཧ་ར་བཏང་ནོ་དེ་དེ་བྱ་ལ་སོགས་པ་རེད་ཡ། ད་དེ་བྱ་ཞིག་གི་ད་དེའི་ནང་གི་དེ་གི་དེ་སྲོག་ལུས་དབང་རླུང་བཞི་དེ་དར་བཞག་ན་དེ་གི་ཧ་ལས་པ་ཡག་ནི་རེད་ཟེར་རེད། དར་བ་ཁེར་དེ་དོན་ན་དར་བཞག་གཏེར་ཆེན་རྙེད་པ་ཡིན་ཟེར། དེ་གི་སྲོག་ལུས་དབང་རླུང་བཞི་བོ་དེ་གར་དེ་ལུས་བྱེད་ཡིན་ན་རྒྱུན་རིང་ཡིན་པར་བཞེད་ཟེར་གོ་རེད། ད་དེའི་ནང་གི་སྲོག་ལུས་དབང་རླུང་རེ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 ་ཡིན་ན། དེ་ད་རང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 ་གི་ངོ་སྐལ་ར། དཔེར་ན་ལུས་ཡིན་ན་ལུས་ཡ་ནད་མི་ཡོང་རྒྱུ། དབང་ཐང་ཡིན་ན་ད་ལོ་དེ་གི་གྱོང་གོད་ཁ་མི་ཡོང་རྒྱུ། དཔེར་ན་སྲོག་ཡིན་ན་སྲོག་ག་བར་ཆད་མི་འབྱུང་རྒྱུ། རླུང་རྟ་དཔེར་ན་དར་ཡོད་ན་རླུང་རྟ་དེ་གི་དེ་ད་ཧ་ལས་པ་དར་བ་རེད་ཟེར་གོ་རེད། ད་བཞི་བོ་དེ་དེ་གི་ད་ད་དར་བ་ཡིན་ན་དར་བཞག་གཏེར་ཆེན་རྙེད་པ་ཡིན། ལུས་བྱེད་རྒྱུན་རིང་ཡིན་པར་བཞེད། གོས་གྱོན་གསོ་བ་ཐུབ་པར་འདོད། ཁྲུས་བྱེད་བསམ་པ་འགྲུབ་པ་ཡིན་ཟེར། འདི་བྱ་བཞི་བོ་སྲོག་ལུས་དབང་རླུང་བཞི་བོའི་སྟེང་བབས་ན་ཟེར་གྱི་རེད། ལུས་རྫོགས་བདེ་བར་ལྡན་པ་ཡིན། བཙས་པ་ལོངས་སྤྱོད་ཆེ་བར་འདོད། དེ་དག་དྲུག་པོ་བཟང་བ་སྟེ། དབུགས་ལེན་སྐལ་བ་ངན། དེ་དག་དྲུག་པོ་བཟང་དྲུག་ཆེ་གི་རེད། དབུགས་ལེན་སྐལ་བ་ཟད་པ་ཟེར། ཚེ་སྔོན་མའི་ལུས་དེ་གི་དེ་བཟང་བ་དོར་ད་འདྲེ་ནི་དེ་གི་སྐལ་བ་ཟད་པ་ཡིན་ནི་རེད་གསུངས་རེད། མངལ་གནས་ཟེར་རྒྱུ་དེ་དེ་གི་དེ་བར་དོའི་ལུས་དྲི་དྭངས་མ་དེ་དོར་ནས་དེ་གི་མིའི་མངལ་དུ་འཐིབས་སོང་འདྲེ་ནི་དེ་འདི་མངལ་གནས་ཕྱིར་ངན་གཏོང་བར་བྱེད། སྐུད་པ་ཕྱེད་དྲིལ་ན་འཕོང་འགྱོད་ཤུ་བ་དབྱངས་ཉམས་དུར་རྒྱུན་ཆད་ནི་རེད། འདི་དྲུག་ངན་པ་རྣམ་པ་དྲུག་ཟེར་དེ་གསུངས་བཞག་ཟིག་དེ་དེ་གི་ད་དར་རྒུད་12་དེ་བཤད་ཅག་རེད། དེའི་འཕྲོ་དེའི་དེ་གི་ད་ཤིང་དར་ལུག་ལ་མེ་དར་ཁྱི། ལྕགས་དར་གླང་ལ་ས་ཆུ་འབྲུག་དུར་འཇུག་ད་འདིའི་དེ་གི་དེ་དུར་འཇུག་ཆ་ག་དེ་བཤད་ཅག་རེད། རྩི་ལུགས་དེ་མ་བཤད་ཟིག་བཤད་ན་སྔོན་འགྲོའི་ནང་འདིར་གི་བརྩིས་བཞག་ན་ཨ་ཙི་བདེ་ས་གི། རྩི་ལུགས་ངོ་མ་བོ་དེ་མི་བཤད། ད་རྩི་ལུགས་དེ་ཁིར་ག་རྩི་དེ་བརྩིས་བཞག་ན་དེ་འདི་དེ་རང་གི་ཅིག་འདི་ཚོ་དེ་ཆི་ཟིག་བྱ་སྐོར་གོ་ཟིག་དེ་ཁྱེད་རྣམ་པའི་དུར་ལོ་བཞི་དེ་ངོས་འཛིན་སྟོན་གོ་ནི། ད་ས་ནང་ཧ་ལས་པ་ཉག་འདྲེ་དུར་ལོ་ཆ་ག་འདི་གི་མིག་ད་འདི་ཆ་རྩི་འོང་དུས་དེ་དེ་འདི་ད། དུར་ལོ་ཆ་ག་དེ་ཆི་གི་རེད་ཟེར་དུས་དེ་ད་ལྟ་དེ་གི་འདི་ན་རང་ངོ་ཟིག་བཟུང་བཞག་སི་གང་རེད་གསུངས་དུས་དེ་ཤིང་དུར་ལུག་ལ་ཟེར་དེ་འདི་རེད། ཤིང་སྲོག་ཤིང་ཅན་འདི་འདི་ཤིང་གི་སྟེང་གི་དུར་གོ་རྩི་གོ་རེད། དེ་རྩིས་ད་དེ་ནི་དེ་གི་ལུག་གི་སྟེང་ང་བུད་སོང་དུས་དེ་ཤིང་གི་དེ་གི་དུར་ལོ་རེད་ཟེར་དེ། ད་དེ་རིང་ས་ཤིང་གི་སྟེང་གི་རིང་ས་ན་ས་ཤི་ས་དུར་ས་ཟེར་དེ་གི་ལོ་རེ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 ་གི་སྟེང་ང་བུད་སོང་རེད། ལུག་གི་སྟེང་ང་ཐོན་དུས་དུར་ས་ཟེར་རྒྱུ་ཁེར་བོ་བྲིས་ནི་ཤིང་དུར་ལུག་ལ་ཟེར་རེད། ཤིང་གི་དུར་ལོ་དེ་ལུག་ཡིན་ནི་རེད་གསུངས་རེད། ཤིང་དུར་ལུག་ལ། མེ་དུར་ཁྱི་ཟེར་རེད། མེ་གི་སྟེང་གི་ད་ར་རིང་ས་ན་ས་ཤི་ས་དུར་ས་ཟེར་དུས་འདི་རེད། དེ་གི་ཁྱིའི་སྟེང་ང་ཁེར་དེ་ག་མེ་དུར་ཁྱི་ཡིན་ནི་རེད་གསུངས་རེད། མེ་དུར་ཁྱི། ལྕགས་དུར་གླང་ལ་ཟེར་དུས་སྲོག་ལྕགས་ཅན་ཟིག་ཡིན་ན་རིང་ས་ན་ས་ཤི་ས་དུར་ས་ཟེར། གླང་གི་སྟེང་ང་ཐོན་དུས་དེ་དུར་ས་དུར་མིག་གི་སྟེང་ང་ཐོན་ནོ་དེ་ད་ལྟ་དུར་ལོ་རེད་གསུངས་རེད། གླང་དེ་དུར་ལོ་རེད་ཟེར་གྱི་རེད། གླང་ལ། ས་ཆུ་འབྲུག་ཟེར་དུས་ས་ཆུ་ཟེར་དུས་ད་ཁྱི་འབྲུག་གླང་ལུག་བཞི་བོ་དེ་ད་ནི་ཕྱི་འབྲུག་གཉིས་ཀ་དང་དྲུག་དེ་ད་འདི་དེ་གི་ཆུའི་སྟེང་གི་ཡ་ར་རྩི་སྟོན་གོ་རེད་ཟེར། ས་ཆུ། ད་འདི་ཡ་ར་རིང་ས་ན་ས་ཤི་ས་དུར་ས་ཟེར་འབྲུག་གི་སྟེང་ང་ཐོན་དུས་དེ་དེ་གི་དུར་ལོ་རེད་གསུངས། ད་དེ་གསུངས་རེད། དེ་གི་ད་འདི་ན་རང་ང་དེའི་དེ་རྩི་གཞི་ཆ་དེ་ངོས་བཟུང་རེད། དེ་མི་རྩི་ལུགས་ཆ་ཅང་མ་བཤད་རེད། ས་ཆུ་འབྲུག་དུར་འཇུག་ཟེར། དེ་གསུངས་རེད། དེ་འཕྲོས་དེ་གི་དེ་ཆད་ཆེན། དུར་འཇུག་ཆད་ཆེན་གཙོ་བོ་ཡིན། བདུན་ཟུར་ཆད་ཆུང་མནའ་མ་ཡིན་ཟེར། ད་ཡང་ས་ནང་འདི་ན་ཅིག་འདི་སྐག་རྩིས་གི་སྐབས་ན་དུར་མིག་ལ་སོགས་པ་འདི་ཆ་ད་ནི་དེ་འཕྲོས་དེ་གི་དེ་རུས་ཁམས་ཚེ་རབས་ལས་རྩིས་གི་སྐབས་ན། འདིའི་དེ་གི་ད་ལོ་གི་དེ་གི་ད་རུས་ཁམས་གི་སྟེང་ང་དེ་གི་དེ་དུར་ལོ་ཡིན་མིན་དབང་ལོ་ཡིན་མིན་མ་ལོ་ཡིན་མིན་ཆད་ཆེན་དང་ཆད་ཆུང་ཟེར་རྒྱུ་ཟིག་རྩི་རྒྱུ་རེད། དེའི་ཆད་ཆུང་དེ་གང་ཟེར་རེད་ཟེར་དུས་དེ་ཆད་ཆེན་ཆད་ཆེན་དེ་རང་རང་གི་དུར་ལོ་ཟེར་ནི་རེད། དེ་ད་ལྟ་གོ་ཐལ། རང་རང་གི་དུར་ལོ་ཟེར་རེད། ཆད་ཆུང་དེ་དེ་གི་དུར་ལོའི་བདུན་ཟུར་ར་ཟེར་ནི་རེད་ཟེར་རེད། དེ་ཡིན་དུས་དཔེ་ཟིག་བཞག་ན། ད་ཁྱོད་རུས་ཁམས་འདི་ཤིང་རུས་ཤིང་ཁམས་པ་ཟིག་ག་ཅི། ཤིང་ཁམས་པ་ཟིག་འདི་གི་ཅི་འདི་རེད། འདི་ནང་བལྟས་བཏང་འདི་ད་གོ་སོང་མིན། ཤིང་དུར་ལུག་ལ་ཟེར་བཞག་རེད། ཤིང་དུར་ལུག་ལ་ཟེར་བཞག་རེད་ནོ། ད་དེ་གི་ལུག་ལོ་བ་ཟིག་ཡོད་ན། ལུག་ལོ་བ་ཟིག་ན་རུས་ཁམས་དེ་གི་ཤིང་ཡིན་ནི། རུས་ཁམས་ཤིང་ཡིན་ནི་སང་ཟིག་གི་རུས་ཐོག་ན་ལུག་ལོ་བ་ཟིག་ན་དེའི་མྱིང་ང་ཆད་ཆེན་ལོ་བ་ཟེར་དགོ་ནི་རེད། དེ་ཟེར་གྱི་རེད། དེ་གི་ཆད་ཆེན། དུར་འཇུག་ཆད་ཆེན་གཙོ་བོ་ཡིན་ཟེར། དེ་འཕྲོས་དེ་གི་དེ་བདུན་ཟུར་ཆད་ཆུང་མནའ་མ་ཡིན་ཟེར་དུས་དེ་ཆད་ཆུང་ཟེར་རྒྱུ་དེ་དེ་དེའི་བདུན་ཟུར་རེད། དེ་གི་ལུག་གི་བདུན་ཟུར་དེ་གླང་ཡིན་ནི་རེད། གླང་ཡིན་དུས་དེ་རུས་ཤིང་ཁམས་པ་ཟིག་ག་གླང་དེ་ཆད་ཆུང་ལོ་བ་ཟེར་དགོ་ནི་རེད་ཟེར་ནི། ད་དག་དེ་མིན་ནི་གཞན་པ་ཅིག་ག་རང་རང་སོ་སོ་མ་བུ་དགྲ་གྲོགས་ཅིག་ད་དེ་ནི་མ་ལོ་དང་བུ་ལོ་གྲོགས་ལོ་དུར་གི་དགྲ་ལོ་དུར་གི་ཟེར་དགོ་རེད། ཁིར་ག་འབྱུང་བ་ཁིར་ག་ཡིན་ན་དབང་ལོ་ཟེར་དགོ་རེད། དཔེར་ན་འདི་རེད། འབྱུང་བ་རུས་ཁམས་ཤིང་ཅན་ཟིག་རུས་ཤིང་ཅན་ཟིག་ན་ད་སྟག་ཡོས་གཉིས་ཀ་བྱུང་བཞག་ན་དབང་ལོ་རེད། དེ་དེ་གི་འདི་རེད། བྱི་ཕག་གཉིས་ཀ་མ་ལོ་རེད། དེ་འཕྲོ་དེ་གི་ད་རྟ་སྦྲུལ་གཉིས་ཀ་བུ་ལོ་རེད། བྱ་སྤྲེལ་གཉིས་ཀ་དགྲ་ལོ་རེད། དེ་འཕྲོ་ལུག་ཆ་ཆུང་། ལུག་ད་ལྟ་འདི་ཆ་ཆེན། གླང་ཆ་ཆུང་། ཁྱིམ་འབྲུག་གཉིས་ཀ་གྲོགས་ལོ་རེད་ཟེར་གོ་ད། ས་ཤིང་གྲོགས་ས་མིན། ཁྱིམ་འབྲུག་གཉིས་ཀ་ལྷག་སོང་རེད་ནི། དེ་གཉིས་ཀ་གྲོགས་ལོ་ཡིན་ཟེར། དེ་ལྟར་གི་ད་གཞན་པ་ཅིག་གིས་རིགས་ཐོག་ག་དེར་གི་བྱ་ར་མ་ར་རྩིས་སྟོན་གོ་ནི་རེད། དེ་ཟེར་གི་རེད། ནི། བདུན་ཟུར་ཆ་ཆུང་མནའ་མ་ཡིན་ཟེར། ད་དེ་གི་དེའི་སྟེང་ང་ད་རུང་དེ་གི་དེ་ལོག་མེན་རྩི་ལུགས། དགུ་མིག་རྩི་ལུགས། དགུ་མིག་ག་སྐོར་མགོ་མང་བོ་ཡོད་རེད། དེ་གི་ད་དེ་ཆ་ག་དེ་གི་དེ་རྒྱས་པ་རྩིས་གཞུང་དག་ལས་རྟོགས་རྒྱུ་ཟིག་ད་དེ་ཞུ་ན་ཡང་ཡག་གི། དེ་གི་དེ་མེད་ཀྱི་ཆ་ག་ནི་འགྲེལ་བ་གི་ནང་ན་ཅུང་ཟད་བྲི་ཡག་གི་ཆེ། དེར་གི་འདིར་དགུ་མིག་གི་སྐོར་མགོ་སོགས་ཚང་མ་ཡག་ག་ཤེས་ན་ཧ་ལས་པ་ཡག་རེད། དེ་གི་ལོག་མེན་གང་དང་རྩི་ར་ནི་རེད། དེ་གི་ལོག་མེན་དགུ་མིག་གི་སྐོར་མགོ་སོགས་རྒྱས་པ་རྩིས་གཞུང་དག་ལས་རྟོགས། རྩིས་འབྲས་བླང་དོར་ལག་ཏུ་ལོངས་ཟེར། དེ་གི་ད་རྩིས་གཞུང་གཅིག་ནང་གི་རྩིས་བསྡད་དེ་ནི། དེ་གི་རྩིས་གི་འགྲེལ་བཤད་གི་གཞུང་གཅིག་ནང་ང་བལྟས་ནི་དེའི་འབྲས་བུ་ལ་ལྟ་དགོས་ནི་རེད་གསུངས་རེད། དེ་གི་རྩིས་འབྲས་བླང་དོར་ལག་ཏུ་ལོངས། སྨྲས་པ་མཁས་དབང་ཞལ་རྒྱུན་འཕྲུལ་གྱི་ལྡེ་མིག་འདིས། སྣ་ཚོགས་སྐོར་མགོའི་མཛོད་ཀྱི་སྒོ་ཕྱེ་ནས། ད་འདིའི་སྔོན་འགྲོ་འདིའི་ནང་ན་མཁས་པའི་དབང་པོ་རྣམས་ཀྱི་ཞལ་རྒྱུན་དེ་གི་རྩིས་གི་དེ་གི་རྩི་ལུགས་གི་མན་ངག་ཆ་ག་དེ་ཁོང་གི་འདིའི་ནང་ང་བྲིས་ཡོད་ཟེར། ད་འདིའི་དེ་གི་མན་ངག་འདི་བསྟན་ད་དེ་ནི་རྩིས་གི་སྐོར་མགོ་སྣ་ཚོགས་པ་ཟིག་འདི་གི་དེ་གི་རྩི་ཐུབ་ནི་རེད་གསུངས་རེད། སྣ་ཚོགས་སྐོར་མགོའི་མཛོད་ཀྱི་སྒོ་ཕྱེ་ནས། བང་མཛོད་ཀྱི་སྒོ་ཕྱེ་ནས། རང་གཞན་སྐྱེ་དགུའི་རེ་འདོད་སྐོང་བ་ལ། ཡིད་བཞིན་དབང་གི་རྒྱལ་པོའི་རྗེས་འགྲོ་མཛོད་ཟེར། དེ་གི་བང་མཛོད་ཀྱི་སྒོ་ཕྱེ་ནི་དེ་གི་ད་གཞན་གྱི་སྡུག་བསྔལ་རང་གི་བཀག་ལ་སོགས་པ་དེ་ཆ་སེལ་བར་བྱ་བའི་ཕྱིར་དུ་དེ་འདོད་པ་སྐོང་རེ། དཔེར་ན་དེའི་བང་མཛོད་ཀྱི་ནང་གི་ཡིད་བཞིན་གྱི་ནོར་བུ་ལྟ་བུ་ཉིད་དུ་གྱུར་ཅིག་ཟེར། ཁོང་གི་འདིའི་སྔོན་འགྲོ་འདི་ད་དེ་གསུངས་ཟིག་རྗེ་མ་ཧཱ་ཙི་ནའི་རྩིས་རིག་དགེ་ལྡན་མཁས་དབང་ཡོངས་ཀྱི་ཕྱག་རྒྱུན་དུ་བསྟར་བའི་བདེན་འགྲེལ་མཐོར་འདེགས་རྒྱས་འགྲེལ་དུ་བཀོད་པ་དཔྱོད་ལྡན་ཕྱི་ནོར་འདོད་དགུ་འཇོ་བའི་དཔག་བསམ་ལྗོན་ཤིང་ཞེས་བྱ་བ་ལས། ནག་རྩིས་ཀྱི་སྔོན་འགྲོའི་རིམ་པ། རྒྱུད་དང་རྒྱུད་འགྲེལ་གྱི་དགོངས་པ། སྙིང་པོ་དང་ཡང་སྙིང་གི་ཚུལ་དུ་བསྡུས་པའི་ལེགས་བཤད་བཻ་ཌཱུརྱ་དཀར་པོ་སོགས་ལས་ཟེར། སྙིང་པོ་དང་ཡང་སྙིང་གི་ཚུལ་དུ་བསྡུས་པ་བརྩིས་ན། བཻ་ཌཱུརྱ་དཀར་པོའི་ནང་ན་འབྱུང་རྩིས་ཀྱི་རྒྱུད་ཀྱི་དེ་གི་དེ་མན་ངག་དེ་ཆ་ག་སྙིང་པོའི་ཚུལ་དུ་བསྡུས་ཡོད་ནི་རེད། དེ་ནས་དེ་གི་བཻ་ཌཱུརྱ་དཀར་པོའི་བུ་ཡིག་གི་ནང་དུ་ན་ཡང་སྙིང་གི་ཚུལ་དུ་བསྡུས་ཡོད་རེད། དེ་གི་ད་སྙིང་པོའི་ནང་ཅུང་ཟད་དེ་གི་གསང་དགོས་རྒྱུ་ཆ་ག་དེ་དེ་གི་བཻ་ཌཱུརྱ་དཀར་པོ་ནང་རང་གི་ནང་ང་མི་བཤད། ད་བུ་ཡིག་གི་ནང་ང་དེ་གི་ལོགས་སུ་དེ་གི་བཞག་ཁྱེར་འོང་ནི་དེ་ལྟར་གྱིས་བཤད་དོ། དེ་ནི་དེ་གི་སྙིང་པོ་དང་ཡང་སྙིང་གི་ཚུལ་དུ་བསྡུས་པའི་ལེགས་བཤད་བཻ་ཌཱུརྱ་དཀར་པོ་སོགས་ལས་ཟེར། བཻ་ཌཱུརྱ་དཀར་པོ་སོགས་ཁོང་གི་ནང་ན་དེའི་དེ་གི་དེ་བུ་ཡིག་ཟེར། བཻ་ཌཱུརྱ་དཀར་པོ་ཁིར་ག་མ་ཡིག་ཟེར་གོ་དེ། དེའི་བུ་ཡིག་དེ་གི་ད་བུ་ཡིག་དེ་ལ་མང་བོ་ཡོད་སོང་བ་ཁ། བླ་མ་མི་ཕམ་ཚང་གི་དེ་གི་འདི་བཻ་དཀར་གི་དེ་གི་ད་ཟུར་མཆན་ཟིག་བརྩམས་ཡོད་ནི་རེད། དེ་ཁོང་རིག་གི་རྩོམ་དུས་དེ་ཁོང་གི་བཻ་ཌཱུརྱ་དཀར་པོའི་བུ་ཡིག་དེ་གི་པོད་ཆེན་པོ་བརྒྱད་ཙམ་ཟིག་ལག་ཏུ་སོན་ན་བརྩིས་ཡོད་ཁ། ད་དེ་རིང་གི་ཆི་གི་དངོས་སུ་དེ་གི་ད་ལྟ་འདི་མིག་མཐོང་ལག་ཟིན་དུ་གྱུར་གི་ཡོད་ཀྱི་ཟིག་ག་བཻ་ཌཱུརྱ་དཀར་པོའི་བུ་ཡིག་པོད་བཞི་ཡག་གི། དེ་གི་ད་དེའི་ནང་གི་པོད་བཞི་བ་ཟིག་བཞི་ཟིག་ཅང་མི་ཚང་གི། ད་ནི་དེ་གི་བླ་མ་མི་ཕམ་ཚང་གི་དེ་གི་གཟུགས་ཉུང་ཟིག་ག་དེ་གི་ད་བཻ་དཀར་གི་བུ་ཡིག་དེ་ཧ་ཅང་རྒྱས་པ་དེ་མོ་ཡིན་ཟིག་དེ་ཡིན་དུས་འདི་དེ་གི་དེ་མན་ངག་ཡིན་ནི་གི་པར་མ་འཁོད། དེ་གི་ཡིག་རྙིང་ལག་བྲིས་མ་ཡིན་ནི་གི་ད་དེ་མོ་ཆ་དེ་གི་ཧ་ར་དཔེ་རྒྱུན་འཐོར་སོང་ནི་དེ་གི་ད་ཡོངས་སུ་མ་ཚང་ནི་རེད། དེ་འཕྲོ་དེ་གི་སྡེ་དགེ་ན་སྡེ་དགེ་དེ་གི་པར་དཔོན་བཀྲ་ཤིས་གི་ཕྱག་ན་སྔན་ཆད་དེ་གི་ད་བཻ་ཌཱུརྱ་དཀར་པོའི་དེ་གི་བུ་ཡིག་གི་སྐོར་དེ་གི་པོད་མང་བོ་ཟིག་ཡོད་ཀྱོ། ཕྱིས་སུ་གི་ཆི་གི་ད་བླ་མ་ཚུལ་ཁྲིམས་བློ་གྲོས་ཚང་ཁོང་རིག་གི་བར་ར་ཁྱེར་འོང་ནི་ཡིག་རྙིང་དེ་གི་ཆི་གི་དེ་གི་འདི་ན་བར་ར་ན་དེ་དེ་འདྲ་འདྲ་རེད། དེ་འཕྲོ་ལྷ་ས་གི་དེ་གི་ད་འདི་སྨན་རྩིས་ཁང་གི་ནང་ན་ཡང་དེ་གི་དེ་མཐའ་རིན་ཐོ་ར། པོ་ཏ་ལ་གི་ནང་ན་ཡང་དེ་གི་མཐའ་རིན་ཐོ་ར། དེ་འཕྲོ་དེ་གི་དེ་ལྷ་སའི་དེ་གི་དེ་འདི་དཔེ་མཛོད་ཁང་གི་ནང་ན་ཡང་དེ་གི་མཐའ་རིན་ཐོ་ར། ད་དེ་ཆ་ས་ར་དེ་གི་རྡོ་མི་ཁྱེར་འོང་དུས་དེ་དེ་རིང་ཁ་སང་དེ་གི་པོད་བཞི་འདྲ་འདྲ་ཟིག་དེ་གི་བཻ་དཀར་བུ་ཡིག་ག་ཡག་གི་ཟེར་ཡོད་རེད། དེ་གི་ད་འདི་སོག་ཁོང་གི་ནང་ན་དེ་ཆ་ཡོད་རེད། དེ་གི་བཻ་ཌཱུརྱ་དཀར་པོ་སོགས་ལས་དེ་དུས་དེའི་བུ་ཡིག་དང་དེ་འཕྲོ་དེ་གི་ད་དེའི་དེ་གི་དེ་བཤད་པ་ཟེར་གོ་ག་བཤད་པ་དེ་གི་འདི་དེ་གི་བཻ་དཀར་གཡའ་སེལ། བཻ་དཀར་གཡའ་སེལ་དང་ནི་དྲིས་ལན་གི་དེ་གི་ད་ཞབས་བརྗོད་བྱས་ནོ་དེ་རེད། དེ་གི་བཻ་དཀར་གཡའ་སེལ་དང་ནི་དེ་འཕྲོ་དེ་གི་མན་ངག་གི་སྐོར་ཆ་ག་བཻ་ཌཱུརྱ་ནག་པོ་དང་ནི་ད་དེ་ཆ་གི་བཀྲ་མོ་དེ་རེད། དེ་གི་དེ་ཡིན་དུས་དེ་གི་སོག་ལས་ཟེར། ད་ད་རུང་སོག་ཁོང་ནང་ན་སྨན་གླིང་ལོ་ཆེན་གི་འབྱུང་རྩིས་ཟླ་ཟེར་ལ་སོགས་པ་དང་ནི་དེ་འཕྲོ་དེ་གི་དེ་འདི་དེ་གི་དེ་སྔར་གི་ནམ་མཁའ་སེང་གེས་དེ་གི་མཛད་པའི་དེ་གི་ཡང་རྩིས་ཟིག་ཕུག་ལུགས་ཀྱི་རྩིས་གཞུང་ཟིག་ཡོད་གི། དེ་གི་བཻ་དཀར་གཞི་བཞག་བྱས་དེ་གི་རྩིས་ནི་ཟིག་ཧ་ལས་པའི་དེ་གི་མན་ངག་ཆ་ག་ཕྱོགས་གཅིག་ག་བསྐོར་བ་ནི་ད་དེ་མོ་ཆ་ག་ཟེར་ནི་རེད། དེ་གི་དེ་འདི་དཀར་པོ་སོགས་ལས་འབྱུང་བ་རྣམས་མཐོར་བསྡུས་རྒྱས་འགྲེལ་དུ་བཀོད་པའི་ཡར་འདེབས་དེ་གཉིས་པའོ་ཟེར་དེ་གི་དེ་གསུངས། ད་ལྟ་ཡན་ཆོད་གི་ཆི་གི་དེ་གི་དེ་འབྱུང་རྩིས་གི་ཁོག་ཕུབ་པ་དང་སྔོན་འགྲོ་གཉིས་ཀ་སོང་ནས་ནི་ད་འདི་མན་ཆོད་གི་དེ་གི་ད་འབྱུང་རྩིས་གི་གཞུང་ངོ་མའོ། ད་དེ་གི་རྒྱག་རན་སོང་རེད། དེ་སྐག་རྩིས་དེ་གི་རྩི་རན་སོང་རེད། དེ་འདི་ད་དང་པོ་ཐོག་དང་པོ་དེ་གི་དེ་སྐག་རྩིས་རེད། རྒྱལ་ཀུན་འགག་མེད་གསུང་གི་སྒྱུ་འཕྲུལ་མིན་ཟེར། རྒྱལ་བ་ཀུན་གྱི་དེ་གི་ད་གསང་གསུམ་གི་ཡོན་ཏན་ཐམས་ཅད་ཀྱི་ནང་གི་གསུང་གི་གསང་བ་ཟབ་མོ་ གསུང་གི་གསང་བ་ཟབ་མོའི་སྒྱུ་འཕྲུལ་ཟེར། སྒྱུ་འཕྲུལ་ཟེར་ན་སྒྱུ་ཟེར་ན་དེ་གི་ད་གསུང་གི་གསང་བ་ཟབ་མོ་མ་དག་པའི་སྣང་བ་ལྟར་དུ་སྣང་ནོའི་མྱིང་ང་སྒྱུ་ཟེར་ནི་རེད། དེ་གི་དེའི་ངོ་བོ་དེ་གི་ད་དག་པ་ལྷའི་དེ་གི་ངོ་བོར་སྣང་ནོའི་མྱིང་ང་འཕྲུལ་ཟེར། དེ་གཉིས་དབྱེར་མེད་ནོའི་མྱིང་ང་དེ་གི་ད་དབྱེར་མེད་པ་ཉིད་དུ་གྱུར་སོང་ནོ་དེ་གི་འདི་ན་དེ་གི་ད་ཀུན་རྫོབ་གཟུགས་ཀྱི་ལྷ་དེ་གི་ལྷ་མོ་དབྱངས་ཅན་མ་རེད། དེ་གི་རྒྱལ་ཀུན་འགག་མེད་གསུང་གི་སྒྱུ་འཕྲུལ་མར། གུས་པས་བཏུད་ནས་སྐྱེ་དགུའི་ལོ་གཅིག་གི། ཕྱི་ནང་གསང་བའི་གེགས་སེལ་རྩིས་ཀྱི་རིགས། རྒྱུད་དང་དམ་པའི་མན་ངག་ཇི་བཞིན་བྲི་ཟེར། དེ་གི་ད་ཕྱི་དེ་གི་འདི་ན་དེ་གི་དེ་རེད། གནམ་ལོ་ལ་བརྟེན་པ། ནང་སྤར་ཁ་ལ་བརྟེན། གསང་བ་སྨེ་བ་ལ་བརྟེན་ནས་ཕྱི་ནང་གསང་བའི་གེགས་ཐམས་ཅད་སེལ་བར་བྱ་བའི་ཕྱིར་དུ། དེ་དེ་གི་ད་གེགས་གི་དེ་གི་རྩིས། གེགས་སེལ་བར་བྱེད་པའི་རྩིས་མང་བོ་ཡོད་རེད། དེ་གི་རྩིས་གེགས་སེལ་གི་རྩིས་དེ་ལ་དཔེར་ན་དེ་གི་ད་འདི་ན་དེ་གི་གེགས་རྩིས་47་མ་རྩ་བ་རེད། དེ་གཅིག་གི་ཅང་མི་ཚིག་གི། ད་རུང་སྤང་རྒྱན་ལོ་མ་སྐོར་གསུམ་བརྩིས་ན། རྒྱ་ནག་སྡེ་སྐོར་བརྩིས་ན་འདྲ། དེ་གི་ད་གཙང་རྩིས་སྡེ་གི་75་མ་བརྩིས་ན་འདྲ། ཕུག་སྟོན་གི་དེ་གི་སྡེ་གི་31་མ་བརྩིས་ན་འདྲ། གེགས་རྩིས་སྡེ་གི་19་མ་བརྩིས་ན་འདྲ། དེ་འཕྲོ་དེ་གི་ཧ་ཅང་བསྡུས་པ་དེ་གི་གེགས་རྩིས་སྡེ་གི་དེ་གི་དེ་13་མ་བརྩིས་ན་འདྲ། དེ་མོ་གི་དེ་གི་དེ་གེགས་སེལ་བར་བྱེད་པའི་རྩིས་གི་དེ་གི་རིགས་ཡོངས་རྫོགས་དེ་ད་ལས་གི་འདིའི་ནང་ང་དེ་གི་ད་ཁོང་གི་གེགས་རྩིས་ཐམས་ཅད་ཕྱོགས་གཅིག་ག། གེགས་རྩིས་ཟེར་གྱི་དེ་མདོར་ན་ལོ་གཅིག་གི་རྩིས་ཏག་ཏག་རེད། ད་ཁྱེད་རྣམ་པས་གོ་དགོས་ཀྱི་ཟིག་ག། ལོ་གཅིག་གི་རིང་ང་དེ་གི་དེ་ལོ་ཟླ་བ་ཞག་ལ་སོགས་པ་ཚང་མ་རྩིས་བསྡད་དེ་ནི་དེ་གི་སྐྱེ་དགུ་རྣམས་ཀྱི་བདེ་སྡུག་དེ་གི་སེལ་བར་བྱེད་ནོ། ད་དེ་མོ་ཟིག་གི་མྱིང་ང་གེགས་སེལ་ཟེར་ནི། གེགས་སེལ་རྩིས་ཀྱི་རིགས། རྒྱུད་དང་དམ་པའི་མན་ངག། རྒྱུད་དེ་གི་ད་ཡང་བསྐྱར་གསལ་སྒྲོན་དང་ནི། དམ་པའི་མན་ངག་ཟེར་དུས་དེ་ཁྱུང་ནག་ཤཱཀྱ་དར་རྒྱས་ཀྱི་དེ་གི་མན་ངག། ཁྱུང་གི་དེ་གི་སྒང་དྲིལ་བདུན་བརྩེགས་མ་ལ་སོགས་པ། དེ་ནས་དེ་གི་ད་སྡེ་སྲིད་སངས་རྒྱས་རྒྱ་མཚོའི་དེ་གི་བེར་དཀར་བུ་ཡིག་ལ་སོགས་པའི་ནང་ན་ཡོད་ནི་དེའི་མན་ངག་དེ་གི་ཇི་མ་ཇི་བཞིན་དུ་ཁོང་གི་འདི་ན་བྲི་རྒྱུ་ཡིན་གསུངས་རེད། དེ་གི་རྒྱུད་དང་དམ་པའི་མན་ངག་ཇི་བཞིན་བྲི་ཟེར། ཡ་ད་དེ་གི་དང་པོ་ཁུངས་སྨོས་ཟིག། དེ་གི་གསལ་སྒྲོན་ཡང་སྙིང་བེར་དཀར་ལས། རྒྱས་གསལ་མཛད་པའི་ཞེ་བདུན་མར་ཟེར། དེ་གི་གསལ་སྒྲོན་ཟེར་དེ་གི་མཁས་པ་ཏུན་ཧོང་ནག་པོས་མཛད་པའི་ཡང་བསྐྱར་གསལ་སྒྲོན་གི་ཡང་སྙིང་ངོ་མ་བོ་དེ་དམ་ཆོས་བཻ་ཌཱུརྱ་དཀར་པོའི་ནང་ན་ཧ་ཅང་རྒྱས་པོའི་སྒོ་ནས་གསལ་བར་བྱས་ཡོད་ནོ། སྡེ་གི་47་མ་ཟེར། ད་གེགས་རྩིས་ཟིག་ག་འདི་ཡག་ཟིག་ཡོད་ནི་མ་རེད། ད་གཞན་པ་ཆ་གི་ཆ་གི་ཤེས་སོང་ན་ཉན་གི། ད་དེ་ཁྱེད་རྣམ་པ་ཆ་གི་རྩིས་ལུགས་ཆ་གི་ཤེས་སོང་ན་ཉན་འདྲི། ད་གཞན་ན་སློབ་ཁྲིད་དྲ་དེ་མོ་བྱས་ན་རྩིས་ལུགས་ཆ་ག་དེ་གི་ཤེས་བཞག་ན་ཡག་འདྲི་མ་གཏོགས་མི། ད་དེ་ཆ་ཅང་རྩིས་ཡིག་གི་ཆ་གི་དེ་གི་དེ་ཧ་ལས་པ་དུས་ཚོད་དེ་གི་འཕྲོ་བརླག་ཡེད་སྐྱེ་ཟིག། ད་ནི་དེ་རྩིས་ནས་ཚ་མི་ཅང་དེ་ཞེ་བདུན་མ་ལས་ལྷག་པའི་ཅང་ཁེ་གི་ཅང་དེ་གི་གསར་བ་ཟིག་གོ་འོང་གི་བསམ་གྱི། ད་རྒྱ་ནག་སྡེ་སྐོར་དྲ་ཟིག་ན་ཅིག་བཟའ་ཚང་ཡོངས་རྫོགས་རེ་ལྷ་ན་རྩི་རྒྱུ་ལག་འདྲི་མ་གཏོགས་མི། དེ་མ་གཏོགས་གི་དེ་གི་རྩིས་རིག་འདི་གཞན་པ་དེ་གེགས་རྩིས་གཞན་པ་འདི་ཆ་དེ་གི་རྩིས་ན་ཆོག་གི་མ་རྩིས་ན་ཆོག་རྒྱུ་ཟིག་རེད། གང་ལྟར་ཡང་དེ་གི་གལ་ཆེན་གི་མྱི་དེ་མོ་ཟིག་ནི་ཡིན་ན་མྱི་རེ་རེ་ལ་འདི་དེ་གི་གེགས་རྩིས་ཞེ་བདུན་མ་ཟེར་རྒྱུ་དེ་མྱི་གཅིག་ག་རེ་རེ་རྩི་སྟོན་དགོས་རེད། དེ་གི་47་འཇོག་སྟོན་དགོས་རེད། དེ་གི་དེ་ཧ་ལས་པ་ལོ་གཅིག་གི་བདེ་སྡུག་དེ་གི་ད་གོ་ནི་རེད། དེ་གི་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་སོང་ནས་ན་ཕྱིར་འབྱུང་རྩིས་གི་དེ་གི་ད་འདི་སོང་ག་གི་འབྱུང་རྩིས་གི་དེ་གི་གོ་རྒྱུ་དེ་གང་ཡིན་མི་གོ་རྒྱུ་དེ་གང་ཡིན་ཟེར་ནས་ན་སྔོན་གི་ལས་དེ་གི་འབྱུང་རྩིས་གི་གོ་ནི་མ་རེད་ཟེར་གོ་གི། དེ་གི་སྔོན་གི་ལས་གི་སྟོབས་གི་དེ་གི་ཁིར་ག་ཅིག་ནད་དེ་ན་དེ་གི་གདོན་ནས་ན་མདོར་ན་དེ་གི་ཅིག་དེ་མོ་ཟིག་བྱུང་རྒྱུ་ན་དེ་གོ་ཐུབ་ནི་མ་རེད་ཟེར། གཅིག་དེ་དེ་རེད། དེ་གི་སྔོན་གི་ལས་གོ་ཐུབ་ནི་མ་རེད་ཟེར། དེ་འཕྲོ་རྩིས་གི་ཡེ་ར་མི་གྱུར་གྱི་དེ་གི་དཔེར་ན་དེ་གི་ད་བྱང་ཆུབ་སེམས་དཔའ་འདྲ་དམ་པའི་སྐྱེ་བོ་དེ་མོ་ཁྱད་པར་ཅན། དཔེར་ན་སྲོག་ལུས་དབང་ལོངས་ཆ་ག་སྤྱིར་བཏང་གི་ཕལ་བའི་དེ་གི་སྲོག་ལུས་དབང་ལོངས་ཟིག་ཐོབ་བོ་ན་ནང་གི་ད་ཉམས་ལེན་གི་སྟོབས་གི་དེ་གི་ས་མཐོན་པོར་དེ་གི་གཤེགས་སོང་ནོ་དེ་ཅང་རྩིས་གི་ལམ་མ་དེ་གི་དེ་ལྟར་དུ་བརྒྱབ་ན་ཡང་དེ་ལྟར་དུ་གྱུར་ནི་མ་རེད་ཟེར། དེ་གི་དེ་དེར་གི་གསུང་གོ་དྲིས་ནི་དེ་གཉིས་རེད། དེ་གི་དེ་གཉིས་ཀ་དེ་རྩིས་གི་ལམ་མ་གྱུར་ནི་མ་རེད་ཟེར། དེ་ན་རྩིས་གི་ལམ་གི་གྱུར་རྒྱུ་དེ་གང་རེད་ཟེར་དུས་དེ་ད་འཕྲལ་རྐྱེན་དེ་དེ་གི་ད་གོ་ནི་རེད་ཟེར་གོ་གི། དེ་གི་འཕྲལ་རྐྱེན་དེ་གི་ད་ཕྱིར་གི་གི་ཅིག་གི་ཚང་མ་སྔོན་གི་ལས་ཡིན་ན་བསམ་ན་དེ་ཡིན་ནི་མ་རེད་ན། དེ་གི་ཐམས་ཅད་ལས་ཡིན་དུ་སྨྲ་བར་དགག་པ་གི་ཅིག་གི་དེ་གི་ཚད་མ་སུ་ནང་ན་ཡོད་དྲི་མ། ཚད་མ་རྣམ་འགྲེལ་གི་ནང་ན་ཐམས་ཅད་ལས་ཡིན་པར་སྨྲ་བར་དགག་པ་ཟེར། དེ་གི་དེ་རིང་མ་ཐ་ཟེར་སོང་ཅ་ཟིག་མ་གཏོང་ན་དེ་ལས་ཡིན། ཡོངས་རྫོགས་པོ་དེ་གི་དེ་རིང་གཉིད་ན་ལས་ཡིན། ཚང་མ་གོམ་པ་ཁུར་མ་ཟིག་མ་ལྷུང་ན་ལས་ཡིན་ཟེར་དུས་དེ་ཡིན་དུས་དེ་གི་རང་དབང་གི་དེ་གི་བྱ་བ་ཟིག་ཅི་སྒྲུབ་རྒྱུ་མ་འདུག་བསྡད་ན་མི་ཆོག་བསམ་རྒྱུ་ཟིག་དེ་མོ་ཟིག་གི་ལོག་འགྱོ་དྲིས་ན་ད་དེ་མོ་ཟིག་ནི་མ་རེད། ལས་ཟེར་རྒྱུ་དེ་དེ་གི་ལས་ཟེར་རྒྱུ་ལས་གི་རྣམ་སྨིན་ཟེར་རྒྱུ་དེ་གི་ཅིག་ལུང་མ་བསྟན་གི་ངོ་བོ་ཡིན་ཟེར་ནི་མ་རེད། རྣམ་སྨིན་ཟེར་རྒྱུ་དེ་ངོ་བོ་དེ་གི་ད་ལུང་མ་བསྟན་པ། རྣམ་སྨིན་གི་བྱུང་ནི་ཆ་ག་ལས་གི་སྟོབས་གི་བྱུང་ནི་དེ་ཆ་ག་ངོ་བོ་ལུང་མ་བསྟན་ནས་ནི་དགེ་མི་དགེ་གང་མིན་ནི་དེ་མོ་གི་དེ་གི་རྣམ་པ་ཅན་ཟིག་ག་དེ་གི་རྣམ་སྨིན་གི་ངོ་བོར་གྱུར་པ་ཡིན་ནི་རེད་ཟེར་ནི་རེད། དེ་མ་ཡིན་པར་གི་ཅིག་འདི་ན་དེ་གི་དེ་བྱ་བ་སྒྲུབ་རྒྱུ་ཆེ་གི་ནང་ན་དགེ་བའི་ངོ་བོར་གྱུར་པ་མི་དགེ་བའི་ངོ་བོར་གྱུར་པ་ལ་སོགས་པ་དེ་མོ་ཡོད་ཚ་ནས་བཟུང་སྟེ་དེ་ལས་མིན་ནི་རྟགས་རེད། ལས་གི་འབྲས་བུ་མིན་ནི་དེ་གི་ལས་གི་འབྲས་བུ་ཡིན་ན་རྣམ་པ་ཀུན་ཏུ་དེ་གི་དེ་ལུང་མ་བསྟན་ཡིན་པས་ཁྱབ་ནི་རེད། རྣམ་སྨིན་གི་དེ་གི་ངོ་བོ་ལུང་མ་བསྟན་ཡིན་ནི་རེད། དེ་དེ་གི་ད་དེར་གི་རེད་ནི། དེ་ཡིན་དུས་དེ་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་སོང་ན་ད་རྣམ་སྨིན་གི་ངོ་བོ་ལུང་མ་བསྟན་ནས་བྱུང་རྒྱུ་ཅན་པོ་དེ་གོ་ནི་མ་རེད་ཟེར་གོ་གི། དེ་གི་དེ་དེ་མ་ཡིན་པའི་དེ་གི་འཕྲལ་རྐྱེན་གི་བྱུང་ནས་དེ་གི་དགེ་མི་དགེ་ལ་སོགས་པ་དེ་བརྩི་ཐུབ་ནི་རེད་ཟེར། དེ་དེར་གི་གསུངས་རེད་ནི། རྒྱས་གསལ་མཛད་པའི་ཞེ་བདུན་མ་རེད་ཟེར། ད་ཞེ་བདུན་མ་བརྩི་ནི་རེད། ཞེ་བདུན་མ་དེ་ལ་དེ་གི་ད་ འདི་ལ་དེ་གི་མི་འགྱུར་རྩ་བའི་སྡེ་དྲུག་ཟེར་གྱི་ཟིག་ད་ནི་དེ་འཕྲོ་སྤྱོད་འགྲེལ་གི་དེ་གི་སྡེ་གི་24་ཟེར་གྱི་ཟིག་ཡོད་རེད། ད་དང་ཐོག་དང་པོ་མི་འགྱུར་རྩ་བའི་སྡེ་གི་དྲུག་དེ་གོ་དགོས་རེད། དེ་གང་རེད་ཟེར་ན་མི་འགྱུར་རྩ་བའི་སྡེ་གི་དྲུག་དེ། གནམ་ལོ། ལོག་མེན། ལོག་མེད་དྲུག་སོགས་བྱ་དེ་ལོག་མེན་རེད། ལོག་མེན། སྤར་སྨེ་དང་ཟེར། སྤར་ཁ་སྨེ་བ་གཉིས་ཀ་རེད། དེ་གི་གནམ་ལོ་གི་གཅིག་ལོག་མེན་གི་གཉིས། སྤར་ཁ་གི་གསུམ། སྨེ་བ་གི་བཞི་རེད། དེའི་སྟེང་ད་ལྟ་གི་ཅིག་གོང་ན་ཡོད་ནོ་དར་རྒུད་དུ་བརྩིས་ད་དེ་གི་དེ་བཞི་ལྔ་རེད། དེའི་སྟེང་དེ་དུས་ཚོད་གི་དེ་གི་སྡེ་གི་དེ་བཞི་གི་ནི་དྲུག་རེད། དེ་དྲུག་དེའི་མྱིང་ང་མི་འགྱུར་རྩ་བའི་སྡེ་གི་དྲུག་ཟེར་ནི་རེད། དེ་ལ་མི་འགྱུར་ཟེར་གྱི་ཆི་ཁ་ཡིན་ན་དེ་གི་འདི་མི་འགྱུར་ཟེར་གྱི་དེ་ཕོ་ཡིན་ན་དེ་གི་སྡེ་གི་དཀར་བོ་རྐྱང་བ་འཇོག་དོན་རེད། འདི་དྲུག་པོ་དེ་སྡེ་གི་དཀར་བོ་དྲུག་འཇོག་དོན་རེད། བུད་མེད་ཅིག་ན་དེ་གི་སྡེ་གི་ནག་པོ་དྲུག་འཇོག་དོན་རེད། དེ་དེ་ཚིག་གི་དེ་སྐྱེས་པ་བུད་མེད་ཉ་སྐྱེས་རང་དེ་དེ་ཡིན་ནི་མིན་ཅང་དེ་གི་སྡེ་གི་བཞག་ན་མ་བཞག་ན་ཅང་བཤད་པ་རྒྱག་རྒྱུ་མེད་ག་ཟེར་ན་ཡོད་ནི་མ་རེད། དེ་ཅང་བཤད་པ་རྒྱག་རྒྱུ་ཡོད་ནི་མ་རེད། དེ་དོན་ལ་བཞག་མ་བཞག་མེད་ག་ཟེར་ན་ད་རྒྱུད་ཀྱི་ནང་ན་དེ་གི་བཞི་བདུན་མ་ཟེར་གྱི་པོ་ལ་རྩ་བའི་ཁུར་གི་དབྱེ་གཞི་དེ་ལ་སྡེ་གི་ཟིག་མི་ནོར་སྐྱ་ད་ཕོ་མོ་མི་ནོར་སྐྱ་ད་ཕོ་མོའི་མཚན་མ་ཕྱེ་རུ་བྱ་བའི་ཕྱིར་དུ་དེ་གི་སྡེ་གི་ཟིག་བཞག་རེད། སྡེ་གི་བཞི་བདུན་འཇོག་དགོས་རེད། མི་ཚང་མ་བཤད་པ་རྒྱག་རྒྱུ་ཡོད་པའི་ངེས་པ་ཡོད་ནི་མ་རེད། ད་སྡེ་གི་ཟིག་ཡོད་ཡོད་པོ་དེ། དེ་འདི་དེ་མི་ཟིག་རེད། དེ་འདི་ཡ་དེ་སྡེ་གི་དྲུག་པོ་དེ་གང་འཇོག་དགོས་རེད་ཟེར་ནི་ན། ད་གི་ཞིག་འདི་མི་ཟིག་རེད། དེ་གི་ཁྱེད་རྣམ་པས་གོ་དགོས་རྒྱུ་ཟིག་གནམ་ལོ་དེ་གི་མགོ་འཇོག་དགོས་གི། མྱིང་བྲིས་ཡི་གེ་འདིར་གི་ཧ་རམ་ཁྲིད་ད་འདི་ཡ་ར་དེ་གི་རེ་མིག་བྲིས་ནི་གནམ་ལོ། ལོག་མེན། སྤར་ཁ། སྨེ་བ། དར་རྒུད། དུས་ཚོད། དེ་གི་ད་དེའི་འཕྲོ་དུ་ཐ་ར་ཁག་དམར་ཟེར་གྱི་ཟིག་བྲིས། ཁག་དམར་དུ་དེའི་གཞུ་ཐ་ར་འཇོག་དགོས་རེད། དེ་འདི་དེ་གི་ད་དེའི་ནང་གི་གནམ་ལོ་ཟེར་ས་བོའི་ནང་དེ་སྡེ་གི་གནམ་ལོ་ལོག་མེན་ཟེར་ས་བོ་དེའི་ཁྲ་ཁོང་ཁུར་ཆ་མྱིང་བརྒྱབ་བོ་ས་བོའི་ནང་དེ་ཡ་ར་སྡེ་གི་དཀར་བོ་སྐྱེས་པ་ཡིན་ན་སྡེ་གི་དཀར་བོ་དྲུག་འཇོག་དོན་དགོས་ནི་རེད་ཟེར་ནི་རེད། བུད་མེད་དེ་ན་སྡེ་གི་ནག་པོ་དྲུག་འཇོག་དོན་དགོས་ནི་རེད། དེའི་མྱིང་ང་མི་འགྱུར་རྩ་བའི་སྡེ་གི་དྲུག་ཟེར་ནི་རེད། མི་འགྱུར་ཟེར་རྒྱུ་སྐྱེས་པ་ཡིན་ན་ཁིར་ག་དཀར་བོ་ལས་མི་འགྱུར་ནི་རེད། བུད་མེད་དེ་ན་ནག་པོ་ལས་མི་འགྱུར་ནི་རེད་ནི། མི་འགྱུར་རྩ་བའི་སྡེ་གི་དྲུག་ཟེར། རྩ་བ་ཁིར་ག་རྩ་གཞི་འདྲ་བོ་རེད་ཟེར་བཞག་དེའི་འཕྲོ་དེ་མ་ར་ད་ད་དག་ལ་ཀི་དུ་མྱིང་རྒྱག་ས་བོ་ཁ་བྱང་ར། ད་དེའི་གཞུ་ན་ཐ་ར་དག་དཔེར་ན་གནམ་ལོའི་འོག་ཐ་ར་ཁྲ་ཁང་དག་བཞི་ཡོད་དགོས་རེད། མ་ར་ད་བཤད་ན་བཞི་ཁྲི་མ་ཟིག་གི་ནང་ང་དག་བྱས་ནི་རེད་ན། གནམ་ལོའི་འོག་ཐ་ར་གནམ་ལོའི་དག་སྔོན་ཚ་ཐ་ར་སྲོག་ལུས་དབང་ཐང་རླུང་རྟ་བཞི་དུ་བཞག་གནམ་ལོའི་སྲོག་ལུས་དབང་ཐང་རླུང་རྟ་བཞི། ལོག་མེན་གི་སྲོག་ལུས་དབང་རླུང་སྤར་ཁ་བཞི། དེ་གི་དེ་བཞིན་དུ་སྤར་ཁ་ལ་བཞི། སྨེ་བ་ལ་བཞི། དར་རྒུད་ལ་བཞི། དུས་ཚོད་ལ་བཞི་བཞག་དེ་དྲུག་བཞི་24་ཡོད་རེད། དྲུག་བཞི་24་དེའི་མྱིང་ང་སྤྱོད་འགྲེལ་སྡེ་གི་24་ཟེར་རེད། དེ་ལ་བཤད་པ་རྒྱག་རྒྱུ་ཡོད་རེད་ཟེར་ན། ད་ལྟ་སྤྱོད་འགྲེལ་གི་སྡེ་གི་དུ་བཞག་ནི་བཤད་པ་དེ་དེ་གི་ཁག་དམར་གི་འཇོག་དགོས་རེད། ད་ཁག་དམར་དུ་བཞུགས་གི་ཁག་དམར་བྱ་དེ་བཤད་དང་ཡ། ད་དུ་སོང་རེད། མི་འགྱུར་རྩ་བའི་སྡེ་གི་དྲུག་དང་ཟེར། སྤྱོད་འགྲེལ་24་ཟེར། དེ་གི་སྤྱོད་འགྲེལ་24་རེད། ཁག་དམར་བཞི་ཟེར་རེད། ཁག་དམར་བཞི་ཟེར་དུས་འདི་རེད། འདི་ན་ར་འཕྲང་ད་ལྟ་སྲོག་ཏག་ཏག་གི་འཕྲང་གཅིག་ཡོད་རེད་ན། སྲོག་གི་སྡེ་འཕྲང་། དཔེར་ན་གནམ་ལོ་ལོག་མེན་སྤར་ཁ་སྨེ་བ་གཅིག་གི་སྲོག་ཏག་ཏག་གི་སྡེ་གི་བཞག་གོ་ཙིའི་འཕྲང་གཅིག་དེའི་ཧུ་གུར་སྔ་མ་དེ་སྲོག་གི་ཁག་དམར་གི་སྡེ་གི་གཅིག་འཇོག་དགོས་རེད། དེ་འཕྲོ་འདི་ཡ་ར་ཐམ་ཡུལ་ན་ར་མྱིང་ཆི་ག་ཡིན་ན་ད་དུ་གོ་གི་རེད། དེ་གནམ་ལོ་ལོག་མེན་སྤར་ཁ་སྨེ་བ་ལ་སོགས་པའི་མྱིང་གི་དེ་གི་སྡེ་འཕྲང་ཟིག་དེའི་འཕྲོ་ན་ཧ་ར་སྲོག་གི་སྡེ་འཕྲང་ཟིག་དེའི་འཕྲོ་ན་ཧ་ར་ལུས་གི་སྡེ་འཕྲང་ཟིག་དེའི་གཞུག་ན་ཧ་ར་དབང་ཐང་གི་སྡེ་འཕྲང་ཟིག་དེ་མིན་ཁ་ངོ་མ་དེ་ར་རླུང་རྟ་གི་སྡེ་འཕྲང་བཞག་ད་འདྲེ། ཁག་དམར་གི་སྡེ་གི་དེ་གང་འཇོག་དགོས་རེད་ཟེར་དུས་ཧུ་གུ་སྲོག་གི་སྔ་མ་ན་སྲོག་གི་ཁག་དམར་གི་སྡེ་གི། ལུས་གི་སྔ་མ་ན་ལུས་གི་ཁག་དམར་གི་སྡེ་གི། དབང་ཐང་གི་སྔ་མ་ན་དབང་ཐང་གི་ཁག་དམར་གི་སྡེ་གི། རླུང་རྟའི་སྔ་མ་ན་རླུང་རྟའི་ཁག་དམར་གི་སྡེ་གི། དེ་ཁག་དམར་གི་སྡེ་གི་བཞི་བཞག་ད་དེ་སྡེ་གི་47་འདི་གི་ཅིག་བརྩི་དགོས་རེད་ཡ། དེ་འདི་དེ་གི་མི་འགྱུར་རྩ་བའི་སྡེ་གི་དྲུག་འདི་བཏང་སྟེ། སྤྱོད་འགྲེལ་སྡེ་གི་24་དུ་བཞག་ག་དོན་ད་ནི་24་གི་སྟེང་དྲུག་བཞག་ད་འདི་30་ཐམ་པ་རེད། དེའི་སྟེང་དེ་དེ་གི་ད་ཁག་དམར་གི་སྡེ་གི་བཞི་དུ་བཞག་ག་བཞག་ད་34་རེད་ན། 34་རེད། ད་ལྟ་དང་པོ་དེ་གི་དེ་34་དེ་རེད། དེ་གི་འོ་རེད། ད་སུམ་ཅུ་སོ་ད་འདི་ན་ཚང་མ་སྡོམ་ཚིག་གི་བཤད་ཅག་སུ་ཁག་དམར་བཞི་རེད། 34་རེད། དེའི་སྟེང་དེ་རྩིབས་བདུན་ཟེར་གྱི་ཟིག་བརྩི་རྒྱུ་རེད། ད་ལྟ་ཞུས་ན་གི་34་གི་སྟེང་བདུན་བཞག་ད་འདི་དེ་རྩིབས་བདུན་ཟེར་དེ་གི་ད་ལྟ་31་ར། 34་ན་31་གོ། 34་ར། 34་གི་སྟེང་དེ་གི་བདུན་བཞག་ད་འདི་དེ་41་ར། 41་རེད། རྩིབས་བདུན་རེད། 41་གི་སྟེང་སྨེ་བའི་སྐག་ཕྲན་བཞི་བཞག་པ་དོན་ད་45་རེད། དེའི་སྟེང་དགུ་སྨུག་དུར་སྨུག་གཉིས་ཀ་བཞག་པ་དོན་ད་45་གི་སྟེང་གཉིས་བཞག་ད་འདི་47་རེད། འོ་དེ་རེད། སྐག་རྩིས་47་ཟེར་རྒྱུ་དེ་དེ་ཆི་ག་རེད་སོང་རེད། དེ་གི་དགུ་དུར་གཉིས་དང་47་ནོ་སོང་། ད་དེའི་ནང་གི་དང་པོ་ཅན་པོ་དེ་གི་འདི་ན་གནམ་ལོ་ཟེར་རྒྱུ་ད་དེ་བཤད་རེད། དེ་གི་ཕྱི་སྐོར་དང་པོ་གནམ་ལོ། གནམ་ལོ་ཡོད་ཟེར་རེད། དེ་གི་སྲོག་ལུས་དབང་ཐང་རླུང་རྟ་བཞིར། རྩིབས་ཕྱིའི་སྲོག་ལུས་དབང་རླུང་བཞི། དབང་རླུང་གིས་སོ་སོར་འཐབ་པའི་སྡེ་གི་བཞི་འཇོག་དགོས་རེད། ད་ལྟ་ཕྱིར་གི་འཇོག་དགོས་རེད་དུས་ད་ཅི་ཅིག་དེ་གཅིག་འཇོག་ཤེས་སོང་དུས་དེ་གི་ཚང་མ་དེ་འཇོག་ཤེས་སོང་རེད། ད་དེ་ཤེས་ནི་ཅིག་ད་ཤེས་རེད། ད་མི་ཤེས་ནི་ཅིག་དེ་སྡེ་གི་སོ་ཕྱིར་གི་འཇོག་རྒྱུ་ན་དེ་གི་བསམ་འདུག་ན་དེ་གི་ཐང་ནི་རེད། དེ་གི་དེ་ཡིན་དུས་དེ་གི་ད་དང་པོ་གནམ་ལོའི་སྲོག་ལུས་དབང་རླུང་ཆ་ངོས་འཛིན་དོན་དགོས་རེད། ཁྱེད་རྣམ་པ་ཅིག་ད་དེ་གི་ད་ལོ་འདྲ་ཟེར་ན་ཡག་གནམ་ལོ་དེ་དེ་གི་དེ་མེ་སྤྲེལ་ཟིག་ར། མེ་སྤྲེལ་ཟིག་ཡིན་དུས་ད་དེའི་དེ་གི་སྲོག་ལུས་དབང་ལོངས་ཆ་ག་ཡིག་ངོ་སྤྲུལ་དགོས་རེད། ཤོག་གུ་ཟིག་གི་ངོ་བྲིས་ད་དེ་ནི་དཔེར་ན་ཡ་སྤྲེལ་གི་དེ་གི་སྲོག་ཆི་ཟིག་རེད། ལྕགས་རེད་ན། སྤྲེལ་གི་སྲོག་ལྕགས་རེད། དེ་འཕྲོ་དེ་གི་དེ་དབང་ཐང་མེ་རེད། ཡ་གི་ཆེ་མེ་སྤྲེལ་ཟིག་ནི་ནི་ཟེར་གི་དོ་དེ་དེ་གི་དབང་ཐང་མེ་རེད། ལུས་ཆི་ཟིག་རེད་ཟེར་དུས་དེ། ཆུ་ཡི་སྟག་ཡོས་བྱ་སྤྲེལ་ལྕགས་དགྲ་ས་རྐོ་ལུས་དེ་གི་ས་ཟིག་རེད། དེ་འདི་དེ་གི་དེ་ལུས་ས་རེད། བྱི་འབྲུག་སྤྲེལ་གསུམ་རླུང་རྟ་ཤིང་རེད། རླུང་རྟ་ཤིང་ཟིག་རེད། འོ་ད་དེར་གི་བྱས་ད་དེ་ནི་སྲོག་ལུས་དབང་ལོངས་བཞི་དེ་མ་རབས་བཀོད་ཆོག་གོ་ནི་རེད་གསུངས་རེད། སྲོག་ལུས་དབང་ལོངས་བཞི་དེ་འཐབ་ས་དེ་གི་འཐབ་ས་བོ་རེད། འཐབ་ས་བོ་རེད། སྲོག་ལུས་དབང་ཐང་རླུང་རྟ་བཞིར་ཟེར་དེ་གི། དེ་བཞི་དེ་འཐབ་ས་ཟེར་འཐབ་ཡུལ་ཟེར་གོ་ནི། ད་འཐབ་པ་པོ་གང་རེད་ཟེར་དུས་བརྩི་བྱའི་སྲོག་ལུས་དབང་ལོངས་བཞི་བོ་འཐབ་དགོས་རེད། བརྩི་བྱའི་གང་ཟག་གི་ཡ་བརྩི་བྱའི་གང་ཟག་དེ་དཔེར་ན་ཡ་མེ་ཡོས་ལོ་བ་ཟེར་ཁ་ཅིག་གི་ཅིག་གི་མེ་ཡོས་རབ་བྱུང་དེ་གི་17པའི་མགོར་སྐྱེས་ནི་ཟེར་ན། རེད། ད་དེ་ལོ་ཆེ་ན་30ཡ་མི་ཟིན་གོ་འདྲ། དེ་འདི་དེ་གི་དེ་མེ་ཡོས་ཡིན་དུས་ནི་མེ་ཡོས་ཡིན་དུས་ད་དེའི་སྲོག་ཆི་ཟིག་རེད་ཟེར་དུས་དེ་ཡོར་བའི་སྲོག་ཤིང་ཟིག་ར། ཤིང་ཟིག་ད་དེའི་བརྩི་བྱའི་སྲོག་ཤིང་དེ་ད་ནི་གནམ་ལོའི་སྲོག་ཤིང་གཉིས་ཀ་ཆི་གི་འཐབ་དགོས་རེད་ཟེར་དུས་དེ། བརྩི་བྱའི་སྲོག་གི་དེ་གི་དེ། ཧ་དེ་གནམ་ལོའི་སྲོག་དེ་བརྩི་བྱའི་སྲོག་གི་མ་བུ་དགྲ་གྲོགས་གང་ཡིན་ལྟ་དགོས་རེད། དེའི་མྱིང་ང་འཐབ་ཟེར་ནི་རེད། ད་དེ་འདི་ཡ་ད་བརྩི་བྱའི་སྲོག་དེ་ཤིང་རེད། ཤིང་གི་སྟེང་ང་རྟགས་བཞག་བརྩི་བྱ་ད་གནམ་ལོ་གི་སྲོག་དེ་ལྕགས་རེད། ད་ཆི་ཟིག་ཡིན་དུས་ཤིང་གི་དགྲ་ལོག་དོ་ག་ད་དགྲ་འཕྲུལ་དེ་ཟེར་དགོས་རེད་མི། ཧ་དེ་ལྕགས་གི་ས་ར་དེ་ཡིན་ནི་ཤིང་ཡིན་ན་གྲོགས་འཕྲུལ་ད་ལོག་དོ་དེ་ད་དེར་གི་དེ་གི་འཇོག་རྒྱུ་མ། འཐབ་ཟེར་གྱི་དེ་ཧ་ར་བརྩི་བྱའི་ཧ་ར་དེ་གི་ཧ་ར་ལྟ་དགོས་རེད། ད་ཧ་ར་དེ་རང་རང་གི་ལྟ་ས་བྱས་ད་དེ་ནི་གནམ་ལོའི་སྲོག་ལུས་དབང་ལོངས་དེ་ཆ་ག་རང་གི་མ་བུ་དགྲ་གྲོགས་གང་ང་ལོག་ལྟ་དགོས་རེད། དེའི་མྱིང་ང་དེ་གི་འཐབ་ཟེར་རེད། དེ་ཡིན་དུས་དེ་གི་ད་བརྩི་བྱའི་སྲོག་ཤིང་རེད་ནི་ཤིང་དགྲ་ལྕགས་ཟེར་ནི་རེད། ཤིང་དགྲ་ལྕགས་ཡིན་དུས་དགྲ་འཕྲུལ་ནག་ཉེས་ཟེར་དྲ། ཐམ་ཡ་ད་ནི་གནམ་ལོའི་ཁ་འོག་དེ་ར་སྲོག་ལུས་དབང་ལོངས་བཞི་བཞག་གོ་ད། དེའི་གནམ་ལོའི་སྲོག་ཟེར་ས་བོའི་ནང་དེ་དགྲ་འཕྲུལ་དེ་གི་ནག་པོ་གཉིས་འཇོག་དགོས་ནི། དགྲ་དང་འཕྲད་པའི་དེ་གི་དེ་གི་ནག་པོ་གཉིས། འོ་ད་དག་གཅིག་རེད། དེ་གི་ད་གི་ཅག་གནམ་ལོའི་སྟེང་དེ་དཔེ་བརྗོད་དུ་འཇོག་དོན་དེ་གི་ད་གཞན་པ་ཆ་དེ་རིགས་དེ་ཨ་ན་མ་ན་དེ་གི་ད་ཅང་གཅིག་ཤེས་ཟིག་གི་ཚང་མ་དེ་གི་ཨ་ན་མ་ན་ཡིན་རེད་ནི། དེ་འདི་དེ་གི་གནམ་ལོའི་དེ་གི་ད་སྲོག་གི་དེ་གི་རེད། དེ་འཕྲོ་ད་གནམ་ལོའི་ལུས་གི་དེ་གི་དེ་ད་ཆི་གི་ས་ཡིན། ད་དེ་གི་ད་ལོ་དེ་གི་མེ་སྤྲེལ་ཡིན་རེད། ཆུ་ཡི་སྟག་ཡོས་བྱ་སྤྲེལ་དགྲ།